དུས་ཚོད་དེ་འཕྲོ་བརླག་འགྲོ་ཉེན་ཁ་རེད་བ། འོ་དེ་གི་སྒོ་གསུམ་ཡག་གི་ང་ཚོ་ཚོགས་པ་ཐེངས་གཅིག་ཡིན། ད་ལྟ་ང་ཚོ་ད་དེ་རིང་ང་ཚོ་དཔལ་རྒྱལ་བ་ཇོ་ནང་གི་ཕྱོགས་ནས་ཨ་ནི་དེ་ནི་ང་ལྟ་གྲུབ་ངོ་སྤྲོད་བྱེད་མཁན་དེ་ཨ་ནི་ཁོང་དྭགས་པོ་ཤེས་རབ་ཆོས་འཕེལ་རེད་ཟེར་ད་ནས་ཞུས་ཡོད། དྭགས་པོ་ཤེས་རབ་ཆོས་འཕེལ་ཁོང་ཐོག་མར་ཨ་ནི་མདོ་སྨད་རྔ་ཡབ་ཇོ་ནང་སེ་དགོན་པ་ཟེར་གི་ཇོ་ནང་གི་དགོན་ཆེན་ཅིག་ཡོད་རེད། འོ་དེ་ལ་ཡང་ཆོས་རིག་ཅིག་དེ་ནས་རིམ་གྱིས་ད་ཆོ་ག་ཆོས་སྤྱོད་ལ་སོགས་པ་ཆ་ཚང་སྦྱངས། དེ་ནས་རྗེས་ནས་ད་དུས་འཁོར་སྦྱོར་དྲུག་ལ་ཚར་གཉིས། སྦྱོར་དྲུག་ལ་ཚར་ན་དེ་ནས་ཨ་ནི་དེའི་རྗེས་སུ་ད་མདོ་སྔགས་རིག་གནས་དང་བཅས་པ་ལ་ཨ་ནི་མང་པོ་ལ་སློབ་སྦྱོང་བྱས། ལྷག་པར་དུ་ཨ་ནི་ཅིག་ཇོ་ནང་གཙང་ཁྲོམ་དགོན་དང་ཨ་ནི་ཅིག་གསེར་རྟ་བླ་བྲང་དགོན་ལ་སོགས་པ་ལ་ཨ་ནི་ཅིག་ཕེབས་ནས་སློབ་གཉེར་ཚུལ་བཞིན་མཛད། ཨ་ནི་རྗེས་སུ་ད་རྒྱ་གར་ལ་ཡང་འབྱོར། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་དེ་ནས་ཀྱི་བླ་མ་བླ་ཆེན་མང་པོ་ཅིག་གི་མདུན་ནས་ལམ་མ་ལམ་ལ་སོགས་པ་བཞུགས། ཨ་ནི་ཞོར་དུ་ད་ང་ཚོ་དེང་རབས་ཀྱི་ཤེས་ཡོན་ཨ་ནི་ཅིག་དབྱིན་ཇི་ལ་སོགས་པ་ལ་ལོ་བརྒྱད་དགུ་ལ་འོ་འདུག་བྱས་ནས་སློབ་སྦྱོང་བྱས། འོ་འདུག་བྱས་ནས་ཨ་ནི་ཅིག་མཆན་གྱི་བདག་པོ་གཞུང་ལུགས་རབ་འབྱམས་པ་ཡང་དེ་རིགས་ཀྱི་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ད་ཁོང་དེ་རང་ཚོ་ང་ཚོ་རིས་མེད་ངོས་ནས་གདན་འདྲེན་ཞུས་ཏེ་རྒྱལ་བ་ཇོ་ནང་གི་ཕྱོགས་ཀྱི་ལྟ་གྲུབ་དེ་ང་མུ་མཐུད་གནང་ཡ་ལ་འོ་འདུག་བྱས་ནས་འོ་འདི་གནང་རོགས་གནང་ཟེར་བ་ཞུ་ཡ་ཡིན། ཐུགས་རྗེ་ཆེ། सीट में चाहिए, पूरा आएगा ना, पूरा आगे होना चाहिए। थोड़ा ये होगा, ज़्यादा साफ नहीं आता है, इससे। ये पूरा नहीं आएगा। འོ་ལགས་སོ། ད་ལྟ་རིས་མེད་སྤྱི་རྒྱུན་ཚོགས་ཁང་ཐེངས་གཉིས་པ་དེ་གི་ནང་ལ་ད་ཐེངས་ད་རེས་དཔལ་ལྡན་རྒྱལ་བ་ཇོ་ནང་པ་གི་ད་ཅིག་མཚམས་འདྲ་བོ་དེ་བྱས་ནས་ད་འདི་ནས་མ་ར་ཅིག་དཔལ་ལྡན་རྒྱལ་བ་ཇོ་ནང་པ་གི་ལྟ་བའི་བཞེད་ཕྱོགས་དང་ད་དེ་དང་འཚམ་པའི་སྒོམ་རྒྱག་སྟངས་དང་ད་དེ་དང་འཚམ་པའི་ད་རྒྱུ་དང་ལམ་དང་འབྲས་བུ་གི་རྣམ་གཞག་དེ་དེ་དག་ཐམས་ཅད་ཀྱི་མདོར་བསྡུས་པའི་ལུགས་ལྟར་གྱིས་ནི་བཞེད་ཆོག་པ་ཅིག་རེད། ཐོག་མར་ དེ་ཞིག་ཅི་དང་། དེ་ནས་ད་ལྟ་ད་འདི་ལ་རྩོམ་ཤོག་ཅིག་ད་ལྟ་དཔེ་ཆ་ཚོ་ཐུབ་པ་ནང་བཞིན་དུ་ད་དེ་འདི་གང་དེ་རིམ་པ་བཞིན་དུ་ད་ཅིག་ང་རང་གི་འགྲོ་བའི་ཡོང་ཡོད་ཅིག་དང་། ད་དེ་གི་ནང་ལ་ད་དང་པོ། རྣམ་འགྱུར་ཞུགས་པའི་འོ་མ། ཐོག་མ་གོང་གསལ་རེད་ཅེས་ད་ནི་ཁ་བྱང་དེ་ལ་ཁྱེད་ཀྱིས་བཏགས་ཡོད། ད་དེ་ནི་རྣམ་འགྱུར་ཞུགས་པའི་འོ་མ་དེ་ད་ལྟ་ང་ཚོ་གང་ཐོན་དེ་སྐད་འདྲ་ཞིག་ཡིན་དང་མིན་ད་འོ་དེ་རིམ་པ་ཞིག་རིམ་གྱིས་དེ་ཡེ་ར་ཕེབས་འོང་གི་རེད། དེ་ནས་ད་འདི་གི་ནང་ལ་ད་ཡིག་ཆ་ནས་ཚོགས་ཆུང་འདིའི་ནང་ལ། དེ་ནས་མཚམས་སྦྱོར་ཞིག་དང་ནི་མཇུག་བསྡུ་དང་། དེ་ནས་བརྗོད་བྱ་མི་གཅིག་དང་དེ་ནས་ད་ཡིག་ཚོགས་ཆུང་དེ་འདྲ་ཞིག་ཡོད། ད་དེ་གི་ནང་དུ་མཚམས་སྦྱོར་དེ་ད་ཅིག་ཇོ་ནང་པ་གི་ད་ལྟའི་གནས་སྟངས་དེ་འདྲ་ཞིག་ཡིན་མིན་དང་ད་ཕྱིར་ཇོ་ནང་པ་གི་ཁོང་ཚོ་རྡོ་རྗེ་ཐོག་མ་ཞིག་དེ་འདྲ་ཞིག་ཡིན། དེ་ནས་ད་ནི་མཇུག་བསྡུ་དེ་ང་ཚོ་ད་ཅིག་བོད་ཀྱི་ཆོས་བརྒྱུད་ཐམས་ཅད་དང་རྒྱལ་ཁབ་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་ཡིན་ཚུལ་ཞིག་སྐོར་ཞིག་གཏོང་ཡ་དེ་འདྲའི་གི་ཅིག་ཡོད། དེ་ནས་ད་ལྟ་ད་ལྟའི་སྐོར་དུ་ད་ལྟ་གང་གི་མཚམས་སྦྱོར་དང་འོ་ག་མཇུག་བསྡུ་དེ་གཉིས་ཆ་དེ་ད་སོ་སོའི་རང་གི་ས་ཚབ་འདྲ་བོ་ཞིག་གི་ཐོག་ནས་ད་ལྟ་ཅིག་ཡོད། དེ་ནས་ད་ལྟ། ལྟ་བུའི་དངོས་གཞི་གི་སྐོར་དེ་ནི་ད་ལྟ་ང་ཚོ་གི་དཔལ་ལྡན་རྒྱལ་བ་ཇོ་ནང་པ་གི་ལྷག་པར་དུ་ཀུན་མཁྱེན་དོལ་པོ་ཚང་གིས་དང་ཀུན་མཁྱེན་ཏཱ་ར་ནཱ་ཐ་ཁོང་རྣམ་པ་གཉིས་ཀྱིས་ལྟ་བུའི་རྗེས་ཕྱོགས་དེ་གཅིག་རང་ཉིད་ཀྱི་སྙིང་པོ་འགྲོ་བ་ཅིག་རང་ནས་ཅིག་ང་ཚོ་ཡིན་གཅིག་གི་བླ་མ་ཚང་ལ་ཨིན་ཕོ་མེ་ཤན་ད་དེ་རག་ཡ་ཡོད་ཅིག་གོ་བ་ཡོད་ཅིག་བློ་སྐྱེད་ཡོད་ཅིག་མིང་ཐོ་ཡོད་ཅིག་གི་རོ། འོ་ད་དེ་ཚོ་དེ་ནང་ལ་ཅིག་གང་སྡོད་ཐུབ་ཐུབ་ཞིག་སོ་སོ་ངོས་ནས་ཅིག་སོ་སོ་གོ་ཚོད་དང་ཅིག་ཤེས་ཚོད་ལ་དཔག་པའི་ཅིག་དེ་ནང་ལ་བསྡུས་ནས་ཅིག་ཀྱང་ཡོད། དེ་ཡིན་ན་ད་དུང་ད་དེ་ནང་ནས་ཅིག་བློ་སྐྱེད་ཅིག་གང་ཡང་དང་ཅིག་ད་ཁྱད་པར་ཆེན་པོ་རེད་ཅིག་རེ་བ་ཡོད་ཅིག་འོ་ཡ་དེ་འདྲ་ཞིག་ཡིན། དེ་ནས་ད་དང་པོ་དེ་ལ་མཚམས་སྦྱོར་གྱི་སྐོར་ནས་ད་རྒྱ་གར་མང་ཚོགས་ཀྱི་སྐོར་ད་ཅིག་མདོར་བསྡུས་པ་ཞིག་དང་པོ་དེ་ལ་ཅིག་ཚོགས་པ་དེ་རེད་ཅེས་པ་ཡིན། དེ་ནས་ད་ལྟ་ད་དོན་ཚན་པ་གསུམ་པ་དེ་ཚོགས་ཁང་ནས་ད་དེ་ནས་མི་ལོ་1250་ཙམ་སོང་བའི་སྐབས། ཡང་ན་དེ་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བཟུང་སྟེ་རྗེ་ཐམས་ཅད་མཁྱེན་པ་ཁྲི་སྲོང་ཙོང་ཁ་པ་ཆེན་པོ་སྐུ་གཤེགས་པའི་བར་དུ་ད་མི་ལོ་ཕལ་ཆེར་800་ཞིག་འགོར་ཡོད་པ་རེད། སྲོང་བཙན་སྒམ་པོ་ནས་བརྩིས་པ་ཡིན་ན། ད་དེ་གི་མི་ལོ་800་དེ་གི་རིང་ལ་ད་བོད་གངས་ཅན་གྱི་ལྗོངས་འདི་དེ་ནས་ཀྱི་བསྟན་པ་སྔར་མེད་པ་ནས་དར་ནས་སྤེལ་སྤེལ་ནས་དེ་གི་རྒྱུན་ལྡན་གྱི་བྱུང་ནས་ད་ལྟ་ང་ཚོ་བོད་ཀྱི་ཆོས་བརྒྱུད་བོན་དང་ཡིན་པ་དེ་གི་རྒྱུན་ལྡན་གྱི་གཅིག་བྱུང་ཡོད་པ་ཡང་དེ་ཞིག་རེད། ད་ལྟ་ཡིན་ན་དེ་གི་ད་ང་ཚོ་འདི་གི་སྐོར་དེ་ད་ཅིག་སྐད་དང་མཐུན་ནས་ང་ཚོ་གི་རིང་ལུགས་སྐོར་དེ་ཚོ་ཅིག་འགྲོ་དགོས་པ་ཞིག་ཡིན་པ་ཡིན་ན། ད་ཅིག་སོ་སོའི་ལྟ་ཚུལ་དང་སོ་སོའི་གྲུབ་མཐའ་དེ་གཙོ་བོ་ཞིག་དེ་ནི་གལ་ཆེན་པོ་རེད། རེད་དེ་ང་ཚོ་གི་བསྟན་པ་དེ་དེ་གཙོ་བོ་དེ་སོ་སོའི་རྒྱུད་ཀྱི་བསྟན་པ་དེ་རང་སོ་སོའི་རྒྱུད་ལ་ཡོད་དེ་གང་དང་སྒེར་བ་རང་གི་བསྟན་པ་དེ་གཅིག་གྱུར་ཡིན་པའི་དེ་ད་ང་ལྟ་བུ་ཡིན་པ་ནི་གལ་ཆེན་པོ་འདྲ་བོ་རེད་ཡོད། དེ་ལྟར་ཡིན་པ་སོང་ཙང་དེ་ནས་ཀྱི་ཐུགས་སེམས་ཕྱོགས་མེད་དུ་གནང་རྒྱུ་དང་དེ་ནས་ཀྱི་དབང་དང་གདམས་ངག་ཕྱོགས་མེད་དུ་གནང་རྒྱུ་དེ་རིས་མེད་དུ་གནང་རྒྱུ་དེ་ཀྱི་གལ་ཆེན་པོ་འདྲ་བོ་སྟབས་བདེ་བོ་དེ་ན་ཀྱི་མཐོང་ནས་དེ་ཀ་ལའི་བླ་མ་དེ་བླ་མ་གོང་མ་ཚོ་རྣམ་ཐར་དེ་སྐད་དུ་ན། ནི་ཅིག་ཐུགས་སེམས་ཕྱོགས་མེད་དང་། ད་ཡི་དཔེ་སོགས་ཡོད་པ། རང་ལུགས་དཔེ་སོགས་ཡོད་པ། སྐྱེས་དང་ཚུལ་ཐུགས་སེམས་ཕྱོགས་མེད་གནང་སྟེ། སྐྱེས་དང་ཚུལ་དེ་ང་ཚོ་གི་གདམས་ངག་དབང་དང་གདམས་ངག་མང་པོ་ཞིག་གནང་སྟེ། ལྷག་པར་དུ་ང་ཚོ་བླ་མ་མང་པོ་འདི་ནི་ཨ་ཙི་ཞིག་སྒོམ་ཉམས་ལེན་རིས་མེད་ཕྱོགས་མེད་གནང་གནང་བ་དེ་འདྲའི་རྣམ་ཐར་དེ་ནང་བཀའ་ཡོང་དུས། དེ་ང་ཚོ་འདི་ལ་བླ་མ་གོང་མ་ཚོའི་རྣམ་ཐར་དེ་ཅི་ཞིག་ཡིན་པ་དང་དེ་ནི་ཅི་ཡིན། ང་ཚོ་ཡང་ མིག་དཔེ་ལྟ་དགོས་དོན་དུ། དེ་དེང་སང་གི་ང་ཚོ་ཅིག་གི་འགྲོ་སྟངས་དང་གནས་སྟངས་དཔེ་དང་སྔོན་ཆད་ཀྱི་བླ་མ་གོང་མ་དེ་ཚོའི་རྣམ་ཐར་དང་བསྡུར་ནས། ཅིག་དེ་ལ་ཅིག་ཞིབ་དཔྱད་བྱས་ནས་དེ་ཚོ་ཅིག་གལ་ཆེན་པོ་འདྲ་ཞིག་ལ་ཅིག་མཐོང་ནས་འདུག་དེ་ནས་དེ་ད་ཅིག་དཔེ་མཚོན་བཞག་ནས་ཞུས་པ་ཡིན་ན། དེ་ནས་ད་རྗེ་བཙུན་ཀུན་མཁྱེན་ཆེན་པོ་རྗེ་ཙོང་ཁ་པ་ཆེན་པོ་ལ་ཆ་བཞག་པ་ཡིན་ན། དང་པོ་དབུས་གཙང་ལ་སོང་ནས་དེ་ནས་བླ་མ་ཅིག་དུས་གསུམ་རྩོད་མེད་ལྟར་དང་། དེ་ནས་ཅིག་བླ་མ་ཡིན་བོད་གངས་རིའི་ལྗོངས་ལ་སྙན་གྲགས་ཆེ་ཤོས་དང་། དེ་ནས་ཅིག་ད་ཅིག་ཚད་མ་ཉ་ལ་ཕར་ཕྱིན་ན་གཡག་ལ་ཐུག་ཟེར་བ་ནང་བཞིན་དུ་སོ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 ་གི་བླ་མ་དེ་ཨ་ནི་ཅིག་གཞུང་སོ་སོ་ལ་ཁྱད་ཆོས་ཡོད་ཀྱི་ཆེད་ལས་རུ་དེ་ལྟ་དེ་འདུག་ཏུ་བླ་མ་གསུང་དེའི་ཆེད་དུ་བླ་མ་དེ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 ་ཡ་དེ་ནས་ཅིག་མང་པོ་ཡོད་པ་རེད། ད་རྗེ་བཙུན་ཁོང་ལ་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ་ཆ་བཞག་ན་ཡང་ད་ལྟ་ཇོ་ནང་ལ་ཕེབས། ཇོ་ནང་ལ་ཕེབས་ནས་དུས་ཀྱི་འཁོར་ལོ་རང་ཚོ་སངས་རྒྱས་ཀྱི་འདི་ནི་ཡུལ་ནས་ད་རྣམ་ཐར་ནང་ལ་ད་དུ་ཡོད་པ་རེད། དེ་ནི་ནང་གི་ཆ་དེ་དུས་དེ་ནི་ང་ཚོ་གི་དུས་གསུམ་རིས་མེད་དང་དེ་ནང་གི་དེ་དེ་ཀྱང་ངོ་བོ་རེད། ད་ལྟ་ལྟ་བུ་ཡིན་ན་མཐོང་ནས་ཡོད། ད་དེ་འདྲ་ཞིག་མ་གཏོགས་ང་ཚོ་གི་ཁྱད་པར་འདྲ་བོ་དེ་བཤད་ཆགས་པ་དེ་གི་དེ་རེད་ལ། ཅིག་ཁྱད་པར་འདྲ་བོ་དེ་བཤད་ཆགས་ནས་ཅིག་འདི་སོ་སོའི་ཆོས་ད་ཅིག་བདག་པོ་འདྲ་བོ་དེ་བཤད། བདག་པོ་རྒྱག་ཡ་དེ་ཅིག་ཅིག་ཅིག་ཏུ་ཅིག་ཁ་འདྲ་བོ་དེ་ཕྱེ་ནས་འདི་སོ་སོའི་ཆོས་ཡིན། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སྦྱང་དགོས་རེད། ད་གཞན་དེ་ཚོས་སྦྱངས་ན་འགྲིག་གི་མ་རེད་ཟེར་གྱི་འདུག་དེ་འདྲའི་གི་ཁྱད་པར་དབྱེ་བ་དེ། ཏན་ཏན་ཅིག་ཡིན་ན་བླ་མ་གོང་མ་ཚོའི་རྣམ་ཐར་ལ་བསྡུར་བ་ཡིན་ན་དེ་འདྲ་ཞིག་ཡོད་ན་མེད་ན་འདུག་དེ་འདྲ་ཞིག་སྦྱོང་གི་ཡོད། དེ་ལྟ་ཡིན་པ་དང་ད་ནི་ཅིག་བླ་མ་གོང་མ་ཚོའི་རྣམ་ཐར་དེ་དང་སོ་སོའི་གི་ཐུགས་སེམས་ཤེས་ཕྱོགས་ཀྱི་ཐོག་ནས་དེ་ཚོ་ཅིག་བསྡུར་ཡ་དེ་དང་དེ་ནི་མི་ཚེ་ལ་ཡིན་ཏེ་ཨ་ནི་གལ་ཆེན་པོ་རེད་ཟེར་ཆ་དེ་འདུག་དེ་ནི་ལྷག་པར་དུ་དེང་སང་སྤྱི་ཚོགས་དེ་གང་ལ་ཆ་བཞག་དང་ད། དེ་ནི་ང་ཚོ་ཆབ་སྲིད་དང་ཚང་མ་གི་ནང་དུ་ཞུགས་དགོས་ན། དེ་ནི་ཅིག་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དང་དེ་ནི་ཅིག་བྱེད་ཕྱོགས་མང་པོ་ཞིག་གི་ཐོག་ནས་ད་ཅིག་ཆབ་སྲིད་ཀྱི་ཤེས་ཡོན་གྱི་བཀོད་སྒྲིག་དེ་ཚང་མ་ཅིག་ཆོས་བཞིན་དུ་ཅིག་འགྲོ་རྒྱུ་དེ་ཁག་པོ་རེད། དེ་ནང་ཆེ་ས་ནས་ཅིག་འགྲོ་དགོས་རེད་བ། ང་ཡང་དེ་འདྲའི་ཅིག་ཡིན་དུས་ན་ནི་ཅིག་མི་ཚེ་གཙོ་བོ་དེ་ལ་ཡང་ཅིག་སྤྱི་ཚོགས་ཅིག་ནང་ནང་དུ་ཅིག་དང་། ད་ཅིག་ང་ཚོ་རིས་མེད་འདི་ལྟ་བུ་ལ་ཆ་བཞག་པ་ཡིན་ན། ད་ཅིག་ཆོས་བརྒྱུད་ཐམས་ཅད་ལ་མི་མཐུན་པའི་ནང་ལྷག་པར་དུ་ཅིག་གདན་ས་མི་འདྲ་བ་དང་ནི་དགོན་པ་མི་འདྲ་བ་དེ་ཅིག་ནས་ཕེབས་དུས་ཁོ་ནི་དགོན་པ་དེ་དང་དེ་ལ་དེ་ཅིག་ད་ཅིག་དུས་གསུམ་གྱི་གོ་རྟོགས་ཀྱི་ཆ་ནས་ཀྱི་ཆོས་བརྒྱུད་ཐམས་ཅད་ནས་དུས་ཚོད་ཀྱི་ལག་པ་ཡོད་པ་སོང་ཙང་དེ་ནི་ཅིག་ཕལ་ཆེར་དུས་གསུམ་རྩོད་མེད་དང་ཟེར་གྱི་རྣམ་ཐར་གྱི་དུས་སུ་འགྲོ་གི་ཡོད་ཀྱི་ནང་བ་དེ་ནི་ཡོད་ཆ་ནས་འདུག་འོ་དེ་ལྟར་ཡིན་པ་སོང་ཙང་དེ་ནི་ཅིག་རིས་མེད་ཆོས་བརྒྱུད་འདི་འགྲོ་བ་དེ་ནི་ཅིག་རིམ་པ་བཞིན་དུ་འགྲོ་གི་ཡོད་ན་ཁོར་ཡུག་དེ་དང་དེ་ལ་ཅིག་གལ་ཆེན་པོ་འདྲ་བོ་རེད། གནས་སྐོར་འདྲ་བོ་རེད་བསམ་པའི་ངོ་ཡང་ཅིག་ཡོད། ངོ་ཡང་དེ་འདྲ་ཞིག་ཡིན། དེ་ནས་ཅིག་ད་ལྟ་ད་ཅིག་དེ་ལྟ་བུའི་སྐོར་ལ་ཆོས་བརྒྱུད་ཆེན་པོ་དྲུག་བྱུང་ནས་འདུག་ཡོངས་གྲགས་བོད་སངས་རྒྱས་པ་དྲུག་བྱུང་ནས་འདུག་ད་དེ་གི་ནང་ལ་དེ་ནས་ཅིག་ད་ཇོ་ནང་ཆོས་བརྒྱུད་ཀྱི་ཆོས་བརྒྱུད་རེད་ཡོད་པ་རེད། ད་དེ་གི་དེ་གི་རྒྱ་ཆེར་དུ་ཅིག་ད་ཇོ་ནང་ཆོས་བརྒྱུད་ལ་མཚོན་ན་སྤྱིར་དེ་ནས་ད་ཡོད་འཇར་མན་དང་མདོ་སྟོད་གཉིས་ཀྱི་ངོ་ཐོག་དང་ལྷག་པར་ད་འཁོར་ལོ་རིམ་པ་གསུམ་པ་བླ་ན་སྐྱབས་མ་མཆིས་པ་ནུས་པའི་སྟོབས་སྟོབས་ཀྱི་གཞི་ནི་དུ་མ་བྱས་ན་ཟེར་བ་ནང་བཞིན་ང་རང་ཚོ་མདོ་དགོངས་པ་ངེས་འགྲེལ་དུ་མ་གསུངས་པ་ནང་བཞིན་འདྲ་བ་དེ་ཚོ་དེ་ནས་ཡོད་པ་དེ་ཡོད་པའི་རྒྱུ་མཚན་དེ་ལ་ཆ་བཞག་ཡོད་པ་དེ་ཚོ་དེ་རེད། དེ་ནས་དབུ་མའི་ཤིང་རྟ་ཆེན་པོ་རྣམ་གཉིས་ལས་ཐལ་འགྱུར་ཞུགས་པའི་བར་དུ་ཡོད་པར་འཛིན་ལ་ཆ་བཞག་ཡོད་པ་དེ་དེ་རེད། ད་ལྟ་འཕགས་པ་ཐོགས་མེད་དང་འཕགས་པ་ཀླུ་སྒྲུབ་གཉིས་ལས། དེ་ནས་ཅིག་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ནི་རང་ལུགས་ལ་ཁས་ལེན་གྱི་རེད། རེད་དེ་དེ་ལ་ཁོང་ཐོགས་མེད་དེ་ཅིག་ཤེས་རུ་གཏོང་གི་རེད། འོ་ཡ་དེ་ལྟར་ཡིན་པ་དང་ད་དེ་ནས་ཅིག་རྣལ་འབྱོར་སྤྱོད་པའི་དབུ་མའི་པའི་ཕྱོགས་འཛིན་ལ་ཆ་བཞག་ཡོད་དེ། དེ་ནས་སྔགས་ཀྱི་ཆ་ནས་བླ་མེད་ཀྱི་ཐེག་པའི་སྤྱི་དང་ལྷག་པར་བདེ་བྱེད་ཀྱི་རྟོགས་པ་དེ་དུས་ཀྱི་འཁོར་ལོ་རྒྱུན་འཛིན། འོ་ཡ་དེ་ལ་ཆ་བཞག་ཡོད་པ་དུས་ཀྱི་འཁོར་ལོ་དེ། ཅིག་དབང་དང་གདམས་ངག་དང་དེའི་སྐབས་ཀྱི་བསྟན་པའི་གཞི་དང་ལམ་དང་འབྲས་བུ་ལ་སོགས་པ་ཐམས་ཅད་ནི་ཅིག་དུས་གསུམ་དང་སོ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 ར་ཕྱེ་ནས་དེ་དེ་ ལྟ་རྟོག་དེ་ལྟ་རྟོག་དང་དེ་ཡིན་དེ་དེ་འཁོར་ལོ་ཐ་མ་དང་དེ་མེད་པའི་ཆ་ནས་ཨེ་དེ་ཚང་མ་ལས་ཀྱི་དེ་ཁ་ཅིག་དེ་ཆ་ནས་ཡོད་པ་རེད། འདུག་གི་རེད། དེ་ནི་པེ་ཅིན་དུ་སྒོམ་ཉམས་ལེན་ལ་བྱས་ནས་པ་ཡིན་ན་དེ་ཚེ་འདི་ཉམས་ལེན་དེ་ལྟ་ལ་འཆི་མེད་སྒྲུབ་བྱ་སྒྲུབ་བྱ་དང་དེ་དག་ཏུ་ཡོད་པ་དེ་འདྲ་ཞིག་རེད། དེ་ཡང་དེ་གི་སྐྱེས་རབས་འཁོར་ལོ་ཐ་མ་ཉིས་བརྩེགས་དང་སྒོམ་མཁན་ཚོ་འཕགས་ཡུལ་ལ་ཡང་མང་པོ་ཡོད་པ་རེད། དེ་གི་སྒོ་འབྱེད་ཀྱི་ཡུལ་ལ་ཡང་སོང་ཡོད་པ་རེད། ད་སྒོ་འབྱེད་ཀྱི་ཡུལ་ལ་སོང་ཙང་དེ་འོག་ནས་ཁོ་ལ་ཡོང་གི་ཡོད་པ་རེད། དེ་འཁོར་ལོ་ཐ་མ་ཉིས་བརྩེགས་སོགས་དེ་ནི་ཤམ་བྷ་ལའི་ཡུལ། དེ་ནི་རྒྱ་ནག་རྒྱ་ནག་གི་ཡུལ་ལ་དེ་ནི་ང་ཚོ་ད་ང་ཚོ་ཁང་སྟོང་བླ་མ་དེ་སེམས་ཙམ་གྱི་ལྟ་བ་དེ་ཡང་ལས་ཀྱི་ཡོང་གི་རེད། ད་ཡང་ད་ལྟ་དེ་རེད་དེ་རེད། ཁང་སྟོང་དེ་འདྲ་ང་ཚོ་ཡང་ཅིག་ཉམས་ཞིབ་པ་འགའ་ཞིག་གིས་དེ་གི་དེ་ཐོག་མ་ཐོག་མའི་ལྟ་སྐབས་དེ་ནས་ཡར་གྱི་ཆེད་དུ་ནི་གཙོ་བོ་འགྲོ་བ་དེ་དེའི་ཆེད་དུ་ཡར་ཡོང་། དེ་ནས་ཁོང་མར་ཕེབས་ནས་ཁོང་དེ་དེ་ལ་ཁང་སྟོང་བླ་མ། ང་ཡང་སྟོད་དེ་ནས་ཁོང་མར་ཕེབས་ནས་དེ་ནས་དེ་ཐོག་མ་ཐོག་མའི་ལྟ་སྐབས་དང་དེ་གི་ཉམས་ལེན་དང་འོ་དེ་ཚོ་ཚང་མ་དེ་ནས་རྒྱ་ལ་ཡར་སྤེལ་བ་རེད། དེ་འོ་དེ་ནས་ཡུལ་ཕྱོགས་ང་ཚོ་བོད་སྐད་དེ་སེམས་ཙམ་ལ་ཐ་སྙད་བཏགས་པ་ཡིན་པ་ཡང་དེ་མིན་འདྲ་བ་དེ་གང་ལྟར་འཁོར་ལོ་ཐ་མ་ཉིས་བརྩེགས་སུ་གྱུར་པའི་དེ་རེད། འཛིན་ཤོག་དེ་ནས་ཞིག་རེད། དེ་ལྟར་ཡིན་པ་རྒྱ་ནག་ལ་ཡིན་ན་འཁོར་ལོ་ཐ་མ་ཉིས་བརྩེགས་སུ་གྱུར་པའི་འཛིན་ཤོག་དེ་ཤུགས་ཆེན་པོ་དར་ཡོད་པ་རེད། སོགས་སུ་འདི་ལྟ་འདི་སོགས་ཁོ་ན་ལ་ཁ་ཆེ་ཡོད། ཁ་ཆེ་དང་ཁོ་ན་ཚོ་དེ་ཁ་ཆེ་ཕྱི་རུ་མ་ལ་ཁ་ཆེ་དེ་ན་ཡང་དེ་ལ་དེ་ལ་ཡང་དེ་འཁོར་ལོ་ཐ་མ་ཉིས་བརྩེགས་སུ་གྱུར་པའི་སོགས་ང་ཚོ་དེ་ལྟ་ད་ཡོད་ཡོད་རེད། ད་དེ་ནི་ལོ་རྒྱུས་ཀྱི་ཐོག་ལ་མང་པོ་ཡོང་གི་འདུག་ཁ་ཆེ་དེ་ནི་དེ་རེད། ད་ལོ་རྒྱུས་ཐོག་ལ་སོང་དུས་བོད་གངས་ཅན་ལ་ཨ་ནི་བཅོམ་ལྡན་རིག་པའི་རལ་གྲི། བཅོམ་ལྡན་རིག་པའི་རལ་གྲི་ནི་ཤཱཀྱ་པའི་སློབ་མ་བརྒྱད་ཀྱི་འབྲེལ་བ་ཞིག་བརྒྱད་ཀྱི་མེ་ཏོག་སློབ་མ་བརྒྱད་ཀྱི་སློབ་མ་བརྒྱད་ཀྱི་འབྲེལ་བ་མེ་ཏོག་ནི་བརྒྱད་ཀྱི་མེ་ཏོག་སློབ་མ་བརྒྱད་ཀྱི་མེ་ཏོག་དེ་གི་ནང་ལ་དེ་ནི་ཤཱཀྱ་པའི་སློབ་མ་དེ་ཁོང་གིས་བཀྲལ་ཡོད་པ་རེད། དེ་བཞིན་དུ་ཕལ་ཆེར་ཤཱཀྱ་དེ་བཞིན་དུ་ཡེ་མོ། དེ་ནི་ཡེ་མོ་གི་དེ་དག་གསར་འགྱུར་ནང་གསལ་དུ་ཡོང་ཡང་ཡོང་ཡང་ཞུ་དགོས་པ་རེད། དེ་གི་སྐབས་སུ་དེ་ནི་ད་དེ་གཞན་སྟོང་གི་སྔགས་ཀྱི་གཞན་སྟོང་གི་དེ་ནི་འཕྲུལ་ཞིག་སྔོན་ཆད་ཀྱི་བླ་མ་གོང་མ་ཚོས་རྫ་མོ་དང་ནི་ཞལ་འཛིན་ཞལ་གྱི་ཞལ་དུ་བྱེད་པའི་ཞལ་ཉེ་ན་ཡོད་པ་དེ་ཡིག་ཐོག་ཏུ་ཐོག་མར་ཡོད་བཀོད་དེ་དེ་ནི་ད་གསར་འགྱུར་ནང་གསལ་དང་དེ་གི་སྐབས་སུ་དེ་དང་དེ་གི་ཁོང་ཚོས་སྔགས་ཀྱི་གཞན་སྟོང་གི་འཕྲུལ་ཞིག་དེ་ནི་དེ་ཡང་ལོ་རྒྱུས་ཀྱི་ནང་ལ་ཡང་དེ་ནི་རེད། ད་ཡེ་མོ་ཐུགས་རྗེ་ཡེ་མོ་བར་ཁོང་ལ་ཆ་བཞག་པ་ཡིན་ན་ཁོང་ད་ལྟ་ང་ཚོའི་རབ་བྱུང་དང་པོ་གཉིས་པ་ད་ནི་དེ་སོན་པའི་དེ་ནི་གྲུབ་ཆེན་གྱི་རེད་བ་སོང་ནས། ད་དེ་བཞིན་དུ་ནི་ད་ལོ་ཆེན་ཛ་ཀ་ཞེས་པ་དང་ང་རྒྱལ་མཉམ་མེད་ཞེས་པ་ལོ་ཆེན་ཛ་ཀ་ཞེས་པ་ཁོང་གི་ལོ་གསུམ་གྱི་ནང་ལ་ཡང་དེ་ང་ཡང་འཁོར་ལོ་ཐོག་མའི་གི་ལོ་རྒྱུས་ཀྱི་ཉིད་ཀྱི་དཔེ་ལས་ཀྱང་དེ་ལ་འཁོར་ལོ་ཐོག་མའི་གི་ཚིག་ཀྱང་ཡང་རྩ་བ་ནས་ཁོང་གི་དེ་ཅི་ལྟ་ཞིག་ཁོང་གི་དབང་དུ་བཏང་བ་ཡིན་ན་རོགས་རོགས་ཤུགས་ཆེན་པོ་ཡོད་ཚིག་སྡོམ་དགོས་ཁོང་གི་ཡོད་པ་དང་ངས་དེ་རིགས་འདུག་དོལ་པོའི་རྒྱུད་འདི་ནང་ན་བྱམས་ཆོས་པ་དང་བྱམས་ཆོས་ལུང་རིགས་པ་ཞེས་བྱ། དེ་ང་ཚོ་དེབ་ཐེར་སྔོན་པོ་གི་ནང་ལ་དེ་ནས་བྱམས་ཆོས་ལུང་རིགས་པ་ཞེས་བྱ་ཡོད་པ་རེད། དེ་བྱམས་ཆོས་སྤྱི་དང་ལྷག་པར་དུ་ང་ཚོ་རྒྱལ་བ་མེ་ལྕེ་པ་ནས་བརྒྱུད་པའི་རྒྱུད་བླ་མ་དང་ནི་དེ་ལ་འོ་ཡ་ཆོས་ཉིད་རྣམ་འབྱེད་འོ་ཡ་དེ་གི་ང་ཚོ་ད་རྒྱ་ནི་རྒྱ་དེ་དེ་དེ་དང་འབྲེལ་ཡོད་ཀྱི་བྱམས་ཆོས་དེ་དང་རྒྱུད་བླ་མ་ཀུན་གྱི་དེ་གི་བདག་པོ་དང་ད་དེ་ནི་ཉམས་ལེན་གྱི་སྐོར་དེ་རིམ་པ་བཞིན་དུ་རྒྱལ་བ་མེ་ལྕེ་པ་ནས་བརྒྱུད་ནས། དེ་གི་ལྷག་པར་ཐོགས་མེད། དེ་ཁོང་ཚོ་ལྷག་པར་ཐོགས་མེད་ལ་ལྷག་པར་དེ་ཐོགས་མེད་རིམ་གྱིས་བརྒྱུད་ནས། དེ་ནས་ད་ལྟའི་རྩ་བའི་བླ་མ་ལ་ཐུག་གི་བར་དུ་ཅིག་སོང་ཡོད་པ་ཞིག་རེད། ད་དེ་ལ་དེ་ལོ་རྒྱུས་ཀྱི་ཐོག་ལ་བྱམས་ཆོས་སྒོམ་ལུགས་པ་ཡང་ན་བྱམས་ཆོས་པ་དེ་ནས་སོང་ཡོད་པ་ཞིག་རེད། ལོ་རྒྱུས་ཀྱི་ཐོག་ལ། དེ་ནས་ད་དེ་ལ་ཡང་ཐ་སྙད་གཞན་ཞིག་ལ་དེ་ནི་སྣང་མཆེད་རོ་ལངས། ད་སྣང་མཆེད་ལ་དཔའ་བོའི་སྐོར་དེ་འོག་ལ་ཡོད་པ་རེད། དེ་ནས་གཞན་སྟོང་པ་རྒྱུ་ཞིག་ཡོད་པ་མ་རེད། དེ་ནི་ཅིག་ང་ཚོ་དགུ་ཚིགས་ཤིང་རྟ་བརྒྱད་ཀྱི་ནང་ལ་བརྗོད་ཐུབ་པ་མི་འདྲ་བ་ཞིག་ལྟ་དགོས་པ་རེད། གཞན་གྱི་རོ་སྒྲུབ་ཀྱི་ཚབ་ལྟ་དེ་རེད། དེ་བར་ཆད་འདི་ལ་སྐྱོ་མ་གང་ཞིག་ལ་ཅིག་བཏང་ནས་ཀྱང་དེ་འདྲ་ཞིག་རེད། དེ་ནས་ད་ལྟ་ད་ཅིག་བརྗོད་ཐུབ་པ་ཡིན་ཀྱང་པ་ད་ཁ་ཚར་གྱི་ཉམས་སུ་ལེན་རྒྱུ་དེ་ལྟ་བ་གཞན་སྟོང་དང་དགུ་པ་ཧོར་གྱི་ནང་བརྗོད་འདོད་དེ་ད་ལྟ་དུས་ཀྱི་འཁོར་ལོ་གི་ཉམས་ལེན་དེ་དང་དུས་ཀྱི་འཁོར་ལོ་སེམས་དཔའི་ཚོགས་གསུམ་གྱིས་བསྟན་པའི་དེ་ནས་ལྟ་བ་གཞན་སྟོང་བཟང་པོ་དེ་ནས་གཅིག་ཏུ་བྱས་པའི་ཐོག་ནས་དེ་ནས་ཅིག་ཁོང་ཉམས་ལེན་དུ་ལེན་པ་ལྟ་གི་ལ་སོགས་པའི་ལུགས་ཤིག་རེད། དེ་འདྲ་དེ་ནས་ད་ལྟ་དམིགས་པའི་དེ་ཡང་ད་ལྟ་སྒོམ་མ་ལ་བརྒྱད་པ་དང་ཙམ་པ་དེ་ནས་གསུམ་པ་དང་ཨ་ནེ་གི་རིམ་པ་ང་ཚོ་ཡོད་དེ་དང་དེ་ནས་ཀྱི་རྩ་བའི་ཨ་ནེ་གི་དང་པོ་ལ་ཆ་བཞག་པ་ཡིན་ན་ཚིག་ཚོད་འདྲ་བོ། ཚིག་ཚོད་ལྷག་ཞིག་རེད། ཨ་ནི་གི་ནང་གི་ཆ་བཞག་ན་ཨ་ནི་གི་རེད། ལྷག་པར་དུ་ང་ཚོ་ཆོས་སྐད་དང་ན་ནི་མདོ་སྨད་དང་ད་ལྟའི་གཉིས་སྟེང་ལ་ཆ་བཞག་ན་མདོ་སྨད་ལ་གཙོ་བོ་ཆགས་རེད། ཨ་ནི་གི་རེད། ད་དབུས་གཙང་ལ་ཡང་ང་ཚོ་ནི་ས་སྐྱ་པའི་བཀའ་ཐང་སྤྱི་བའི་སྐབས་དེ་ལ་ཡང་དབུས་གཙང་ལ་མང་པོ། ཁོ་ཚོ་དེ་ས་ཆ་རྡོ་ཆེ་དེ་ནས་དེ་འདྲ་ཞིག་རེད། དེ་ནས་དེ་ཁམས་ཀྱི་ཕྱོགས་ལ་ཡང་དེ་ཡང་དེ་ལོ་རྒྱུས་ཀྱི་ཐོག་ལ་ད་རེས་དེ་ཡང་དེ་འདྲ་ཞིག་རེད། མི་ཉག་ཁ་བོ་ཆེ་དེ་ཀུན་མཁྱེན་དོལ་པོ་བ་གི་སློབ་མ་མི་ཉག་ཁ་བོ་ཆེ་གང་ལྟར་ཁམས་ཕྱོགས་ལ་སོང་ནས་དེ་ནས་དེ་ལ་ཁམས་ཕྱོགས་ལ་ཡང་དེ་ལྟ་དེ་ཡོད་དེ་དེ་ནས་ཀྱི་ང་ཚོ་མི་དབང་མི་ཉག་གི་མཁས་དབང་ལྔ་གི་ནང་གི་ར་སི་ཁོ་ཐག་ད་ཆ་ཡིན་ལ། ད་ལྟ་ཁྱེད་རང་གི་འདུག་ང་དེ་གི་ནང་གི་མཁས་དབང་གཉིས་ནང་གི་མཁས་དབང་གཉིས་ཀྱིས་ཡང་རྩོད་རུང་གི་ལྟ་ཚུལ་དང་རྩོད་རུང་གི་རྒྱུ་ཉམས་ལེན་བྱེད་ཚུལ་ཁོ་ན་ཁག་ཏུ་སོང་བ་སོང་ཁྱེད་དེ་འོ་ཡ་ད་དེ་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཁྱེད་སོང་གི་རེད། དེ་ལྟ་ཡིན་དུས་ནི་འདི་ནི་ད་ཁྱེད་ད་ཁྱེད་འདི་ཐོག་ཏུ་ནི་མེད་པ་དེ་ཁོ་ཁ་སང་གི་ནང་ལ་ཁྱབ་བསྡད་ཡོད་པའི་མི་འདྲ་བ་ཞིག་རེད། དེ་ལ་ད་ལྟ་ཡང་ཆོས་བརྒྱུད་འདི་ལ་དེ་ནི་ཅིག་ཤར་ཕྱོགས་པ་ནུབ་ཕྱོགས་པ་སེམས་ཙམ་པ་དེ་རྒྱལ་བ་དང་ཅིག་ཕྱི་ནང་བོད་ཕྱི་ནང་ཐམས་ཅད་ལ་མང་པོ་ང་ཚོའི་ང་རང་གི་འདུ་ཤེས་ང་ཚོ་སྙིང་སྟོབས་གོ་ཡོང་དེ་གི་ལོ་རྒྱུས་སྐབས་སྐབས་ང་ཡང་དེ་གི་ད་ཅིག་ཏང་དང་རི་ཁྲོད་ལ་བཞུགས་པའི་ཡང་མང་པོ་ཡོད། དེ་ནས་ཅིག་ཇོ་ནང་གི་ད་ཅིག་ཇོ་ནང་དེ་ཟེར་ན་ད་མི་ངོ་མ་དེ་ད་ག་བ་ཡོད་པ་རེད་ཟེར་ན་ད་ལྷ་རྩེ་རྫོང་གཞིས་ཀ་རྩེ་ནས་ཡར་ས་སྐྱ་ལ་ཡར་ས་སྐྱ་ཁོངས་ལ་ཡར་སོང་པ་ཡིན་ན་དེ་གཉིས་བར་ལ་ལྷ་རྩེ་རྫོང་ཟེར་གྱི་རེད། འོ་ཡ་དེ་ལྷ་རྩེ་རྫོང་གི་ཁོངས་ལ་ཡོད་པ་རེད། ལྷ་རྩེ་རྫོང་། དེ་ལ་ད་གདན་ས་གཙོ་བོ་དེ་ལ་ད་ལོ་རྒྱུས་ཀྱི་ཆ་ནས་གདན་ས་གཙོ་བོ་དེ་གལ་ཆེན་པོ་དེ་ལ་མ་སེམས་ཆེན་པོ་ཡོད་པ་རེད། དེ་ལ་ཚིག་པའི་གཞན་ཁམས་སངས་རྒྱས་སྟོན་རྒྱུ། ད་ལྟ་གཞན་ཁམས་སངས་རྒྱས་སྟོན་རྒྱུ་དེ་སྐབས་ནས་དེ་ལ་ད་ཇོ་ནང་གི་དེ་གི་ང་ཚོ་དེ་ནས་ཅིག་འགོ་ཚུགས་པ་རེད། དེ་ནས་བཟུང་སྟེ་དེ་ལ་ད་ཅིག་ཁོང་གི་ཆོས་རྒྱུན་དེ་ཁྱེར་བ་སང་དེ་ལ་དེ་ནས་ཅིག་ད་ཇོ་ནང་པ་ཇོ་ནང་ཆོས་བརྒྱུད་ཟེར་ཡོད་འོ་དེ་ནས་ཐ་སྙད་རིམ་པ་བཞིན་དུ་སོང་ཡོད་པ་ཡང་དེ་འདྲ་བ་ཞིག་རེད། དཔེར་ན་ད་ལྟ་ད་ཅིག་ཁམས་སངས་རྒྱས་སྟོན་རྒྱུ་ཚང་མ་ད་ལྟ་ཀུན་དགའ་གི་རྒྱལ་རབས་པོ་གངས་རིའི་ལྗོངས་ལ་ཡོད་དོ་ཞེས་པ་དང་དབང་དང་གདམས་པ་མ་ལུས་པ་བརྒྱུད་དེ། དུས་ཀྱི་འཁོར་ལོ་དེ་ལ་འགྱུར་མི་འདྲ་བ་དང་ཟླ་བ་མི་འདྲ་20་ལྷག་ཅིག་ཡོད་པ་དང་། ཁོང་གིས་དེ་ཐམས་ཅད་ཉན་ནས་གདམས་ངག་གསུངས་པའི་སྐབས་སུ་འགྱུར། དེ་གི་མི་ཚད་ཀྱི་ད་ང་ཚོ་དེ་གི་སྔོན་དུ་དུས་ཀྱི་འཁོར་ལོ་དེ་ལ་འགྱུར་ཆེན་པོ་སྐད་ཆེན་པོ་ཡོད་པ་གཉིས། སྒྲ་ལུགས་དང་མདོ་ལུགས་ཀྱི་གཉིས་སོ། ད་ལྟ་ཁམས་སངས་རྒྱས་སྟོན་པའི་སྐབས་སུ་དེ་གི་ཚིག་དེ་གི་སྒྲ་ལུགས་དང་མདོ་ལུགས་ཀྱི་གཉིས་ཆ་གི་གདམས་ངག་དེ་གཅིག་ཏུ་ཆགས་ནས་རང་གི་དབང་གཅིག་ཏུ་ཆགས་ནས་ང་ཚོ་གི་རྒྱལ་རབས་ཀྱི་ཆུང་དུ་ཡོད་པ་རེད། ཁོང་དུས་རབས་13་པ་གི་སྨད། འོ་དེ་ཚོ་གི་ཆུང་པ་རེད། ད་དུང་ཇོ་ནང་གི་ཐ་སྙད་དེ་ནས་རིམ་གྱིས་བྱུང་བ་རེད། ཕྱི་ལོ་1200་ཙམ་ག་ནས་ཐོན་ཏེ་བྱུང་བ་རེད། དེ་ནས་ད་དེ་ཁོང་གི་ད་དེ་ཇོ་ནང་དགོན་པ་རེད་པ་རེད། ད་གཙོ་བོ་རི་ཁྲོད་རེད། ད་དེ་ད་དེ་རི་ཁྲོད་རེད། དེ་ནང་དུ་ཚོགས་པ་དང་ཚང་མ་རེད། གསུངས་ནས་ད་ཁོང་གི་ལྷུང་བཟེད་མང་པོ་ཞིག་བསྐྱངས་ནས་དེ་ཙམ་དེ་ནས་ལོག་སྟེ་ད་ཅིག་ཁྱོད་རང་ག་རེ་ཡིན་ནའི་ཕལ་ཆེར་དུ་སོང་བ་རེད། དེའི་རྗེས་སུ་དེ་ལ་དེ་རྗེས་སུ་ས་ར་ལ་ཕྱིན་པ་ཆགས་པ་དེ་ཕར་ཏན་ཏན་སོང་རེད། ད་དེ་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ད་ཏན་ཏན་སོང་བ་རེད། ད་ལྟ་གི་དུས་རབས་14་པའི་ཐོག་ལ་ཡང་ཕྱི་ལོ་1300་ད་ནི་ཁོ་རེ་ཁོ་ད་དེ་ད་ཁོ་ཅིག་ད་དེ་ཡར་མར་ཞིག་ལ་སོང་བ་རེད། དེ་ནི་ཁོ་གི་སྔོན་གྱི་རི་ཁྲོད་ཆེན་པོ་གསུམ་དེ་ས་ཆེན་པོ་ནི་འདྲ་བོ་གསུམ་ལ་ཡོད་པ་རེད། དེ་ནི་ད་རི་ཁྲོད་ཆེན་པོ་དེ་ནི་ད་གི་བྲག་ཕུག་དང་འདག་སྦྱར་རེད་བ། ད་ང་ཚོ་ཡ་རྩིག་པ་འདྲ་བོ་ཡ་གུར་འདྲ་བོ་ཡ་རྡོ་གི་རྩིག་པ་གུར་འདྲ་བོ་ཡ་བཙུགས་ནས་དེ་ལ་ང་ཚོ་གི་ད་ང་ཚོ་ཁ་ལ་ཡ་གི་ཚང་ཟེར་བ་ནང་བཞིན་དུ་ད་ཁ་ལ་ཡ་གི་ཚང་ཟེར་བ་ནང་བཞིན་དུ་དེ་རི་ཁྲོད་དཔེ་མང་པོ་ཞག་མ་གཅིག་ལ་ཡོད་ན་ཡང་རྒྱལ་མི་ཐུབ་ཀྱི་རེད། དེ་འདྲའི་གི་རི་ཁྲོད་དཔེ་མང་པོ་ད་ཅིག་200་300་ཅིག་ཡོད་རེད། དེ་འདྲའི་གི་ད་ལྟ་རི་ཁྲོད་ཁ་ཤས་ནང་ཆུ་བཟང་ཐོག་ལ་ཡོད་རེད། ད་དེ་གི་ནང་ལ་དེ་རྡོ་ནང་ཆེན་པོ་མ་རེད། ལྷ་ཁང་དཔལ་ཁང་ཆེན་པོ་ཡོད་རེད། དེ་ནས་ཅིག་ཁ་ཤས་རི་མ་ཁང་ཐུག་ཐུག་ག་ཆེ་རི་ཐོག་ལ་ཁང་རེད། ནས་ཡང་མང་པོ་ཡོད་རེད། འོ་ད་དུང་དེ་ནས་ཁོང་ད་ལྟ་གི་རི་ཁྲོད་ཆེན་མོ་ཡོད་དེ་ནི་དེ་ཁོ་ན་ཁ་ཤས་རི་ཁྲོད་དེ་མང་པོ་ཡོད་པ་རེད། ད་ལྟ་ཡང་དེ་གི་རི་ཁྲོད་དེ་གི་ཕྱི་ནང་ན་ཁོང་གི་ཚུགས་པ་ལ་སོགས་པ་ཐམས་ཅད་ད་ལྟ་དངོས་སུ་མཇལ་རྒྱུ་ཡོད་རེད། ང་ཚོ་དེ་རིག་གནས་གསར་བརྗེ་གི་སྐབས་སུ་ང་ཚོའི་ཤིང་རིགས་མ་སོང་བའི་རེད་བ། དེ་འདྲ་གི་ཡང་ཅིག་ཐམས་ཅད་ཅིག་དེ་ག་གི་ལྷག་པའི་ཡོད་པ་རེད། ལ་ལ་ཅིག་ཆར་བ་དང་ང་ཚོ་ཅིག་དེ་གི་རླུང་ཅིག་སོང་སོང་ན་ཡོད་པ་རེད། འོ་ཡ་དེ་འདྲ་གི་ས་ཆ་ལ་ཚང་མ་ཡིན་ཡོད་པ་རེད། འོ་དེ་འདྲ་ཅིག་རེད། ད་དེ་དག་ལ་ཡང་དེ་ཨ་ཡ་ཇོ་ནང་ལ་དེ་མི་གནས་དེ་ལ་སླེབས་པའི་ཐོག་ནང་མི་ཤེས་པའི་བླ་མ་དེ་ཚོ་སྡུག་ཉམས་མེད་ཙམ་ལ་ཡིན་ཀྱང་ཏོག་ཙམ་ཚོ་ར་འགྲོ་ག་རེ་ལ་འོ་དེ་ཡོང་ས་གི་ས་ཆ་དང་དེ་ཚོ་དེ་ཡིན་ཏོག་དེ་ཚོ་མཐོང་དེ་དེ་ཚོ་དེ་གི་ནང་ཕྱི་ལ་ད་ལྟ་ཁྲིམས་ཁང་དེ་ད་ལྟ་ཡང་མི་འདུག་བ། དེ་ལྟ་རེད་ན་ཁོང་ལ་དེ་དེ་ཞིག་ཡོང་བ་རེད། བ་དེ་དེ་ཚོ་དང་དེ་ཚོ་རེད་བ། བ་དེ་དེ་ཚོ་རེད་ས་དེ་རེད། དེ་ནས། ད་ཅིག་ཇོ་ནང་གི་སྐོར་དེ་ལ་ནི་རྗེ་བཙུན་ཏཱ་ར་ནཱ་ཐའི་ནི་ཞེས་དེ་འདི་ན་ཡོད་པ་རེད། དེ་མ་རེད། ལོ་300་400་ཙམ་དུ་ཐང་སྟོང་བ་དང་གསེར་སྐྱེམས་ལ་སོགས་པའི་བར་མ་ཆད་པར་རབ་རྒྱུད་ཆོས་བརྒྱུད་གཅིག་ཀྱང་ཉམས་ལེན་གྱི་རྒྱུན་གཅིག་པའི་སྒྲུབ་བརྒྱུད་བར་མ་ཆད་པ་དར་བ་ནི་བོད་གངས་རིའི་ཁྲོད་ན་སྒྲུབ་གནས་དང་འདི་ཁོ་ན་ནས་གཞན་མེད། ད་ལོ་ཚད་ཐུབ་ཀྱི་ད་མང་ཉུང་གི་ཤེས་མེད་དུ་འགྲོ། ད་དེ་དུས་ད་སྐབས་དེ་ལ་ཕལ་ཆེར་དེ་སྒྲུབ་བརྒྱུད་ཀྱི་ཐོག་ན་ཆེན་པོ། སོ་སོའི་ད་ས་ང་འགྲོ་བ་དེ་ཅིག་ཆེན་པོ་ཞིག་སྤེལ་ཡོད་པ་འདྲ། འོ་དེ་དུས་སུ་བོད་གངས་རིའི་ཁྲོད་ན་འདི་ཁོ་ན་ལས་གཞན་མེད་ད་ཅིག་ཉམས་ལེན་གྱི་རྒྱུན་གཅིག་པ་དུས་རྒྱུན་གཅིག་པ་ཅིག་རྒྱ་ཆེན་པོ་ལ་དང་མང་པོ་ཞིག་སོང་བའི་སྐད་ཆ་པ་ཡིན་ན་དེ་དུས་ད་ཅིག་ད་ལྟ་ན་ད་གཏོང་དགོས་པ་རེད་ད། འོ་དེ་འདྲ་ཞིག་རེད། དེ་ནས་འདི་ལ་ཕལ་ཆེར་རི་མ་ནས་ཡོང་སྟེ་དེ་དེང་སང་གི་སྐབས་སུ་སྒྲུབ་གྲྭ་ཅི་མ་ཅིག་གི་བར་དུ་དབང་དུ་བྱས་ནས་ལོ་500་ཙམ་སོང་ནས། ཆོས་རྗེ་གོང་མ་ཆེན་པོ་དེ་དག་ནི་ཆོས་བརྒྱུད་ཀྱི་ཉམས་ལེན་གྱི་རྒྱུན་གཅིག་པའི་སྒྲུབ་བརྒྱུད་འདི་ཁོ་ན་ལ་ད་ལྟ་ཡན་ཆོད་དུ་ལོ་400་ལྷག་ཙམ་སོང་བ་དང་། རྗེ་བཙུན་ཏཱ་ར་ནཱ་ཐ་ཡན་ཆོད་ལ་ལོ་400་ཙམ་སོང་བ་དང་། ཆོས་བཤད་སྒྲུབ་གཉིས་ཀྱི་སྒྲུབ་པ་པོ་ཡིན། དེ་གི་དེ་ཡང་ཇོ་ནང་བླ་རབས་གོང་མ་དེ་ཚོ་ཐམས་ཅད་ན་བཀའ་གདམས་པའི་སྒྲུབ་པ་དང་ཉམས་ལེན་དང་འབྲེལ་བའི་ཆོས་སྐོར་ན། ཇོ་ནང་རང་ནས་མ་ཡོད་པའི་མ་ཡོད་པ་དང་། འཁོར་ལོ་དང་། བཀའ་འཁོར་ལོ་དང་པོ་དང་བར་པའི་སྒོམ་དང་འབྲེལ་བའི་སྒོམ་དང་བཀའ་པོད། གཞུང་ཆེན་དང་བཀའ་པོད་ཆོས་བརྒྱུད་གཞན་ནས་ཀྱང་གཙོ་བོ་ཐུགས་དམ་ཞུས་ཡོད་པ་ད་ལྟ་ནས་ཡོད་པ་དང་། ཚིག་གི་བླ་མ་གོང་མ་དང་ཐམས་ཅད་ལ་ཐུགས་ཁ་ཡོད་པ། སྒོམ་ཉམས་ལེན་དང་རང་ལུགས་ཀྱི་འཁོར་ལོ་ཐ་མའི་སྒོམ་དང་དེ་ཇོ་ནང་ནས་ཀྱང་ཇོ་ནང་ནས་ཐུགས་དམ་ཞུས་ཏེ། དེ་ནང་གི་གཞུང་ཐུན་མོང་བ་འཁོར་ལོ་བར་པ་དང་འབྲེལ་བའི་གཞུང་འགྲེལ་དང་དེ་གི་དབུ་མ་རང་རྐང་གི་དབང་དང་ད་དེ་གི་སྐོར་ལ་ཐུགས་དམ་ཞུས་ཏེ་ལས་ནི་ཐུགས་དམ་བྱེད་ཀྱི་ལ་སོགས་པ་འོ་དེ་གི་ཚིག་གི་ཐུགས་དམ་བྱེད་ཀྱི་ལ་སོགས་པ་གོང་མ་ཚོའི་རྣམ་ཐར་ལ་ཐུགས་དམ་ནི་ཐུགས་དམ་ཡོད། དེ་ནི་ད་ལྟའི་གནས་སྟངས་ལ་བྱས་པ་ཡིན་ན། ད་ཇོ་མོ་ཡི་གྲྭ་བཙུན་དེ་གང་ས་གང་ལ་ང་ཚོའི་གནས་ས་གང་ཡིན་ན་ད་ཆ་མི་རུ་ད་ཆ་ཡི་ནང་ན་འབྲེལ་བ་ལ་སོགས་པ་ཐམས་ཅད་ཀྱི་གང་ལ་ཡང་འགྲོ་ཆོག་པ་རེད། དེ་བཞིན་དུ་ད་ང་ཚོ་གཞུང་ལུགས་ཀྱི་ཐད་ནས་ཞུས་པ་ཡིན་ན་ཇོ་མོ་ཡི་ལ་ད་ཅིག་མཚན་ཉིད་པ་གི་ཡིན་ཕྱིན་ཆོས་ཀྱི་གླིང་གི་ལུགས་དང་རང་ལུགས་གཉིས་ཆ་ལ་ཡིན་གཅིག་པ་གཅིག་རྐྱང་རེད། དེ་ག་རེ་རེད་ལབ་ན་དེ་ཐུན་མོང་གི་ལ་ཆ་དེ་རང་ལུགས་ཀྱི་ཐུན་མོང་མ་ཡིན་པ་ལ་ཆ་དེ་རེད། གསར་བ་ཡིན་ཙང་རེད། ཁོ་ཚོ་གསར་བ་དང་དེ་རིགས་དེ་དེ་སོང་དེ་སོང་ཅིག་མང་པོ་ཅིག་ཐོན་པའི་ཤུགས་དེ་རྒྱ་རིགས་ཀྱི་ཚད་དེ་དཔེ་ཙམ་རེད། དེ་ནས་རང་ཐུན་མོང་བ་སོ་སོ་དོན་ཚན་དེ་དང་དེའི་གི་ཆུ་ཚད་དེ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་མ་སོང་ནས་འགྲིག་གི་མ་རེད་དེ་དེ་དང་དེ་འདྲ་གི་མིག་ཤོར་དང་དེ་འདྲ་ལ་བསྡད་དེ་ཡོད། དེ་ལྟ་ཡོང་བ་རེད། ངས་དེ་འདྲ་ཞིག་རེད་ད། ད་དེ་ཏུ་ཏུ་ཅིག་དགོས་ཡོད་རྒྱུ་མཚན་ཡང་དེ་ད་འཁོར་ལོ་རིམ་པ་གསུམ་གྱི་གོ་རིམ་དེ་གཞི་བཟུང་ཐུབ་ཀྱི་སྐོར་ཡིན་ཟེར་ན་ད་དེ་གསུང་གི་ཡོད་པ་དེ་ལྟར་ཡིན་པ་སོང་ཙང་དེ་ལ་ད་ཅིག་འཁོར་ལོ་བར་ལ་འཁོར་ལོ་ཐ་མ་ཡོང་བ་དང་འཁོར་ལོ་བར་བའི་གཞི་བཟུང་དགོས། འཁོར་ལོ་བར་བའི་གཞི་བཟུང་བ་ལ་འཁོར་ལོ་ཐ་མ་འགྲོ་དགོས་དུས་དེ་གི་ད་ཅིག་འཁོར་ལོ་རང་ལུགས་དེ་འཁོར་ལོ་ཐ་མ་ཡོང་གི་མ་ཡིན་པ་སོང་ཙང་དེ་ཡང་ཅིག་དེ་གི་གཞི་བཟུང་བ་ལ་འཁོར་ལོ་བར་བ་དང་འབྲེལ་བའི་ཡོང་གི་སྐོར་ཕལ་ཆེར་འགྲོ་དགོས་དུས་འཁོར་ལོ་དེ་གི་གཞི་བཟུང་ཐུབ་ཀྱི་གོ་རིམ་ཡིན་གྱི་མེད་ཙང་། དེ་ནས་ཞབས་ཁོང་ཉམས་སུ་ལེན་པ་ལ་ཅི་མི་ཅི་རང་སྲོག་དེ་མགོ་ཐོན་དགོས་ཀྱི་རེད། རང་སྲོག་མ་སོང་ན་ཅི་ལྟར་ཐོན་ཐུབ་ཀྱི་ཡོད་མ་རེད། དེ་ལྟར་མ་ཡིན་པ་སོང་ཙང་དེ་ནས་དེ་ལྟར་ཡིན་པ་སོང་ཙང་དེ་ལ་ཞབས་ཁོང་དེ་རང་ལུགས་ཀྱི་ཉམས་ལེན་དང་རང་སྲོག་དེ་ཡང་དེ་ནས་མི་ཐུབ་ལེན་དགོས་ཀྱི་ཐོག་ཏུ་ལ་ས་དེ་ནས་ཀྱང་ཡོང་གི་ཡོད་རེད། མདོར་ན་ཁ་སང་ཐུགས་རྗེ་ཆེན་པོའི་སྐྱེ་འཕགས་ཆོས་ཀྱི་འཁོར་ལོ་རྣམ་པ་མ་ལུས་པ་རང་གྲོལ་འཁོར་ལོ་ཞི་བའི་རྒྱལ་པོ་ཞིག་ད་ལྟ་ཁོང་ཚོ་ལ་དེ་འདྲ་ཞིག་རེད། དེའི་གཞུག་ལ་ད་ཀུན་མཁྱེན་ཏོ་ལོ་ཚང་གིས་གསུངས་པ་རེད། ཀུན་མཁྱེན་ཏོ་ལོ་ཚང་གིས་ད་ཁོང་གིས་དུས་ཀྱི་འཁོར་ལོའི་སྐོར་ལ་ཚན་རིག་དཔེ་མང་པོ་གནང་ཡོད་པ་རེད། དེ་ནས་སྔོན་ཆད་ཀྱང་ད་མང་པོ་ཡོད་པ་རེད། དུས་ཀྱི་འཁོར་ལོ་དུས་ཀྱི་འཁོར་ལོའི་རྒྱུད་ལ་ཡང་ཁྱད་མེད་པ་དུས་ཀྱི་འཁོར་ལོའི་རྒྱུད་དེ་ལ་ཨང་དེ་ཁོང་གི་ས་ག་མ་ཐུབ་པའི་ཚུལ་དང་ལོ་ཙཱ་བ་ལོ་རྒྱུས་པ་ཁོང་གིས་ཀྱང་བླ་སློབ་གསུམ་དང་སྡེབ་བདུན་པའི་ཐོག་ནས་དུས་ཀྱི་འཁོར་ལོའི་རྒྱུད་ལ་བསྒྱུར་བཅོས་ཤིག་མཛད་ཡོད་པ་རེད། བསྒྱུར་བཅོས་དེ་ལ་དོན་བསྒྱུར་དོན་བསྒྱུར་ཟེར་ཏེ། དེའི་ཐོག་ནས་ད་ང་ཚོ་དགེ་རྒན་གྱི་བསྟན་འགྱུར་དེ་ཚོ་ནས་དགེ་རྒན་ཁྲིམས་ཡོད་པ་དེ་དོན་བསྒྱུར་རེད། དེ་ནས་ལྟ་བུ་ད་ཁོང་གིས་ད་དེ་སྐབས་དང་དེ་སྐབས་ཀྱི་མ་ཚད་ད་ད་ཁོང་གིས་དུས་ཀྱི་འཁོར་ལོ་སོགས་བསྟན་ནས་བསྟན་པའི་ལྟ་བའི་སྐོར་དེ་དཔེ་དང་རིན་པོ་ཆེ་ངེས་དོན་རྒྱ་མཚོ་དྲག་པོའི་སྦྱོར་བ་ལ་སོགས་པ་ཞུ་དགོས་པའི་དེ་གལ་ཆེན་པོ་རེད། ད་དེ་མ་ད་ཁོང་གི་དེ་ཁྱིམ་ཚང་འདི་ཁྱིམ་ཚང་འདི་ཡོད་པ་ཙམ་གྱིས་མ་ཚད་ད་ཅིག་ཕ་ལ་ཤས་ཆེན་པོ་ཡང་སྤྲད་ཡོད་པ་རེད། ད་དུས་ཀྱི་འཁོར་ལོ་ལ་ཆ་འཇོག་བྱས་ན་ང་ཚོ་དེང་སང་དུས་ཀྱི་འཁོར་ལོ་དབང་ཆེན་ཟེར་ཏེ་མི་མང་ལ་ཅིག་མང་ཆེ་དེ་བླ་མ་དེ་དག་དེ་ཚོ་བླ་མ་གི་སློབ་མ་བློ་ལྡན་ལ་ཁྱེད་རང་མ་སོང་མི་ཁྱེད་རང་བ་རེད། དེ་ཡིན་པ་ཡིན་ན་ད་ཅིག་མི་མང་ལ་ང་རང་རང་གི་དགོན་པ་དང་གྲྭ་ཚང་ལ་ཅིག་ཆེ་དང་རང་གི་དེ། ཁྱོད་ཀྱི་དུས་ཀྱི་འཁོར་ལོ་དབང་ཆེན་མཛད་དེ་དེ་ལ་ཀུན་མཁྱེན་ཏོ་ལོ་བ་རེད། ཁོང་དག་གི་དང་པོ་དང་པོ་ཁོང་གི་སྐབས་སུ་དུས་ཀྱི་འཁོར་ལོ་དབང་ཆེན་གཉིས་དར་བ་རེད། ཁོང་གི་དགུང་ལོ་33ཡིན་སྐབས་སུ་དུས་ཀྱི་འཁོར་ལོ་དབང་ཆེན་གཉིས་གནང་བ་རེད། དེ་བས་གཞི་ནས་དེ་སི་ཆི་ཀི་ཀ་ལོ་ཀི་ས་དེ་ས་སྐྱ་གོང་ནས་དེ་ནས་གཉིས་པ་དེ་དུས་ཀྱི་འཁོར་ལོ་དབང་ཆེན་གཉིས་པ་དེ་ཁོང་དགུང་ལོ་40ཡིན་པའི་སྐབས་རེད། དོན་རང་ནི་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་གཉིས་པ་དེ་རེད། དེ་ལྟར་འགྲོ་སོང་ད་ལྟ་གི་ད་གི་དུས་ཀྱི་འཁོར་ལོ་དབང་ཆེན་དེ་ནི་ད་གི་ཆེས་ཆེ་རུ་བཏང་བ་དང་། དེ་གི་དེ་གི་ད་གི་ཡོངས་ཁྱབ་ཏུ་སྤེལ་ཏེ་དེ་ལྟ་བུ་ཡང་ཀུན་མཁྱེན་ཏོ་ལོ་པ་ནི་རེད། ད་དེ་བཞིན་དུ་དེ་གི་དེ་གི་རིན་ཆེན་ངེས་དོན་རྒྱ་མཚོ་ཚང་ཡོད་པ་ཡིན། དེ་བཞིན་དུ་བཀའ་བསྒོ་ཞི་བ་ཡི་ལྷན་སྐྱེས་ཆེན་མོ་ཡང་ཚང་ཡོད་པ། དེ་བཀའ་བསྒོ་ཞི་བ་ལ་ཆ་འཇོག་པ་ཡིན་ན་ཁོང་དེ་གི་ཀུན་མཁྱེན་ཏོ་ལོ་ཚང་གི་ཁོང་དགུང་ལོ་55ཡིན་པའི་སྐབས་སུ་གསུངས་པ་རེད། དེ་བཞེངས་མཁན་དེ་བླ་མ་དམ་པ་ཀུན་རྒྱལ་མཚན་རེད། བླ་མ་དམ་པ་ཀུན་རྒྱལ་མཚན་ནི་ས་སྐྱ་གི་ཨ་ཅེ། ས་སྐྱ་དང་འཕགས་སྐྱེས་ཀྱི་སྐབས་སུ་ད་དུང་ཁོང་ཚོས་འདི་རང་ག་རེ་ལ་འགན་བཞེས་ཏེ་ཐ་མ་ལ་ས་སྐྱའི་ཕྱག་ཏུ་ཡོང་བ་ཁོང་ཚོས་རང་གི་ཕྱག་ཏུ་ཡོང་བ་ཡིན་ན། དེ་ལྟར་བླ་མ་དམ་པ་ཀུན་རྒྱལ་མཚན་ཁོང་དགུང་ལོ་35ཡིན་པའི་སྐབས་སུ་དེ་དེ་ལྷ་རྩེ་ནས་མར་ལྷ་ས་ལ་ཕེབས། ལྷ་ས་ནས་མར་ནས་ཀོང་པོ་ལ་ཕེབས། དེའི་སྐབས་སུ་བླ་མ་དམ་པ་ཀུན་རྒྱལ་མཚན་གྱིས་ཀུན་མཁྱེན་ཏོ་ལོ་ཚང་ལ་མཇལ་ནས་ཆོས་སྡེ་ཆེན་པོ་དེ་ད་ཅི་སྔོན་ཆད་ཀྱི་ཆོས་སྡེ་ཆེན་པོ་ལྟ་བུའི་དེ་ནི་ཅིག་ཁ་གསལ་བོ་ཞིག་རང་ལུགས་ཀྱི་ཅིག་ཁ་གསལ་བོ་ཞིག་བསྟན་དགོས་ཀྱི་ཁོང་ལ་ཅིག་ཞུ་གི་ནང་ནས་དེ་ཅིག་བཀའ་བསྒོ་ཞི་བའི་དང་བསྟན་སྲིད་ཆེན་མོ་ལ་ཞུ་གི་དེ་ནི་འགྲེལ་པ་རྒྱས་འབྲིང་བསྡུས་འབྲིང་དང་དེ་དང་རང་སྟོབས་ཀྱི་ཁོང་བརྩམས་ཡོད་པ་རེད། ད་ལྟ་བླ་མ་ལ་ད་ལྟ་ཁོང་གི་དེ་སྐོར་གྱི་ཁྱད་ནུས་ཤུགས་ཆེན་པོ་ས་སྐྱ་ལ་གནང་། ད་དེ་ནས་ཁོ་ལྷ་ས་ལ་ཡོང་ནས་ལྷ་ས་ལ་ལྕགས་པོ་རེད། དེ་ལ་ཁོང་གི་ཁྱད་ནུས་ཤུགས་ཆེན་པོ་དང་། འོ་དེ་གི་དེ་སྒོ་གང་རེ་ཡོང་བ་ཁོང་གི་དུས་ཀྱི་འཁོར་ལོའི་བསྟན་པ་དེ་དང་འབྲེལ་བའི་བཀའ་ཐོབ་ཀྱི་དཔེ་ཚིག་ཤུགས་ཆེན་པོ་དང་སློབ་དཔོན་པོ་དེ་གི་སྐབས་སུ་ཕག་གྲུ་ཐམས་ཅད་མཁྱེན་པ་ཡོད་པ་རེད། ཕག་གྲུ་ཐམས་ཅད་མཁྱེན་པ་ཁོང་ཉིད་ལ་དེ་གི་ཀུན་མཁྱེན་དོལ་པོ་ཚང་དེ་གི་ངེས་དོན་གང་ངེས་དོན་གྱི་དེ་ལ་ཕག་གྲུ་ཐམས་ཅད་མཁྱེན་པའི་དྲང་སྲོང་ཟེར། ཀུན་མཁྱེན་ཕག་གྲུ་གི་གང་དྲང་སྲོང་གི་དེ་ལ་ཀུན་མཁྱེན་དོལ་པོ་ཚང་གི་ངེས་དོན་གྱི་དེ་ལ་ཁོང་ཉིད་ཕག་གྲུ་ཐམས་ཅད་མཁྱེན་པ་ཁོང་འཁོར་ལོ་བར་པ་གི་རྒྱུད་པ་ཁོ་ན་ཡིན་པའི་གང་ལྟར་དེ་ནི་ཁོང་ཉིད་རང་གི་བདེ་གཤེགས་སྙིང་པོ་སྐོར་ལ་རང་གི་ལོ་རྒྱུས་ཀྱི་ཐུབ་པ་དང་ངོ་དེ་དུས་ནས་ད་གནང་ཡོད་མ་རེད། ཁོང་ནས་བརྩམས་ཆོས་ལ་བལྟས་ན་ང་རང་ཕྱོགས་གཉིས་ཀ་ནས་རང་གི་ཉམས་ལེན་གྱི་ཆེད་དུ་གསལ་བའི་ཡོད་པ་དེ་ནི་ཡོད་ཆ་ཡོད་པ་རེད། འོ་དེ་ནས་དེ་ནས་ད་ཐོག་ཐོག་དེ་ད་དེ་མང་པོ་ཡིན་ན་ཡིན་གྱི་རེད། ད་དེ་ནི་ད་སྐྱོ་སྣང་གི་འདི་ཅི་སྟེ་གི་སྐོར་ལ་ཚོད་ལྟ་བས་ང་ཚོ་གི་སྐྱོན་ཆ་ཁྲིད་རྒྱ་རེད། ད་དེང་སང་དུ་སྐྱོ་སྣང་ཁྲིད་རྒྱ་ཟེར་གི་རེད། དེ་གི་ནང་ལ་དེ་གི་དབང་དང་གདམས་པ་ད་ཅིག་ཡོད་དུས་མང་པོ་དེ་གི་རྒྱ་གར་སྐྱེ། དེ་ནི་དེ་ཚོ་ད་ར་ང་ཚོ་གི་རིན་འབྱུང་རྒྱལ་ས་རེད། དེ་ཚོ་རིན་འབྱུང་རྒྱལ་ས་རེད། ད་དེ་ཚོ་རིན་འབྱུང་རྒྱལ་ས་དེ་ནང་ལ་303། སྒྲུབ་པ་འདི་ལ་303། ད་ཅིག་ཡི་དམ་དང་ཆོས་སྐྱོང་ལ་སོགས་པ་དང་མགོན་པོ་ཀླུ་ལ་སོགས་པ་དང་ཀྱེ་རྡོ་རྗེ་ལ་སོགས་པ་དུས་ཀྱི་འཁོར་ལོ་ལ་སོགས་པ་དེ་དག་ལ་303་ཡོད་རེད། ད་དེ་གྲངས་ཀ་དེ་ནི་ལོ་དེ་གི་བརྒྱ་ལྷག་བརྒྱ་ལྷག་སོགས་དེ་ཡི་གི་303་ཡོད་རེད། འོ་དེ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 ་ལ་ལག་ལེན་དང་དབང་དང་ཆ་ཚང་ཡོད་པ་རེད། ད་དེ་དེ་ལྟ་བུ་ཕྱི་རྒྱལ་རང་ནས་སྒྲིག་གཞི་གི་སྐོར་དང་། དེ་ཚོ་ད་ལྟ་ད་ལྟ་ཁོང་ཚོ་དེ་ར་ལོ་དེ་དགོངས་ཀྱི་རེད། ད་དེ་མི་ཚོ་ར་ལོ་དེ་ཆུ་དེ་དེ་མི་དེ་ལྟ་སྐོར་རྒྱབ་པའི་ཆུ་དེ་རྒྱབ་ན་དེ་སྒོ་ནས་ཁོང་གི་ཐུགས་བསམ་དགོངས་གསུམ་ཞིག་ད་དེ་མི་ཚོ་ད་དཔེ་དེ་ད་ལྟ་གི་སྐོར་ནང་ལ་སྒྲིག་གཞི་གི་སྐྱེ་ཚུལ་གཉིས་ཆ་གི་ལག་ལེན་དེ་ད་ལྟ་གི་ལག་ལེན་དེ་མ་ཉམས་པ་རེད། སེམས་བསྐྱེད་རབ་འབྱམས་དང་དེ་ནས་བདེ་མཆོག་རབ་འབྱམས། ད་བདེ་མཆོག་རབ་འབྱམས་ང་ཚོ་དབང་དང་ད་དེ་མང་པོ་ཡོད་རེད། བདེ་མཆོག་སྟོང་ཞལ་དང་དེ་ལ་སོགས་པ་དང་། འོ་དེ་ཚོ་ཡིན་པ་སོང་ཙང་དེ་ནས་དེ་ད་ཀུན་མཁྱེན་ཏཱ་ར་ནཱ་ཐ་གི་རིན་འབྱུང་རྒྱལ་ས་དང་སེམས་བསྐྱེད་རབ་འབྱམས་དང་བདེ་མཆོག་རབ་འབྱམས་ད་དེ་གི་དེ་ཚོ་མཁའ་འགྲོ་མཁའ་འགྲོ་ཇོ་ནང་ཇོ་ནང་ཚོ་རྒྱ་ལ་སོགས་པ་དེ་ཚོ་དེ་ན་ཇི་སྟེ་ཀུན་ཏུ་དང་དེ་ཚོ་ཟེར་བའི་དེ་ཚོ་ཡིན་ན་ཁོང་ཚོ་ཡོན་ཏན་རྒྱ་མཚོ་དང་། མཁྱེན་བརྩེ། འོ་ད་ཁོང་རྣམ་པ་གཉིས་ཀྱིས་ད་ལྟ་ས་ཆོས་པའི་སྐུ་གསུང་ཐུགས་ཀྱི་དེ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 ་ཨ་མ་ད་འོ་དེ་ད་ད་ལ་ན་དེ་རིན་འབྱུང་རྒྱལ་ས་དེ་རེད། ཁོང་གི་དེ་དེ་དེ་ཁོང་དེ་འོ་ད་འོ་ད་དེ་དེ་དེ་སངས་རྒྱས་དེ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 ་ད་ཁོང་དེ་དེ་ན་ད་སྐབས་ཐོག་ཏུ་དེ་ནས་དེ་ལ་དེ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 ། ད་ཅིག་ང་ཚོ་སྙིང་རྗེ་བྱེད་ཡ་ལ་ད་ཅིག་དྲང་དོན་དང་ངེས་དོན་ཡིན་པ་དེ་ད་ཅིག་བདེན་པ་གཉིས་ལ་རག་དྲང་དོན་དང་ངེས་དོན་གང་ཞིག་དྲང་དོན་དང་ངེས་དོན་ཡིན་པ་བདེན་པ་གཉིས་ལ་རག་བདེན་པ་གཉིས་དེ་ལ་བདེན་པ་དེ་ལ་གནས་ལ་གནས་དེ་ལ་བདེན་པ་གཉིས་དེ་ལ་ཧ་ཅང་མང་དུ་འདུག་བདེན་པ་གཉིས་འཇུག་བྱེད་ཀྱི་བློ་དེ། ས་དང་ལམ་གོང་མ་གོང་མ། རྣལ་འབྱོར་བ་དང་རྡོ་རྗེ་གོང་མ་གོང་མ་ཁྱད་པར་བ། ང་ལ་གོང་མ་གོང་མ་རྣམས་ཀྱི་གནོད་པའི་ང་ལ་གོང་མ་གོང་མ་ཁྱད་པར་འཕགས་པ་རེད། རྣལ་འབྱོར་བའི་སྟོང་ཉིད་འཇོག་བྱེད་ཀྱི་དོན་དམ་བདེན་པ་འཇོག་བྱེད་ཀྱི་བློ་དེ་གོང་མ་གོང་མ་གོང་མ་ནི་ཡོད་ན་ནི། ད་དེ་ནི་ད་དེ་དེ་ལ་གནས་ཐེངས་རེད། དེ་ལྟ་ཡིན་པ་སོང་ཙང་ད་དེ་ནི་དོན་དམ་བདེན་པ་འཇོག་བྱེད་ཀྱི་བློ་ཚད་མ་དེ་དོན་དམ་ག་འདྲ་ཞིག་འཇོག་པ་རེད། ད་དེ་ནི་ཟེར་དགོས་ཀྱི་རེད། དེ་ཡིན་ན་དེ་གི་འཇོག་བྱེད་ནི་འཕགས་པའི་མཉམ་གཞག་ཡེ་ཤེས། དེ་ནི་དབང་དུ་བཏང་ན་དབང་དུ་བཏང་ན་འཕགས་པའི་མཉམ་གཞག་ཡེ་ཤེས། ད་རང་ལུགས་ཀྱི་དེ་འདྲ་བའི་ཚིག་བཤད་སྟངས་ཀྱི་དབང་དུ་བཏང་ན་རང་རིག་རང་གསལ་གྱི་ཡེ་ཤེས་ཁོ་ན་ཡིན་པར་འདོད། རང་རིག་རང་གསལ་གྱི་ཡེ་ཤེས་ཡང་ན་དེ་གི་རྣམ་པར་མ་རྟོགས་པའི་ཡེ་ཤེས་ཐུགས་ཀྱི་ནི་ད་ཐ་སྙད་མི་འདྲ་བ་ཞིག་ཡིན་པ་རེད། རང་རིག་རང་གསལ་གྱི་ཡེ་ཤེས་རྣམ་པར་མ་རྟོགས་པའི་ཡེ་ཤེས་ལ་ད་ཐུགས་ཀྱི་ནི་རྣམ་པར་མ་རྟོགས་པའི་ཡེ་ཤེས་དེ་གི་སྒོ་ནས། འཇོག་པ་ཡིན། ད་ལྟ་ས་ལམ་གྱི་དབང་དུ་བཏང་ན་དེ་རྣམ་པར་མ་རྟོགས་པའི་ཡེ་ཤེས་ཀྱི་སྒོ་ནས་ད་ལྟའི་ད་མདོ་ལམ་གྱི་དབང་དུ་བཏང་ན་མཐོང་ལམ་ཡིན། གང་ལ་མེད་བྱ་མེད་དེ་ས་ཀྱི་རྒྱུན་པར་བ་རེད། དེ་ནི་དེ་ནི་ཆོས་ཉིད་ཀྱི་ངོ་བོ་རྫོགས་པར་མཐོང་མཁན་གྱི་བློ་དེ་ནི་ས་སྐྱེ་བ་དང་པར་དང་ས་སོགས་ད་འདི་དང་འདི་དག་ས་གསུམ་དང་དེ་ནི་དག་ས་སྐྱེ་བ་དེ་ས་བཅུ་ཡི་སྐབས། དེ་ནི་སྐབས་ཀྱི་བློ་དེ་ནི་སྟོང་ཉིད་རྟོགས་པའི་བློ་དེ་ནི་དེ་ནི་ད་སྟོང་ཉིད་དེ་འཇོག་ཚུལ་གྱི་བློ་དེ་གོང་མ་དང་དེ་ནི་གཅིག་རེད། ད་དེ་ཡང་ནི་དེ་གི་མདོ་ལང་ཀར་གཤེགས་པ་གི་ནང་ལ། སེམས་ཙམ་ལ་ནི་དེ་རྣལ་འབྱོར་ཆེན་པོ་བཞི་གསུངས་ཡོད་པ་རེད། ད་དེ་གི་ལུང་དེ་ནི་དེ་གི་སེམས་ཙམ་ལ་ནི་གཉིས་ཀྱི་ཕྱི་རོལ་དོན་དམ་པར་རྟོགས་སོ། ཡང་དག་རྫོགས་པ་ལ་བརྟེན་ནས་སེམས་ཙམ་ཉིད་ནི་བྱ་བར་བྱ། སེམས་ཙམ་ཉིད་ནི་དེ་ཉིད་སྣང་བ་ཉིད་ནི་རང་གི་སྣང་བ་ཉིད་ནི་ཐེག་པ་ཆེན་པོ་སྣང་བ། ལྷན་ཅིག་ཏུ་རྟོགས་བྱ་བ་དེ་ཁོ་ན་ལྟར་དུ་རྟོགས་མེད་ཀྱི་དོན་དུ་སྣང་བ་མེད་པའི་སྣང་བ་ཉིད་ཀྱི་ཁ་ཏ་དེ་གི་ལུང་ཞིག་ཡིན་པ་དེ་གི་ལུང་དེ། ཤིན་ཏུ་བ་ཡོད་པའི་འབྲེལ་ཡོད་པ་རེད། དེ་ཀ་ནང་བཞིན་ཨེ་ཏོ་ནང་དེ་ཡང་ཁྲིད་ལས་དེ་ཁྱེད་ཀྱིས་ལས་འགན་དང་རྩ་འཛུགས་ཀྱི་བྱེད་ལས་མདོར་བསྡུས་པ་དེ་ཡིན། དེ་གི་སྐབས་སུ་ཕྱི་རོལ་ཙམ་བདེན་གྲུབ་ཏུ་འདོད་པའི་ཕྱི་རོལ་བདེན་གྲུབ་འགོག་པའི་འདོད་པའི་རྣལ་འབྱོར་གྱི་བློ་ཞིག་དང་རྣལ་འབྱོར་གྱི་བློ་ཞིག་དང་རེད། དེ་ནས་བདེན་པ་བདེན་མེད་སྒྱུ་མ་ལྟ་བུའི་རྣལ་འབྱོར་གྱི་བློ་ཞིག་དང་། དེ་ནས་གཟུང་འཛིན་གཉིས་ཀ་འགོག་པའི་སྤྲོས་པའི་སྣང་བ་གང་ཡང་མེད་པའི་རྣལ་འབྱོར་གྱི་བློ་དང་། དེ་ནས་སྤྲོས་བྲལ་ཆོས་སྐུའི་སྣང་བ་དང་། སྤྲོས་བྲལ་ཆོས་སྐུའི་སྤྲོས་བྲལ་མངོན་དུ་གྱུར་པ་ན་ཡོད་པ་རེད། རྣལ་འབྱོར་ཐམས་ཅད་སྤྲོས་བྲལ་ཡིན། དེ་མ་ཟད་ཆོས་སྐུའི་སྣང་བ་དང་། སྣང་བ་ཡིན། ཆོས་སྐུའི་སྣང་བ་དང་བློ་དེ་ཆོས་སྐུའི་བློ་ཅི་སྟེ། ལྷན་ཅིག་ཏུ་བདེ་བ་སྟེ། སྨོན་ལམ་གྱི་སྣང་བ་མེད་དེ། འདུ་མི་ཞིག་གི་སྣང་བ་མེད་དེ་མི་མཐོང་ངོ་། སངས་རྒྱས་ཀྱི་སྣང་བ་ཅི་འདྲ་ཡིན་པ་ལྷན་ཅིག་ལ་དེའི་སྟེང་དུ་སངས་རྒྱས་ཀྱི་སྣང་བ་ཅི་ཞིག་འཇོག་པ་ཡོད་པ་རེད། དེ་འོག་ནས་འགའ་རེ་རེད། དེ་ལྟ་ཡིན་པ་སོང་ཙང་སངས་རྒྱས་ཀྱི་རྣལ་འབྱོར་ཆེན་པོ་བཞི་ཁྲིད་པ་རེད། དེའི་སྐབས་སུ་བསྟན་གྱི་དེ་གའི་རྣལ་འབྱོར་ཐ་མ་དེ་དེ་ཡང་ད་ཅིག་གི་ཆེས་མང་པོ་འདུ་ཤེས་སུ་ད་ཅིག་ལོ་གོང་མ་དེ་འདྲ་རེད། དེ་ནི་མང་པོ་རྣམས་ཀྱང་སོ་སོ་རང་རིག་པའི་ཡེ་ཤེས་དོན་དམ་གྱི་རང་རིག་རང་གསལ་འདུ་ཤེས་ཡིན་པའི་རེད། འདུ་ཤེས་ཡིན་པའི་རང་རིག་རང་གསལ། དེ་ནས་རྣམ་ཤེས་དང་ཡེ་ཤེས་ཡིན་པའི་ཡེ་ཤེས་ཡིན་པའི་རང་རིག་རང་གསལ། དེ་ནི་རྣམ་པར་མི་རྟོག་པའི་ཕྱིན་ཅི་མ་ལོག་པའི་འཇམ་བྱུང་ཡེ་ཤེས་འདུ་ཤེས་ཡེ་ཤེས། འདུ་ཤེས་ཀྱི་ཡེ་ཤེས། དེ་ནི་ཅིག་དོན་དམ་སྣང་བའི་དོན་དམ་དཔྱོད་པའི་ལམ་ཤེར་ཕྱིན་ལ་སོགས་པ་ནི་རྫོགས་པ་ཡོད་པ་གང་ལྟར་དུ་རྫོགས་ཏེ་ས་གསུམ་དང་ནི་དེ་ནི་ཅིག་ས་དེ་ཇི་ལྟ་བུ་དང་སྟོང་ཉིད་ཡེ་ཤེས་དེ་འོ་དེ་ལ་འོ་དེ་གང་ལྟར་གང་འཇོག་བྱེད་དགོས་ལོ་དེ་དེ་ད་དེའི་འཇོག་པའི་དེ་ལ་དོན་དམ་བདེན་པ་ནི་ག་འདྲ་ཞིག་རེད་ཟེར་ན། དེ་ལ་དེ་ཆོས་དང་གང་ཟག་གི་བདེན་པའི་སྟོང་ཉིད་དེ་ཡིན། དེ་ཆོས་གསུམ་དང་ལྡན་པ་ལ་འཇོག་པ་ཡིན་པ་རེད། ཆོས་དང་གང་ཟག་གི་བདེན་པའི་སྟོང་ཉིད་རྟོགས་ནས་ཀྱང་ཡིན། དེ་ནས་དེ་གི་ཆོས་སྐུའི་དེ་ཆོས་སྐུ་དང་ལོངས་སྐུ་དང་ངོ་བོ་ཉིད་ཀྱི་སྟོང་ཉིད་ཀྱང་ཡིན། དེ་གི་ཁྱད་ཆོས་གཉིས་ཡོད་པ་རེད། སྟོང་ཉིད་ཡང་ཆོས་སྐུ་ཡིན། སྟོང་ཉིད་ཡང་ངོ་བོ་ཉིད་ཀྱི་ཡོད་པ་རེད། དེ་གཉིས་ཀྱི་ཁྱད་ཆོས་གཉིས་དང་ལྡན་པའི་འདུས་མ་བྱས་ཀྱི་ཡོན་ཏན་ཡོད། དེ་ལ་འོ་དེ་སྟོང་ཉིད་རེད། རྒྱ་ཆེ་ཡང་འོ་དེ་ན་ཡང་སྟོང་ཉིད་དེ་ན་ཡང་མི་རིགས་ཐ་དད་དེ་ན་ཡང་འོ་དེ་ལ་རེད། དེ་ཚོ་ཁྱད་ཆོས་གཉིས་དང་ལྡན་པ་རེད། ཁྱད་ཆོས་གསུམ་དང་ལྡན་པ་རེད། དེ་སྟོང་ཉིད་ཡིན་པའི་ཆ། དེ་ནས་དེ་ཆོས་སྐུ་ཡིན་པའི་ཆ། དེ་ནས་དེ་འདུས་མ་བྱས་ཀྱི་ཡོན་ཏན། ལོངས་སྤྱོད་ཀྱི་ཆ་ནས་འདུས་མ་བྱས་ཀྱི་ཡོན་ཏན། ད་ལྟ་གཉིས་ཀ་རེ་ལ་མཉམ་དུ་འཛོམས་པ་དེ་ནི་འདུ་ཤེས་རེད། དེ་ལ་མ་རེད། འདུས་མ་བྱས་དབྱེར་མེད་ཡིན་ན། འོ་ཡ་ཚུལ་འདི་དེ་ལ་འདི་རེད། དེ་ནས་ཆོས་ཀྱི་སྐུ་ལ་ཆོས་ཀྱི་སྐུ་དེ་ཡོན་ཏན། འོ་དེ། དེ་ནས་མང་གི་རྣམས་རྒྱལ་སྲས་མྱོང་བ་ཡང་དེ་རེད། བཅོམ་ལྡན་ཆེན་པོ་ཡང་དེ་རེད། གློ་བུར་དུ་ཀྱིས་སོང་ཡོད། གཞན་ཡང་དེ་རེད། ས་སྟོང་ཟུང་འཇུག་གི་སྒྱུ་མ་ཞིག་ཡང་དེ་རེད། བདེ་སྟོང་ཟུང་འཇུག་ཅེས་པ་ཡང་དེ་རེད། འདིའི་སྐབས་སུ་དེ་རེད། བདེ་སྟོང་ཟུང་འཇུག་དེ་རེད། དེ་ཡུལ་དང་ཡུལ་ཅན་གྱི་ཆ་ནས་འཇོག་པ་ཡོད་མ་རེད། ད་ལྟ་གི་སྟོང་ཉིད་དང་དེ་དང་ཆོས་སྐུའི་ཡོན་ཏན་གཉིས་ཆ། ཆོས་སྐུའི་ཡོན་ཏན་དེ་ལ་སྣང་བ་ཡང་དེ་རེད། འོ་ད་བདེ་བ་ཡང་དེ་རེད། དེ་གཉིས་ཀ་ཟུང་དུ་འབྲེལ་བ་དེ་ལ། དེ་ནས་ཅིག་བདེ་སྟོང་ཟུང་འཇུག་དེ་ནི་ཡུལ་གྱི་ཐ་སྙད་ཡུལ་དང་ཡུལ་ཅན་གྱི་ཆ་ནས་བརྗོད་པ་ཡོད་པ་རེད། དེ་ལྟར་ལྟ་བའི་ཆ་ནས་སྐབས་སུ་བདེ་སྟོང་ཟུང་འཇུག་ཟེར་གྱི་དེ་ནི་ཁུར་དེ་ནས་སྟོང་ཉིད་ཡང་ཆོས་ཀྱི་ཡོན་ཏན་ཡིན་པ་གཉིས་ཀ་ཟུང་དུ་འབྲེལ་བ་དེ་ལ། དེ་ནས་བདེ་སྟོང་དབྱེར་མེད་ཟུང་འཇུག་ཆེན་པོ་ཕྱག་རྒྱ་ཆེན་པོ་རྡོ་རྗེ་དང་བྲལ་བ། རྡོ་རྗེ་དང་བྲལ་བ་ཐབས་དང་ཤེས་རབ་དགའ་བྲལ་དང་རང་དགའ་ཟེར་བ་ལ་སོགས་པའི་ཆོས་པ་ཡོད་པ་རེད། དེ་གི་སྣང་སྟོང་དབྱེར་མེད་སྣང་བ་ལ་ཆོས་སྐུ་དེ་ལ་སྣང་བ་སྟོང་ཉིད་དེ་འཁོར་ལོ་བར་བ་ནས་བསྟན་པའི་སྟོང་ཉིད་དེ་ལ་དེ་སྟོང་ཉིད་ལ་སྟོང་ཟེར་བ་ལ་སྟོང་དབྱེར་མེད། སྟོང་དབྱེར་མེད་ཀྱི་དེ་ལ་དེ་གི་སྟོང་ཉིད་ལ་སྟོང་དུ་འགྱུར་བའི་འདུ་ཤེས་རེད་དེ་ནི་འདུ་ཤེས་མ་རེད། སྡུག་པ་ཞིག་འོ་དེ་དེ་ཁོ་ན་ཉིད་ཀྱི་གསང་འདུས་ཀྱེ་རྡོ་རྗེ་ད་དེ་གི་དེ་སུ་8000 གི་མཚམས་བཞི་བཞག་པས་ན་ཀྱེ་རྡོ་རྗེ་ཅིག་དེ་གི་འཁོར་ལོ་བདེ་མཆོག་ཆོས་ཀྱི་དཔལ་རྡོ་རྗེ་འཇིགས་བྱེད་ཆོས་ཀྱི་དེ་ཚུལ་བརྗོད་པ་རབ་དང་། དེ་ནས་མདོ་གི་སྐབས་སུ་ལ་དེ་གི་ཆོས་སྐུ་དང་ནི་ཆོས་སྐུ། ང་ཚོ་དེ་གི་སངས་རྒྱས་པའི་སྐབས་སུ་རྡོ་རྗེ་དེ་གི་ཆོས་སྐུ། དེ་དེ་གི་དེ་ནས་ཁོང་བདེ་ཆེན་མཚམས་བཞི་ལ་དེ་གི་དེ་ནས་དེ་གི་དེ་གི་མཚན་ཅན་རྣམས་ཚང་མ་འཁོར་ལོ་དེ་ཡང་ས་སྟོང་དབྱེར་མེད་ཡིན་པའི་ལྐོག་གསལ་འཛིན་པ་ཞིག་ཡིན་པ་དེ་ཀ་རང་སྤྱོད་ཀྱི་སྟོང་ཉིད་ཡིན་པ་དང་ལྟ་བ་མིན་པའི་ད་དེ་གི་སྤྱོད་ཀྱི་སྟོང་ཉིད་ཡིན་པ། མདོར་ན་ཀུན་རྫོབ་ཀྱི་སྟོང་གཞི་དེ་ཡི་སྣང་སྟོང་རང་གཅིག་ཆ་མེད་ཀུན་ཁྱབ་དེ་རེད་ཟེར་གྱི་གསུངས་པ་རེད། ཀུན་རྫོབ་ཀྱི་དེ་གི་སྟོང་དགོས་གྲུབ་པའི་སྟོང་དགོས། ཀུན་རྫོབ་ཀྱི་དེ་གི་སྟོང་ཉིད་གཞི་གཅིག་པའི་སྣང་སྟོང་རང་གཅིག་ད་དེ་གི་དེ་འབྲས་བུའི་སྐབས་སུ་ཆོས་སྐུ་དེ་དེ་གི་སྣང་བ་ཡིན། དེ་ལ་སྟོང་ཉིད་ཡིན། སྣང་སྟོང་རང་གཅིག་ཡིན་པའི་ཆོས་སྐུ་སྟོང་བ་ཡོན་ཏན་གྱི་དེ་ནས་དོན་དུ་ན་གཞི་ཁ་དོག་འཇོམས། དེ་ནས་དེ་ག་རེ་དེ་ལ་སྟོང་ཉིད་འཇོག་བྱེད་དེ་བློ་དེ་གི་དབང་གིས་དེ་ཁོ། ད་ང་ཚོ་གཞི་ལམ་འབྲས་གསུམ་དེ་ལ་འབྲས་བུའི་སྐབས་ནས་མ་རེད། འབྲས་བུའི་སྐབས་ནས་མ་རེད། ཡང་ནི་ལམ་གྱི་སྐབས་སུ་དེ་ཀ་རང་ཡིན། དེའི་ཆོས་སྐུ་ཡོད་པའི་དེ་ཀ་རང་ཡིན། ཆོས་སྐུ་དེ་ཀ་རང་ཡིན། ལམ་གྱི་སྐབས་གཞིའི་སྐབས་སུ་དེ་ཀ་རང་ཡིན། ཡིན་དེ་དེ་གི་དེ་ཀ་སྟོང་ཉིད་ངོ་མ་དང་སྟོང་ཉིད་སྟོང་ཉིད་མཐར་ཐུག་དང་སྐད་ན་ལོག་གཅིག་མ་སོ་སོ་རང་རིག་ཡེ་ཤེས་ཁོ་ན་ཡིན། དེ་མ་གཏོགས་པའི་དེ་རྗེས་ཐོག་ལ་ཡུལ་དུ་བྱེད་མི་ཐུབ། སྟོང་ཉིད་ཙམ་དུ་ཡུལ་དུ་བྱེད་ཐུབ་མ་རེད། ཆོས་ཀྱི་ཡོན་ཏན་དེ་སྣང་བའི་ཡུལ་དུ་བྱེད་ཐུབ་མ་རེད། ད་དུང་གི་དེ་ཚོ་ཡིན་ན་ནི་དེ་འབྲས་བུའི་ཡོན་ཏན་གང་ཡོད་པ་དེ་དེ་ལམ་གྱི་སྐབས་གཞིའི་སྐབས་ད་དེ་ནས་དེ་རེད། འོ་ཡ། ད་དེ་མི་རིམ་གྱིས་དེ་ནི་དེ་ད་ཆོས་ཀྱི་མང་པོ་དེ་འདྲ་ཡོད་རེད། ད་དེ་རིམ་གྱིས་ཡོང་བ་རེད། ད་དེ་རྗེ་བླ་མ་གི་སྐབས་སུ་ནི་དེ་ལ་སོང་དེ་ནི་དེ་དེ་ནས་ཡོང་བའི་ཚེ་ནང་ལུས་དེ་ནི་དེ་ལྷག་ཏུ་སངས་རྒྱས་ཉི་མ་ཅན་དེ་ནི་ད་འདི་ཚོ་མང་པོ་ཡོད་རེད། ད་དེ་ནས་དེ་མི་དགོས་རེད། དེ་ནས་ཅིག་དེ་ལྟར་ནང་དུ་ཕྱིན་པ་ཅིག་ཀྱང་ཁ་ཅིག་རིམ་གྱིས་སྦྱོང་ནས་གི་དེ་ནི་དབུ་མ་རྒྱན། ཁ་ཅིག་རིམ་གྱིས་སྦྱོང་ནས་ཁ་ཅིག་ཤན་ཏོ་ཡང་ཟེར། དེ་ལ་དེ་དབུ་མ་རྒྱན་དང་ཁོང་གི་རྒྱུད་རང་འགྲེལ་གྱི་དེའི་སྐབས་སུ་ནི་དེ། འོ་དེ་གི་དེ་གཅིག་པ་གཅིག་ཀྱང་། དེ་གི་གོང་དུ་དེ་ལང་ཀར་གཤེགས་པའི་མདོ་དེ་དང་དེ་ཡང་དུ་ཚང་བ་རེད། ད་ལྟ་གི་འདི་དེ་ཁ་ཅིག་རིམ་གྱིས་འབྱུང་བའི་དུས་སུ་ལྷན་ཅིག་སྐྱེས་པའི་རྣལ་འབྱོར་དེ། དེ་འདི་ཀྱེ་རྡོར་དང་འབྲེལ་བ་ཡོད་པ་རེད། འོ་དེ་གི་སྐབས་སུ་ནི་གང་ཞིག་ཡེ་ཤེས་ནི་ཟེར་བའི་ད་གོང་གི་དེ་འདི་གཅིག་པ་གཅིག་ཀྱང་ཡིན་ཚུལ་དེ། ལྷག་བསམ་གཏོང་གི་མདོ་དེ་ནི་དེ་ཡང་ཡིན་པའི་ཕྱིར་ན་ད་འདི་ལྟ་བུ་མ་གཏོགས་དེ་བཤད་མི་དགོས་པ་རེད། དེ་ནས་དེའི་འགྲེལ་པ་དེ་འདི་རེད། ཨོ་རྒྱན་གྱི་ལྷག་བསམ་དམ་པའི་ཐང་ག་ཁོང་གིས་མཛད་པའི་དེའི་འགྲེལ་པ་རེད། ཁ་ཅིག་རིན་ཆེན་འབྱུང་གནས་ཀྱིས་མཛད་པའི་ལྷན་ཅིག་སྐྱེས་པའི་རྣལ་འབྱོར་གྱི་རིམ་པ་དེའི་འགྲེལ་པ་རེད། ད་དུང་ཁོང་གིས་ཨོ་རྒྱན་དེ་ཡིན་ན་ཁོ་ཨོ་རྒྱན་དེ་ཡིན་ན་ཡང་འཁོར་ལོ་དང་ཉིད་དུ་མི་མཐུན་པ་དེ་ལྟར་ཡོད་པའི་རེད་ཡོད་དེ། ཁོ་སྤོང་བ་བྱེད་དགོས་ཀྱི་རྒྱུ་མཚན་ཡང་དེ་ཡིན། དེ་ནས་ད་ལྟ་ཁ་ཆེ་རིན་ཆེན་གྱི་ཤེས་ལྟ་བ་ཁོང་དུ་ད་ལྟ་ཁ་ཆེ་ཤྲཱི་ནཱ་ག་ལ་ཁོང་གིས་ཀྱང་ཐེག་པ་ཆེན་པོ་དེ་ཁོང་དེ་ནས་སོང་བ་ཡིན་པ་སོང་ཙང་དེ་ཡོང་གི་སོང་བ་ད་རེད་རེད་ཟེར་བ་དགོས་ཀྱི་རྒྱུ་མཚན་ཡང་དེ་ཞིག་ཡིན་ནི་རེད། དེ་ནས་ད་དེ་དག་དང་འབྲེལ་བ་དེ་ཚོ་ཡོད་ཚད་ད་ལ་དེའི་དེ་ཡོད་པ་རེད། དེ་ཡོད་པ་དེ་ད་གཅིག་པ་གཅིག་དང་འབྲེལ་ཡོད་དེ། སྐར་མ་10། སྐར་མ་10་གི་ནང་མཇུག་བསྡུ་གནང་རོགས། འོ་ཡ། ད་དེ་ནས་དོན་དུ་དེ་ཡིན་པ་ཡིན་ན་ད་གི་ད་ཅིག་མང་པོ་ཞིག་ཡོད་དེ་ནས་ད་ཁོ་ད་ཅིག་སྣང་བ་དེ་ག་རེ་རེད། སྣང་བ་དེ་ག་རེ་རེད། ད་ལྟ་ཡོད་པའི་འཇིག་རྟེན་དུ་ཞུ་ཆོག་ན་དེ་ཕལ་ཆེར་ནི་ཁོང་རང་གི་རེད་ད་རེད། སྣང་བ་དེ་ག་རེ་རེད། སྣང་བ་དེ་ག་རེ་རེད། ད་དེ་སོ་སོ་རེད། ཅིག་ཡིན་པ་ཡིན་ན་དེ་ད་ལྟ་དེ་སྟོང་ཉིད་ཕྱོགས་ནས་དེ་ས་ཁང་རེད་འདུག་སྟོང་ཉིད་ཕྱོགས་ནས་དེ་ང་ཚོ་བཀའ་བར་པའི་བསྒྲུབ་བྱ་དང་བཀའ་ཐ་མའི་བསྒྲུབ་བྱ་གཉིས་གཅིག་པ་གཅིག་རྐྱང་། བསྒྲུབ་བྱ་ཕྲ་རགས་ཡང་ཡོད་པ་མ་རེད། བསྒྲུབ་བྱ་དེ་གི་ཟབ་མི་ཟབ་ཀྱི་ཁྱད་པར་ཡོད་པ་མ་རེད། འཁོར་ལོ་བར་པའི་བསྒྲུབ་བྱ་གང་ཡིན་པ་དེ་འཁོར་ལོ་ཐ་མའི་བསྒྲུབ་བྱ་ཡིན། འཁོར་ལོ་ཐ་མའི་བསྒྲུབ་བྱ་གང་ཡིན་པ་དེ་འཁོར་ལོ་བར་པའི་ངོ་སྟེང་གི་སྟོང་ཉིད་ཀྱི་བསྒྲུབ་བྱ་ཡིན། དེ་བྱས་པའི་ནང་དེ་རེད། དེ་བཞིན་དུ་དྲུག་པ། སྟོང་ཕྱོགས་ཀྱི་ཆ་ནས་ཡིན་པ་ཡིན་ན་གང་ཟག་དང་བཏགས་པའི་སྟོང་པ་འདི་གང་ཟག་གི་སྟོང་བྱ་ལ་གང་ཟག་དང་བཏགས་པའི་སྟོང་གཉིས་ཆ་ཡོད་པ་གཉིས་ཆ་ཡོད་པ་ཡིན། ད་དེ་ལྟ་བུ་ཅིག་གི་ཡོད་མ་རེད། སྟོང་ཉིད་གཞི་དང་བཅས་པ་ཀ་བ་བུམ་པ་དང་བཅས་པ་ནི་སྟོང་དགོས་རེད། དེ་བས་ན་སྟོང་པ་དེ་ང་ཚོ་བཅུ་ཕྲག་འཁོར་ལོ་བར་པའི་སྐབས་སུ་བཅུ་ཕྲག་རེ་མ་དངོས་སུ་བསྟན་ཡོད་པ་སོང་ཙང་། དེ་སྤྲོས་བྲལ་དེ་གི་དགག་བྱ་གང་ཡིན་པ་དེ་ད་ཀ་བ་ཡོད་པ་ཁོ་རང་ཁོ་རང་ཡིན་ན་ནི་ཁོ་ལ་མེད་དེ་རང་སྟེང་ཡོད་པ་དེ་ལྟ་བ་དང་ལོག་པ་ལ་མ་ཆགས་པ་དེ་དགག་བྱ་ལ་རང་སྟེང་ཡོད་པ་དེ་གང་རུང་ཡིན་པས་མ་ཁྱབ། དེ་རང་ངོས་ནས་མི་ཁྱབ། དགག་བྱ་ཡིན་ན་གང་ཟག་གི་བདག་འཛིན་དང་གང་ཞིག་དང་གང་རུང་ཡིན་པས་མ་ཁྱབ་པ་མ་གཏོགས་ལྟ་བ་དགག་པ་ནི་དེ་སྤྲོས་བྲལ་ཡིན་པ་དང་ཀ་བ་དེ་སྤྲོས་བཅས་ཡིན་པ་དང་ད་དེ་དགག་པ་རེད་དེ་རེད། དེ་ལྟ་ཡིན་དུས་ནི་འཁོར་ལོ་བར་པའི་སྐབས་ནས་བསྟན་པའི་དགག་བྱ་གང་ཡིན་པ་དེ་འཁོར་ལོ་ཐ་མའི་དགག་བྱ་ཡིན། འཁོར་ལོ་ཐ་མ་དེ་ནི་མ་ཡིན་པའི་འཁོར་ལོ་བར་པའི་དགག་བྱ་མ་ཡིན་པའི་གཞན་པའི་འཁོར་ལོ་ཐ་མ་ལ་ལྟ་བུའི་དགག་བྱ་ཞིག་མེད་ཡིན་ནང་སོ་ནས་དེ་འོན་ཏེ་དེ་ནི་ད་ཅིག་ནང་སོ་ནས་འཇུག་པ་ཡིན་ན། ད་ལྟ་ནང་སོ་དེ་ལྟར་འགྲོ་ཆོག་དེ་ལྟར་དེ་ནང་སོ་ནས་འཇུག་པ་ཡིན་ན། འོ་དེ་ལ་དེ་ལྟར་ན་ནང་སོ་ཡིན་པ་མ་ཟད་ཆོས་སྐུ་ཁོ་རང་ཡིན་པ་མ་རེད། གང་ཡིན་གཅིག་པ་ཡང་མ་རེད། དེ་ལྟར་ཅི་ཡང་མེད་པ་ཡང་མ་རེད། ཅི་ཡང་མེད་པ་མ་རེད། དེ་ཆོས་སྐུ་རེད། ཆོས་སྐུ་ཡོན་ཏན་དང་ལྡན་པ་ཡིན་ཟེར་ནས་ད་ལྟ་འཇོག་པ་རེད། དེ་ལ་ནང་སོ་ནས་བསྟན་ཡོད་པ་རེད། ད་སྔགས་པ་ཁོ་ནས་ང་ཚོ་དབང་དོན་གྱི་ཕྱག་རྒྱ་ཆེན་མོ་རེད། ང་ཚོ་སྟོང་གཟུགས་ཡང་འཇོག་པ་ཡོད་པ་རེད། དེ་བཞིན་དུ་ང་ཚོ་གི་ང་ཚོ་མཉམ་བཞག་གི་སྣང་བ་ལ་བལྟས་བསྡད་དུས་སྐབས་སུ་དེ་གི་ལྷ་དང་སྐུ་ལ་སོགས་པའི་ཞལ་གཟིགས་མང་པོ་ཞིག་ཡོང་གི་ཡོད་པ་རེད། ད་ལྟའི་ལྷ་དང་སྐུ་ལ་སོགས་པའི་ཡོང་དུས་ཞལ་གཟིགས་དུ་ཡོང་དུས་ལྷ་དང་སྐུ་དེ་ཆོས་སྐུ་ཡིན་ཚུལ་དེ་རེད། ད་དེ་དང་ལྷ་དང་སྐུའི་སྟོང་གཟུགས་ཀྱི་ངོ་བོར་སྟོང་ཉིད་ཀྱི་ངོ་བོར་ངེས་པར་བཞག་པའི་དེའི་ངོ་ལ་ཤར་ཡག་གི་ལྷ་དེ། སྣང་བ་ཡིན་ཟེར་ད་དེ་སྣང་དང་རང་བཞིན་དེ་བསྟན་ཡོད། དེ་ཡང་ལྷ་ཡང་ཟེར་གི་རེད། ཆོས་སྐུ་ཡང་ཟེར་གི་རེད། ཆོས་དཀོན་མཆོག་ཡང་ཟེར་གི་རེད། ད་དེ་ནས་ཅིག་དེ་ལྟ་ཡིན་དུས་ན་ད་ང་ཚོ་འདི་སྟོང་ཉིད་རྟོགས་པའི་བློ་ལ། འཛིན་ངོ་དང་སྣང་ངོ་གཉིས། འཛིན་ངོ་གི་སྲིད་པ་ཐམས་ཅད་ཁ་ཏ་ནས་བློ་འཛིན། ཁོ་འཛིན་སྟངས་ཡོད་མ་རེད། སྟོང་ཉིད་རྟོགས་པའི་བློ་ལ་འཛིན་སྟངས་ཀྱི་འཛིན་གཞི་ནི་འཛིན་སྟངས་ཁོ་བདག་མེད་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་དང་། ད་ཁོ་འཛིན་སྟངས་ཐམས་ཅད་གྲོལ་ནས་འཛིན་སྟངས་བོར་ནས་འཛིན་སྟངས་ཐམས་ཅད་ཀྱང་གྲོལ་ནས་འོན་ཏེ་དེའི་ངང་ལ་ཆོས་ཀྱི་ཡོན་ཏན་རང་ཆས་སུ་འབྱུང་གི་ཡོད། ད་ལྟ་ནས་ལྷ་དང་སྐུ་ལ་སོགས་པའི་ཡོན་ཏན་དེ་ཆོས་ཀྱི་སངས་རྒྱས་དེ་ཀ་རང་གི་སྣང་། སྣང་ཡོང་དུས་སྐབས་སུ་བཀག་ཡ་དེ་སྣང་ཤས་བཀག་པ་མ་ཡིན། འཛིན་སྟངས་བཀག་འདུག་བཀག་ཡ་དེ་འཛིན་སྟངས་བཀག་འཛིན་སྟངས་བཀག་པ་དེ་ལ་དེ་གི་ཆོས་དེ་ཚང་མ་བཀག་འདུག་ཆོས་དེ་ཚང་མ་བཀག་ནས་དེ་ཡི་དེ་ལ་དེ་སྣང་བ་དེ་དེ་སྣང་ངོ་ལ་སྣང་ངོ་བཀག་པ། སྣང་ཡུལ་མེད་པའི་ཤེས་པ་མི་སྲིད་པ་དང་། སྣང་ཡུལ་མེད་པའི་ཤེས་པ་མི་སྲིད་ལ་སྣང་ཡུལ་ཡོད་པ་རེད། སྣང་ཡུལ་དེ་གི་དེ་ལ་དེ་ཆོས་ཀྱི་ཡོན་ཏན་དེ་བསྟན་ཡོད་པ་རེད། མདོར་ན་སྟོང་ཉིད་རྟོགས་པའི་བློ་ལ་འཛིན་ངོ་དང་སྣང་ངོ་གཉིས། སྣང་ངོ་དེ་ལ་ཆོས་ཀྱི་ཡོན་ཏན་དེ་ཐམས་ཅད་སྣང་གི་རེད། དེ་ནས་འཛིན་སྟངས་ཐམས་ཅད་བཀག་པའི་ཆ་ནས་འཛིན་སྟངས་ལྷོད་དུ་བཅུག་ནས་འཁྲུལ་པ་ཐམས་ཅད་བཀག་གི་རེད། ད་དེ་ལྟ་བུའི་བློ་དེ། སྣང་ནི་མཐུན་པ་ཡིན། སྣང་བ་དང་མི་མཐུན་པའི་མཐུན་པ་ཡིན་པ་དང་། སྣང་མཐུན་པ་མཐུན་ཡོད་པ་དང་། ད་དེ་སྣང་བ་དང་རང་བཞིན་ཡོད་པ་དེ་ཡང་རེད། ལྡོག་པ་ཡིན་ན། ད་འདི་ན་མང་པོ་ཅིག་ཡོད་དེ་ད་ཕལ་ཆེར་དེ་དྲི་བ་དྲི་ལན་དུ་བཀྲ་གི་ཡོད་རེད། རྟོག་གེ་མང་པོ་ཡོད་དེ་ད་ཁོང་ལོ་ཚད་མང་པོ་ཅིག་ཡོད་པ་མ། དེ་ནས་དྲི་བ་དྲིས་ལན་ནང་ལ་ཚང་མ་དེ་རང་ལ་གང་ཡོད་པ་དེ་ནང་ལ་བཞག་པ་ན། ཨ་ལེ། དེ་ནས་དེ་ལ་འདི་ཐིག་ལེ་ཚང་ཚང་གི་སྐབས་ནི། རྣལ་འབྱོར་སྤྱོད་པའི་དབང་དུ་ཚང་ཚང་ཡིན་ན། ད་གང་ལ་དེ་སྐབས་སུ་ལ་རྣལ་འབྱོར་སྤྱོད་པའི་དབང་ལ་དེ་ཚུལ་ཁག་ཡོད་པ་རེད། དེ་ལ་ད་ལྟ་ཁྱོད་རང་གི་འཁོར་ལོ་ལྟ་བུའི་ལྟ་བ་དེ་རྣལ་འབྱོར་སྤྱོད་པའི་དབང་ག་འདྲ་ཅིག་ཡིན་པ་ཡིན་ན་ཟེར་བ། ད་དེའི་སྐོར་ནས་ད་ཅིག་ཁ་སང་དེ་དང་དེ་ལ་ཡིན་ཡོང་སོང་དེ་དེ་ད་འདི་ནས་ང་རང་དེ་དེ་ཞུས་པ་ཡིན་ན། འོ་ཡ། དེ་ང་ཚོས་ཞང་ཡེ་ཤེས་སྡེ་ནས་མཛད་པའི་ལྟ་བའི་ཁྱད་པར་ཟེར་བའི་ང་ཚོ་བསྟན་བཅོས་དེ་ཡོད། དེའི་ནང་ལ། འདི་ཕྱོགས་གང་ནས་རྩ་ཚིག་དང་འདི། ཕྱོགས་གང་ནས་རྩ་ཚིག་དང་འདི་ལ་ཚིག་ལ་བརྟེན་ནས་ན། ཞང་ཡེ་ཤེས་སྡེ་ནས་མཛད་པའི་ལྟ་བའི་ཁྱད་པར་རེད། དེའི་ནང་ལ་ཨ་ཙརྱ་རྣམ་གཞག་དེ་ལ་ཁ་ཚ་གང་མང་བ་ལ་ཡོད་པ། འདི་ནི་དེ་ནི་ལྷོ་མའི་རྒྱལ་རབས་ཁ་ཅིག་གི་འགྲེལ་བ་ཤེས་རབ་སྒྲོན་མེ་ཞེས་བྱ་བ་དང་། དེ་ནས་དབུ་མའི་སྙིང་པོ་ཞེས་བྱ་བ་མཁས་པ་དང་། བར་གྱི་མཁན་པོ་ཤཱནྟི་རཀྵི་ཏ་ཡིས་བྱས་པའི་ཨ་ཙརྱ་སངྒ། ཨ་ཙརྱ་སངྒ་ཟེར་བ་ཁོང་པ་ལ་འགྲེལ་བ་དེ་ཐོགས་མེད་རེད་པ། ཤཱནྟི་རཀྵི་ཏ་ཟེར་ན་སུ་ཞུ་བ། དེ་གི་དེའི་གི་ཞེས་བྱ་བའི་བཞི་པ་ཚུལ། ཨ་ཙརྱ་ས་སངྒ་གིས་རྣམ་པར་ཤེས་པ་དང་འབྲེལ་བའི་བསྟན་བཅོས་རྣམ་འགྲེལ་སྤྱོད་པ་མཛད་པ་ལ་བརྟེན་ཏེ། རྣམ་འགྲེལ་སྤྱོད་པ་མཛད་པ་རེད། དེ་ལ་ཀུན་རྫོབ་ཏུ་དེའི་གནས་ལུགས་དང་མཐུན་པར་རྣམ་པར་ཤེས་པ་དང་འབྲེལ་ལ། ཀུན་རྫོབ་ཏུ་རྣམ་པར་ཤེས་པ་ཙམ་དུ་འབྲེལ་དགོས་ཏེ་ཡིན་པ་ཡིན་ན་སེམས་ཙམ་པ་དང་མཐུན་པའི་ཡོད་མ་རེད། རྣམ་པར་ཤེས་པ་ཙམ་དུ་འབྲེལ་བ་རེད། དེ་ནི་དོན་དམ་པར་རྣམ་པར་ཤེས་པ་ཡང་རང་རྐྱ་མི་ཐུབ་ཅིང་། རང་རྐྱ་མེད་པར་བཤད་པའི་དབུ་མའི་བསྟན་བཅོས་དབུ་མའི་རྒྱན་ཞེས་བྱ་བ་མཛད་དེ། ད་ལྟ་ཁྱེད་ཀྱིས་ཞུ་བ་དང་ཐོག་མ་རྒྱན་ཏེ། དེ་དབུ་མའི་བསྟན་བཅོས་ཀྱི་ཅུང་ཟད་མི་མཐུན་པ་ཞིག་བྱུང་བ་ལས་ཨ་ཙརྱ་ཝེ་ཏིའི་དགག་པའི་མཛད་པ་ལ་ནི་མདོ་སྡེ་ཡོད་པ་ཡིན། ཨ་ཙརྱ་ཤཱནྟི་རཀྵི་ཏའི་མཛད་པ་ལ་ནི་རྣམ་འགྲེལ་སྤྱོད་པའི་དབུ་མ་ཡོད་ཐབས་སོ། རང་ཤེས་ལས་ཚུལ་གྱི་ནི། དེ་བས་དང་པོ་དེ་ནི་དེའི་འོག་ལ་དེ་ཨ་ཙརྱ་ཀ་མ་ཤ་ལ་ཀ་མ་ལ་ཤཱི་ལ་ཞུ་བ་སོགས་ཡོད་པ་དང་། དབུ་མའི་བསྟན་བཅོས་དབུ་མ་སྣང་བ་ཞེས་བྱ་བའི་མཛད་པ་དེ་ལ་དེ་ནི་ཁོའི་མཛད་པ་དེ་ལ་དབུ་མ་འདི་ནི་ཀུན་རྫོབ་ཏུ་སྣང་བ་དང་དེ་ནི་ཀུན་རྫོབ་ད་ཅིག་ད་ཁོ་ན་ཡོད་མ་རེད་བ་དེ་ནི། དེ་ནས་ལྟ་བའི་བརྗེད་བྱང་ཆེན་མོ་ཞེས་གྲགས་པ་དེ་ཡོད། དེ་ནི་དེ་དྷརྨ་རཏྣ་མཚན་བརྗོད་ཀྱི་རེད། དེའི་སྐབས་སུ་ཡང་དེ། ཡང་ཅིག་འཕགས་ཡུལ་ལ་དེ་གི་ཀུན་རྫོབ་ཀྱི་དེ་གི་ཆོས་དང་མདོ་སྡེ་པ་དང་རྣམ་འགྲེལ་སྤྱོད་པའི་དབུ་མ་གཉིས་སུ་གྱེས་སོ། མདོར་ན་རྒྱ་གར་དུ་རྣམ་འགྲེལ་སྤྱོད་པའི་དབུ་མ་དང་ནི་དེ་གི་མདོ་སྡེ་སྤྱོད་པའི་དབུ་མ་དང་གཉིས་ཏེ་དེ་ནི་གཉིས་དྲངས་ཡང་མ་གཏོགས། དེ་ནས་ང་ཚོ་ཐལ་འགྱུར་བ་དང་རང་རྒྱུད་པ་དེ་གི་ཐ་སྙད་དུ་དེ་བྱུང་ཡོད་བྱུང་མི་འདུག་ཟེར་ན་དེ་འདིའི་སྐབས་སུ་དེ་གི་དང་གཞུང་གི་ནང་ས་བཅད་དབང་དུ་བཏང་ན་དེ་ཡིན་ན་འོ་དེ་ལྟ་ཡིན་པ་སོང་ཙང་དེ་གི་རྣམ་འགྲེལ་སྤྱོད་པའི་དབུ་མ་དང་དེ་ལོག་པ་ནང་མེད་ལ་དེ་ལྟར་རང་བཞིན་དུ། དེ་ནས་རྗེ་བཙུན་ཏཱ་ར་ནཱ་ཐ་དང་དེ་ནས་སྐར་མ་གཅིག་ལ་སོགས་རྗེ་བཙུན་ཏཱ་ར་ནཱ་ཐ་དང་། དེ་ནས་འོ་གང་གི་ལྷ་བ་དང་བསྟན་བཅོས་ཡོད་དེ་འོ་ད་དེ་འོ་ད་འོ་ད་དེ་གི་སྐབས་སུ་གང་ལྟར་ཇོ་ནང་བའི་ལུགས་ཡིན། དེ་གི་སྐབས་སུ་ཇོ་ནང་བའི་ལུགས་འདི་རྣམ་འགྲེལ་སྤྱོད་པའི་དབུ་མ་དང་ཡིན་ད་དེ་ལྟར་རོ། རྗེ་བཙུན་ཏཱ་ར་ནཱ་ཐ་ཁྱོད་ཀྱི་དེ་ཡིན་ན་གང་གི་གར་སོང་ལ། རྣམ་འགྲེལ་སྤྱོད་པའི་དབུ་མ། རྣམ་འགྲེལ་སྤྱོད་པའི་དབུ་མ་ཐ་མ་དབང་ས་ལ་ཡོད་པའི་ཚིག་ཀྱང་ཡིན་ཏེ། དེ་ལྟར། ལགས་སོ། ད་དེ་ཆུ་ཚོད་10་དང་སྐར་མ་31་ཏག་ཏག་རེད་ཤག་ད། ཨ་ནི་ཆུ་ཚོད་10་དང་སྐར་མ་31་ནས་11་དང་སྐར་མ་7་བར་སུ་ཇཱ་པ་སངས། སུ་ཇཱ་པ་སངས་རེད་ཤག་སུ་ཇཱ་པ་སངས། སུ་ཇཱ་ཆོས། ཚོགས་ཐེངས་དང་པོ་དེ་ད་ཆུ་ཚོད་1་གི་རིང་ལ་ད་ལྟ་སྐོར་ནས་བཀའ་སློབ་གནང་ཡ་རེད་ཞུ་བ་ཡ་ཅིག་ནི་ཆུ་ཚོད་ཕྱེད་ཀ་རང་ཆུ་ཚོད་ཕྱེད་ཀ་རང་ལ་ནི་ནང་པ་དྲི་བ་དྲིས་ལན་གནང་ཡ་གི་དུས་ཚོད་དེ་དུས་ཚོད་ཐམས་ཅད་གནང་ཡ་ཡིན། 11་དང་སྐར་མ་7་ད་རང་ནི་དུས་ཚོད་བཀའ་སློབ་གནང་ཡ་དུས་ཚོད་ཡིན། ནི་དྲི་བ་གཏོང་མཁན་རྣམས་ཀྱིས་ཡང་ཤར་བྱང་ནས་འོ་དེ་ཚོ་གནང་རོགས་གནང་ཟེར་བ་དེ་རེད། འཁོར་ལོ། ད་འཁོར་ལོ་ཐ་མའི་ཆོས་འབྱུང་འདི། དབུ་མ་གི་སྤྱོད་འཇུག་ཏུ་མ་ཟིན་པ་ཡིན་ན་དེ་ནས་མཐོང་བ་དང་མཐོང་བ་གཉིས་བྱས་ཡོད་པ། རེད། དེ་གི་ད་ཅིག་སྒྲུབ་པ་བཀག་པ་ལ་ཡིན་གཅིག་མིན་གཅིག་སྟོང་ཉིད་དེ་སྒྲུབ་དགོས་རེད། དེ་ལྟར་འབད་སོང་ད་ཅིག་འཁོར་ལོ་བར་པ་གི་སྟོང་ཉིད་དེ་གི་སྒྲུབ་པ་ཐམས་ཅད་བཀག་དེའི་བཀག་པ་དེའི་ངང་ལ་དེ་སྣང་བའི་ཆོས་དེ་ཡོད་ཚད་ཐམས་ཅད་རང་བཞིན་དུ་དེ་ཤར་འོང་གི་ཡོད་པ་རེད། དེ་ལྟར་ཡིན་པ་སོང་ཙང་འཁོར་ལོ་ཐ་མའི་སྐབས་སུ་སྣང་བ་གཙོ་བོ་དེ་འཁོར་ལོ་ཐ་མའི་སྐབས་སུ་དེ་ལ་སྟོང་ཉིད་གཙོ་བོ་རེད། ད་དེ་གི་འདི་གི་བར་ལ་སྟོང་ཉིད་དེ་ལ་མ་ཕྱེ་བར་དེ་གི་སྒྲུབ་པ་བཀག་སྟངས་ཅིག་ཡོད་མ་རེད། དེ་ལྟར་དུ་བཀག་པ་སོང་ཙང་དེ་ཡིན་གཅིག་མིན་གཅིག་སྟོང་ཉིད་དེ་ལ་བརྒྱུད་ནས་བཀག་དགོས་རེད། དེ་དེ་ལ་ནི་དེ་གི་ངོ་སྤྲོད་ཚོགས་པ་ཞིག་ཡིན་པ་ཡིན། དེ་དོན་དག་དེ་ལ་བཟང་ཅིག་ལ་ཕྱེ་དགོས་ན་བཟང་ཅིག་དེ་ལ། ཤོག་གྲངས་འདི་རེད་བ། ཤོག་གྲངས་བདུན་པའི་ནང་ལོགས་ལ་ཞེ་སྡང་རེད་བ། ཞེ་སྡང་གི་ད་ལྟ་མ་ཕྱིན་པ་ཟེར་ན་རེད་བ། ཉེ་བའི་ཁ་ཐུག་པ་དེ་སྟོང་པའི་སྒྲ་རྟག་གི་ཕྱེ་ནས་བསྡད་པ་ཡིན། ཅིག་བྱས་རེད་བ། ཨ་ནི་ང་དེ་ནས་མ་ཤོག་གྲངས་བདུན་པ་དེའི་ནང་ལོགས་ལ་སྐྱེ་མཆེད་གཞན་ལ་ལྟོས་པ་མ་ཡིན་པ་ཅིག་གསུངས་རེད་བ། དེ་ནས་ནི་ཤོག་གྲངས་དགུ་པའི་ནང་ལོགས་ལ། སྐབས་བབ་པའི་དངོས་བསྟན་གྱི་སྟོང་ཉིད་ཀྱི་བགོ་བཤའ་ལ་མ་ཕྱེ་བ། དེ་ཅིག་གསུངས་འདུག་བ། དེ་ཤོག་གྲངས་བརྒྱད་པའི་ནང་ལོགས་ལ་ཡང་དེ་ཅིག་འདུག་གང་ཟག་གི་བདག་དང་ཆོས་ཀྱི་བདག་མེད་པ་ཡིན། འདུག་བ། གང་ཟག་གི་བདག་དང་ཆོས་ཀྱི་བདག་མེད་པ་ཡིན། ད་ཕན་ཆད་ད་ག་རང་གི་ཚིག་ཁ་ཤས་ལ་འདུག་བ། སྐབས་བབ་པའི་ཨ་ནི་སྟོང་པ་ཉིད་ཀྱི་བགོ་བཤའ་མ་ཡིན་ཅེས་གསུངས་འདུག་བ། སྐབས་བབ་པའི་སྟོང་པ་ཉིད་ཀྱི་བགོ་བཤའ་མ་ཡིན། སྐབས་བབ་པའི་ཁས་བླངས་པའི་སྟོང་ཉིད་ཀྱི་བགོ་བཤའ་ལ་འགྲོ་གི་མ་རེད་གསུངས་འདུག་བ། བགོ་བཤའ་ལ་འགྲོ་གི་མ་རེད། དགག་བྱ། དགག་བྱ། དགག་བྱ་ལ་འགྲོ་གི་མ་རེད་ཟེར། ཨ་ནི་བགོ་བཤའ་ལ་འགྲོ་གི་མེད་ན། སྟོང་པའི་སྒྲ་རྟག་གི་ཕྱེ་ནས་བསྡད་པ་ཡིན་གསུངས་ཚར་བ། ཨ་ནི་སྐྱེ་མཆེད་གཞན་ལ་ལྟོས་པ་མ་ཡིན་པ་གསུངས་འདུག་བ། སྐྱེ་མཆེད་གཞན་ལ་ལྟོས་པ་མ་ཡིན་ན། གཞན་ལ་མི་ལྟོས་པའི་རང་དབང་བ་ཆགས་སོང་བ། རེད་བ་ཡ། གཞན་ལ་མི་ལྟོས་པའི་རང་དབང་བ་ཡིན་ན། དེ་སྐབས་བབ་པའི་དངོས་བསྟན་གྱི་སྟོང་ཉིད་ཀྱི་བགོ་བཤའི་གི་ཚད་མ་རེད། དེ་སྐབས་བབ་པའི་དངོས་བསྟན་གྱི་བགོ་བཤའི་གི་ཁ་སང་སྟོང་ཉིད་ཀྱི་དགག་བྱ་རྟགས་ཀྱི་དོན་མ་རེད། གང་ཟག་གི་བདག་ཏུ་ཆོས་ཀྱི་བདག་དེ་མ་ཡིན་ན་རེད་བ། ཨ་ནི་བཞི་བརྒྱ་པའི་འགྲེལ་པའི་ནང་ལོགས་ལ་དེ་ན་ཅིག་ཕི་ཕི་ཧ་གོ་བ་རེད། དེ་ལ་རྟག་ཅེས་བྱ་བ་ནི་ཟེར་གསུངས་ཡོད་རེད་བ། དེ་ལ་རྟག་ཅེས་བྱ་བ་ནི་སྐབས་བབ་པའི་བགོ་བཤའ་ནི་ཟེར་གྱི་མ་རེད་བ། གང་ཞིག་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་དེ་ལ་རག་ལས་རྟག་པར་བཞག་པ་གསུངས་པ་དང་། དེ་ཙམ་ན་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་རྟགས་ཀྱི་བགོ་བཤའ་བཞག་པ་དང་། སྐབས་བབ་པའི་བགོ་བཤའ་བཞག་པ་དང་། དེ་ག་འདྲ་ཟེར་འགྲོ་བ་ན་དགག་པ་བྱེད་དགོས་རེད་ཟེར། འོ་དེ་ལན་ཅིག་བྱས་པ། དེ་ནས་གཉིས་པ་དེ་ལ། སྣང་བ་ཡོད་ལ་འཛིན་པ་མེད། གཟུང་བ་མེད། གཟུང་བ་དང་སྣང་བ་ལོགས་པ་ཞིག་རེད་བ། སྣང་བ་ཡོད་རེད་དེ། གཟུང་བ་ཡོད་མ་རེད། འཛིན་པ་ཡོད་མ་རེད་གསུངས་འདུག་བ། ད་དེ་འདྲ་གསུང་གི་ཡོད་ན། སྣང་ལ་མ་ངེས་པ་རེད། ད་སྣང་ལ་མ་ངེས་པ། སྣང་ལ་མ་ངེས་པ་རེད། སྣང་བ་གང་ཞིག་མ་ངེས་པ་རེད། ད་མཐར་ཐུག་གི་རེད་བ། མཉམ་བཞག་དེ་ད་སྣང་ལ་མ་ངེས་པ་ཞིག་གང་ཡོད་རེད་བ། ད་སྣང་ལ་མ་ངེས་པ། དེ་ག་འདྲ་རེད་བ། དེ་ལ་ད། ད་ལྟ་དྲི་བ་དང་པོ་དེ་ང་དང་ང་དང་ཞིག་གི་བསམ་ཚུལ་བཀག་དགོས་ཡོད་མེད་ཟེར་བ། དྲི་བ་དང་པོ་དེ་ང་དང་ང་དང་ཞིག་གི་བསམ་ཚུལ་བཀག་དགོས་ཡོད་མེད་ཟེར་བ། དྲི་བ་དང་པོ་དེ་ཁྱོད་རང་གིས་སྟོང་ཆོས་ལ་ག་རེ་གསུངས་པ་རེད་ཟེར་ན། སྟོང་ཆོས་དབུ་མ་ཆེན་པོ་དེ་ཨ་ནི་སྒྲ་རྟོག་གི་ཡུལ་ལས་འདས་པ་ཡིན་ཟེར་ན་དེ་ཚོ་ངོས་ནས་གསུངས་ཀྱི་ཡོད་རེད་བ། ཡིན་ན་ཡང་སྐྱེ་མཆེད་གཞན་ལ་ལྟོས་པ་མེད་པ་ཡིན། རྟེན་འབྲེལ་ལས་འདས་པ་ཡིན་གསུངས་ཚར་བ། སྐྱེ་མཆེད་གཞན་ལ་ལྟོས་པ་མེད་པ་ཡིན། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཡིན་གསུངས་ཚར་རེད། རང་དབང་བ་ཡིན་གསུངས་ཚར་རེད་བ། རེད་རེད། དེ་རང་དབང་བ་ཡིན་གསུངས་ཚར་གི་ཡིན་ན་སྐབས་བབ་པའི་སྟོང་པ་ཉིད་ཀྱི་བགོ་བཤའ་ལ་ག་རེ་ཟེར་མ་འགྲོ་བ་རེད། སྐབས་བབ་པའི་སྟོང་པ་ཉིད་ཀྱི་བགོ་བཤའ་གི་ཚད་དེ་ལ་དབུ་མ་བཞི་བརྒྱ་པའི་དཀའ་ཚེགས་ཟླ་བའི་གི་སེམས་གསུངས་ཚར་རེད་བ། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་ལ་བགོ་བཤའ་བྱ་ཡིན་གསུངས་ཚར་རེད་བ། དེ་ལ་ག་རེ་ཟེར་འགྲོ་བ། ད་ང་ཚོ་སྐབས་བར་བ་གི་སྐབས་སུ་དགག་བྱ་ཡིན་ན་ཁོ་ཚོ་དེ་ནས་ཁྱབ། ད་ལྟ་དེ་གི་སྐབས་སུ་ཆོས་སྐུའི་ཡོན་ཏན་དེ་ཁོ་ཚོ་དེ་འདྲ་དེ་གི་མ་རེད། སངས་རྒྱས་ཀྱི་ངོ་བོར་ཡིན་ན། འཕགས་པའི་མཉམ་གཞག་གི་ངོ་བོར་ཚུལ་ཁྲིམས་ཀྱི་དེ་གི་ཕྱོགས་ནས་ད་ལྟ་ཡང་བཤད་ཡིན་དང་པོ་ཡིན། སངས་རྒྱས་རྟོགས་པའི་ཡེ་ཤེས་དེ་གི་འཛིན་སྟངས་ཀྱི་ཡུལ་དུ་བཏགས་པ་མ་གཏོགས། འཛིན་སྟངས་ཀྱི་ཡུལ་དུ་བཏགས་པ་མ་གཏོགས་པའི་ཐད་ནས་འཇོག་ཚུལ་ལ་དེ་ཡིན་ན། སྣང་བའི་ཆོས་སྐུའི་ཡོན་ཏན་དེ། འདི་དེ་འཁོར་ལོ་ཐ་མའི་དགག་བྱ་མ་རེད། འཁོར་ལོ་བར་གྱི་དགག་བྱ་མ་རེད། ཨ་ནི་དེ་ཡང་གསུམ་པ་ཡང་མ་རེད། སྤྲུལ་བའི་རེད། སྤྲུལ་བའི་ཡེ་ཤེས་འཛིན་པ་དེ་འཕགས་པའི་མཉམ་གཞག་ཞིག་ཏུ་འཇོག་པ་རེད། དེ་ཡང་འཛིན་སྟངས་ཐམས་ཅད་ཀྱི་བློ་ནི་བློ་ནི་དེ་དེ་དུས་དེ་ནི་དེ་དེ་ལ་ཆགས་པ་རེད། ང་རང་འཛིན་པ་མེད་པ་དེ་གསུང་གི་རེད་བ། ད་གཏུམ་མོའི་ཡིན་གྱི་དེ་ནི་འཛིན་པ་ཡིན་ན་གཏུམ་མོའི་ད་ནི་སྣང་བ་དེ། གཏུམ་མོ་རེད། འདི་རེད། ཆུ་ཤིང་གང་ལ་ཡང་མ་ལྟོས་པའི་རང་བྱུང་རེད། རང་བྱུང་རེད། དེ་ཡིན་པ་སོང་ཙང་འདི་རང་བྱུང་ཡིན་པ་དེ་འཁོར་ལོ་བར་པ་ལ་ཐུག་པ་མ་རེད། ཐུག་པ་མ་རེད། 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 མ་གཞི་ཡིན་པ་དེ་དཔལ་ལྡན་ཟླ་བས་གསུངས་རེད་བ། དེ་ད་དཔལ་ལྡན་ཟླ་བས་ཀྱི་དབུ་མ་བཞི་བརྒྱ་པའི་འགྲེལ་པའི་དགོངས་པ་དེ་དགོངས་པ་ག་འདྲ་ཟེར་ན་ང་ཚོ་གཙོ་བོ་དྲི་བ་དེ་ཆགས་པ་ད། དཔལ་ལྡན་ཟླ་བས་དབུ་མ་བཞི་བརྒྱ་པའི་འགྲེལ་པའི་ནང་ལ། དུ་བ་བཀའ་བར་པའི་བདག་གི་དགག་བྱ་རིགས་སུ་བྱིན་ཡོང་དུས། དེ་ལ་བདག་ཅེས་བྱ་བ་ནི་ཟེར་བདག་དགག་བྱའི་བདག་གང་ཞིག་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ་ཟེར། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ་གང་ཞིག་བདག་ཚད་ཟེར། ང་ཞིག་ལ་དྲི་བ་དེ་འདྲ་རེད་བ། ཞེ་ཁོང་ལ་དྲི་བ་དེ་རེད་བ། བདག་ནི། ད་དེ་ད་ནི་ཁྱེད་ཅིག་ཞུ་ཆོག་པ་རེད་པ། སྤྱིར་བཏང་གི་ཆ་ནས་ང་ཚོ་འདི་ཅིག་རེད་བསམ་འདུག་ད་ཁྱེད་རྣམ་པ་གཉིས་དྲི་བ་དེ་ལ་ཅིག་དྲི་བ་དྲིས་པ་ལ་ད་ངས་དེ་རིགས་སྐད་ཅིག་ཞུ་ཡ་ཡིན་ན། ད་སྤྱིར་བཏང་གི་ང་ཚོ་འཁོར་ལོ་ཐ་མའི་ཉིད་ཀྱི་བརྗོད་བྱ་ཨ་ནི་ད་ང་ཚོ་གསུམ་ལྡན་མ་སྐྱེས་ཀྱི་ད་རྒྱ་མཚོ་ཆེན་མོ་དེའི་མ་བཤད་ཀྱི་འདུག་ཚང་མ་ལ། མཉམ་གཞག་ལྷག་པའི་སྐབས་གཅིག་དང་ཨ་ནི་རྗེས་ཐོབ་ཤེས་བྱའི་སྐབས་གཉིས་བཤད་པ་ལྟར་ཡོང་འདུག་ད་མཉམ་གཞག་ལྷག་པའི་སྐབས་བྱས་པ་ཡིན་ན་ཨ་ནི་ད་ལྟ་དེ་ཨ་ནི་ངོ་མ་བཞི་བརྒྱ་པ་དེ་གོང་མ་དེ་གི་ནི་ཐུགས་སྒྲུབ་ཀྱི་ནི་ཡབ། དེ་ཡི་ཐུགས་སྒྲུབ་ཀྱི་རང་བཞིན་ཆགས་པ་ཡོད་མ་རེད། ནི་ཀུན་རྫོབ་ཤེས་བྱའི་སྐབས་རྗེས་ཐོབ་ཤེས་བྱའི་སྐབས་ཡིན་ན། ནས་རྟེན་འབྲེལ་གྱི་སྣང་བ། ཀུན་རྫོབ་ཀྱི་རྟེན་འབྲེལ་གྱི་སྣང་བ་དེ་བྱས་ནས་ཡོད་བསྡད་པ་དང་། འདི་ཅིག་ཆགས་ཡོད་རེད། ད་དཔེར་ན། འདི་གཉིས་ཀྱི་ཕར་བསྡུས་ནས་ལབ་པ་ཡིན་ན། ཨ་ནི་སྣང་ཚུལ་གྱི་དབང་དུ་བྱས་པ་གཅིག་དང་གནས་ཚུལ་གྱི་དབང་དུ་བྱས་པ་གཉིས་ཡོད་པ། སྣང་ཚུལ་གྱི་དབང་དུ་བྱས་པ་ཡིན་ན་ཨ་ནི་ཆོས་ཐམས་ཅད་རྟེན་འབྲེལ་རེད་ཟེར། རྟེན་འབྲེལ་དུ་མ་འདུས་པ། འདི་ལྟར་ཨ་ནི་དབུ་མ་བཞི་བརྒྱ་པ་གསུངས་པ་དང་ཨ་ནི་འཁོར་ལོ་བར་པ། གསུང་དང་ཚང་མ་མ་འདུས་པ་ཆགས་ཡོད་རེད། གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན། གནས་ཚུལ། སྣང་ཚུལ་དང་གནས་ཚུལ་གཉིས་ཀྱི་ནང་ནས་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་མཉམ་གཞག་གི་ལྷག་པའི་སྐབས་ཆགས་ཡོད་རེད། མཉམ་གཞག་ཡེ་ཤེས་ཀྱིས་གང་སྣང་བ་གི་ཡུལ་དེ་ཨ་ནི་དོན་དམ་ཆགས་ཡོད་རེད། གང་མ་སྣང་བ་མཉམ་གཞག་ལ་སྣང་གི་མེད་པ་དེ་ཕྱི་རོལ་གང་གི་ཨ་ནི་སྣང་གྲགས་ཀྱི་ཀུན་རྫོབ་ཀྱི་ཆོས་ཆགས་ཡོད་རེད། ཀུན་རྫོབ་ཀྱི་ཆོས་གང་ཡིན་པ་དེ་ཚང་མ་ཨ་ནི་དོན་དམ་གྱི་འདུས་པ། དོན་དམ་གྱི་འདུས་པ་ལ་འདུས་པ། འོ་དེ་ཆགས་ཡོད་རེད། འདི་ཚང་མ་ལ་དེ་ཡིན་གྱི་མིན་གྱི་དང་པོ་ང་ཚོ་སྦྱོར་ལམ་གྱི་གཞི་བྱས་པ་ལ་དང་པོ་སྣང་ཚུལ་གྱི་དབང་དུ་བྱས་ཡོད་ན། ཡང་ན་ཁྱེད་དྲི་བ་བཏང་ཡ་དེ་སྣང་ཚུལ་གྱི་དབང་དུ་བྱས་དྲི་བ་བཏང་གི་ཡོད་ན། ཡང་ན་གནས་ཚུལ་གྱི་དབང་དུ་བྱས་དྲི་བ་བཏང་གི་ཡོད་ཟེར་ཏེ་ཕར་ཞིག་དྲིས་པ་དང་ཆགས་ཡོད་རེད། དེ་མ་གཏོགས་སྤྱི་ཡོངས་ང་ཚོ་ཐོག་ཐོག་ཅིག་ལ་རྒྱབ་དགོས་ན་ཡང་དེ་མ་འགྲིག་ཡ་རེད་བསམ་པ་རེད། བཞི་བརྒྱ་པའི་འགྲེལ་པའི་ནང་ལ་གང་ཞིག་གི་ངེས་ཚིག་དེ་ད་ཁྱེད་རང་གིས་གསུངས་པ་བྱས་ན་དེ་དངོས་གནས་ཀྱི་གང་ཞིག་ངེས་ཚིག་བྱས་པ་རེད་བྱས་པ་མ་རེད། ད་ཀུན་རྫོབ་ཀྱི་གཞི་ཀུན་རྫོབ་ཀྱི་སྟེང་དུ་གང་ཞིག་ངེས་ཚིག་བྱས་པ་མ་གཏོགས་གཞི་དེ་དང་དེ་ལ་གང་ཞིག་ངེས་ཚིག་མ་བྱས་ཟེར་ཡིན་ཀྱང་དེ་ཟེར་དགོས་རེད། དེ་ཟེར་དཔེར་ན་དབུ་མ་རྩ་ཤེས་ཀྱི་ནང་ལོགས་ལ་དེ་ཅིག་ཡོད་ར། གང་ཕྱིར་རྟེན་འབྱུང་མ་ཡིན་ཏེ་འཆིང་བ་ཡོད་པ་མ་ཡིན་ནོ། དེ་ཕྱིར་ལྟུང་བ་མ་ཡིན་ཏེ་འཆིང་བ་ཡོད་པ་མ་ཡིན་ནོ་གསུངས་པ་ཡོད་ར། ད་འདིའི་གི་ནི་དགོངས་པ་དུ་མ་འགྲེལ་གྱི་ཚང་མ་དོན་དམ་གྱི་ངང་དུ་བྱས་པ་དང་ཀུན་རྫོབ་ཀྱི་ངང་དུ་བྱས་པ་གཉིས་ཀྱི་ངང་དུ་བྱས་ནས་དོན་གྱི་གཏོར་པོ་སངས་རྒྱས། ད་བསྟན་པ་དོན་དུ་དེར་ད་དེ་དག་དབང་དུ་བྱས་པའི་སྟོང་པ་ཁོ་ནར་བྱ་གི་ཡོད་མ་རེད་པ། དགོངས་པ་དེར་བལྟས་ན་དེ་དག་དབང་དུ་བྱས་པའི་སྟོང་པ་མེད་པ་ཙམ་ལ་བྱ་བ་ཡིན་ན། སྟོང་པ་མེད་པ་ཙམ་ལ་བྱ་བ་ཡིན་ན་ད། དགག་བྱ་བཀག་པ་ཙམ་ལ་བྱ་བ་ཡིན་ན་གྲོལ་བ་ལེན་ས་ཡོད་མ་རེད་པ། ད་ད་ལྟ་གནས་ལུགས་མཐར་ཐུག་དེ་དགག་བྱ་མེད་པ་ཙམ་ལ་མ་བྱ་སྟེ་གྲོལ་བ་རང་དབང་ལ་བྱ་ཡིན། ད་གྲོལ་བ་རང་དབང་ཟེར་ཡིན་ད་མ་ཡིན་པ་རང་ཡིན་བྱ་ཡོད་རེད་པ། དེ་དངོས་ཤུགས་ལ་བྱ་ཡོད་རེད་པ། དངོས་ཤུགས་ལ་བྱ་ཡོད་དུས་དངོས་ཤུགས་དེ་ཡང་རྟེན་འབྲེལ་ཡིན་ཟེར་གི་ཡོད་ན། ད་ལྟ་རྒྱལ་བའི་རྩོམ་ཤོག་ནང་ལོགས་ལ་རྟེན་འབྲེལ་ལས་འདས་པ་ཡིན་ཚུལ་ཟེར་བ་རེད། ད་ལྟ་དེ་འགལ་འགྲོ་གི་ཡོད་ཟེར། ད་དེ་རྟེན་འབྲེལ་དེ་ལ། རྟེན་འབྲེལ་ཟེར་བ་དེ་ཞིག་སྲིད་པ་མ་རེད་པས། ད་རྟེན་འབྲེལ་དེ་ལ་གཉིས་ཤིག་ཡོད་ར། སྣང་ཚུལ་གྱི་དབང་དུ་བྱས་པའི་རྟེན་འབྲེལ་གཅིག་དང་གནས་ཚུལ་གྱི་དབང་དུ་བྱས་པའི་རྟེན་འབྲེལ་གཉིས་ཡོད་ར། ད་ལྟ་ཁོང་ཚང་མ་དེ་སྣང་ཚུལ་གྱི་དབང་དུ་བྱས་པའི་རྟེན་འབྲེལ་དེ་འདི་ཡིན་ཟེར་ཡོད་ར། དོན་དམ་གྱི་དབང་དུ་བྱས་པའི་རྟེན་འབྲེལ་འདི་ཡོད་མ་རེད། ད་ལྟ་དེ། རྟེན་འབྲེལ་ཟེར་དེ་མང་གཉིས་ཡོད་ལ། སྣང་ཚུལ་གྱི་དབང་དུ་བྱས་པའི་རྟེན་འབྲེལ་དང་། གནས་ཚུལ་གྱི་དབང་དུ་བྱས་པའི་རྟེན་འབྲེལ་གཉིས་ཡོད་ལ། ད་དེ་འདྲ་ཡོད་པ་ཞིག་ད་དཔེར་ན་ཨ་ནི་ང་ཚོ་དེ་འདྲ་ཡོད་པ་ཞིག་ཡོད། དཔེར་ན་ཀུན་མཁྱེན་དོལ་པོ་མི་འབྱུང་ཚང་མའི་ནང་ལོགས་ལ་མར་གསུང་གི་དུས་ཚང་མ་ལ་རྟེན་འབྲེལ་ཡན་ལག་12་ཁོ་རང་བརྩི་གི་དུས་ཚང་མ་ལ། དོན་དམ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12་དང་། ཨ་ནི་ཀུན་རྫོབ་པའི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12་གཅིག་ཡོད་པ། དེ་ནང་བཞིན་གྱི་ད་ནི་རྟེན་འབྲེལ་དེ་ལ་དོན་དམ་པའི་རྟེན་འབྲེལ་དང་ཀུན་རྫོབ་པའི་རྟེན་འབྲེལ་གཉིས་བྱས་ཡོད། དེ་ཚང་མ་དོན་དམ་པའི་རྟེན་འབྲེལ་དེ་ཡོད་པ། ད་བྱས་ན་ནི་གཞན་ལ་རོགས་མ་ལས་པའི་ངོ་བོ་རང་བཞིན་རེད་འདུག་གོ། དེ་རྟེན་འབྲེལ་རེད་འདུག་གོ། རེད། རྟེན་འབྲེལ། གཞན་ལ་ཐིགས་པ་རེད་འདུག་གོ། ད་དོན་དམ་པའི་དབང་དུ་བྱས་པའི་རྟེན་འབྲེལ་རེད། དེ་ཡང་རྟེན་འབྲེལ་ཡོད། རྟེན་འབྲེལ་ང་ཚོ་ཆུ་ར་ནང་ཚོགས་པ་ནང་ད་ཡིན་ན་ཡང་དེ་ཁྱེད་མཉམ་བཞག་ནང་དུ་ཅིག་ལབ་ཀྱི་ཡོད་ན་ཨ་ནི་འཇིག་རྟེན་ཤན་གྱི་ཡོད་ལ། ཐིགས་པ་ཆགས་འདུག་གོ། ཐིགས་པ་ཆགས་འདུག་གོ། ཐིགས་པ་ཆགས་འདུག་ཅི་ཆགས། ད་ལྟ་འདི་འདི་ལ་སྟོང་ཉིད་དེ་ཆོས་སྐུ་ཡིན་པ་དེ་སུ་དང་གང་ལ་ཡང་གསུངས་ཡོད་མ་རེད། སྟོང་ཉིད་དེ་ཆོས་སྐུ་ཡིན་པ་དེ་སུ་དང་གང་ལ་ཡང་གསུངས་ཡོད་མ་རེད། དེ་ཁོ་རང་བཞིན་ལྷན་ཅིག་སྐྱེས་པ་རེད། ད་ལྟའི་སྟེང་དུ་ང་ཚོ་མཉམ་གཞག་གི་ངོ་ལ་སྟོང་ཉིད། མཉམ་གཞག་གི་ངོ་ལ་གྲུབ་པའི་སྟོང་ཉིད་དེ་ཁོ་ཡོད་པའི་དུས་དང་མེད་པའི་དུས་ཀྱི་ཡོད། ཁོ་ལྟ་བུའི་སངས་རྒྱས་དང་སངས་རྒྱས་དང་སངས་རྒྱས་དང་མ་སངས་རྒྱས་རང་གི་སྟོང་ཉིད་དེ་ཁོ་ཡིད་གདོད་མ་ནས་གྲུབ་ཀྱི་ཡོད། དཔེར་ན། གདོད་མ་ནས་གྲུབ་ཀྱི་ཡོད། ད་ལྟ་རྗེས་སོང་དོན་གྱི་སོང་། དེ་སྟེང་དུ་ད་ལྟ་བའི་ཆོས་སྟོང་ཉིད་དེ་ཆོས་སྐུ་ཡིན་པ་དེ་ཡང་ཡིད་གདོད་མ་ཉིད་ནས་ཁོ་ཅི་དང་ཅི་གང་ཡང་མེད་པའི་ཁོ་རང་ཉིད་དེ་ཀ་རང་རེད། དེ་ལྟ་བུའི་ཐབས་ཡོད་རེད་བ། དེའི་གྲུབ་པ་དེ་ལ། ཁོ་གཅིག་ཆ་དང་ཆ་ཅན་དང་སྤྱི་དང་འབྲས་བུ་ལ་སོགས་པ་གང་ཡིན་གྱི་དྲི་བ་ཞིག་མི་འདུག་དེ་ཀ་རང་ཡིན་ཏེ། ད་ང་ཚོ་དོན་དམ་པའི་དབང་དུ་བྱས་པ་ལ་བས་ན་གཙོ་བོ་དེ་རེད་བ་ལ། དུས་འཁོར་གྱི་ནང་ལ་གསུངས་པ་ནང་བཞིན་ང་ཚོ་ནི། སྟོང་ཉིད་མྱང་འདས་བདག་ཉིད་སྐབས་སུ་དམིགས་ཀྱིས་མེད་པའི་ཤེས་དང་ཤེས་བྱ་ཤེས་པའི་དཔལ་ལྡན་ཀུན་གྱི་ཐོབ་ལ་ཕྱག་འཚལ་ལོ། དུས་འཁོར་གྱི་ངོ་བོ་ཁོ་རང་ཆགས་ཡོད་བ། ཡང་ང་ཚོ། སྲིད་པ་གསུམ་ནས་འདས་ཀྱང་སྲིད་པ་གསུམ་གྱི་རྣམ་པ་ཅན། ཕྲ་རབ་རྡུལ་གྱི་ཆོས་དང་བྲལ་བའི་རྣམ་པ་ཀུན་གྱི་མཆོག་ལྡན་པ་ཕྱག་རྒྱ་ཆེན་མོ་དེ་ལ་དོན་གསལ་ཡོད། ཕྱག་རྒྱ་ཆེན་མོ་ད་ང་ཚོ་རྩ་རྒྱུད་ཚོའི་ནང་ལ་གསུངས་པས། འདིའི་དབང་དུ་བྱས་ནས་བཤད་ཡོད་ལ། དོན་དམ་པའི་དབང་དུ་བྱས་ནས་ཞེས་གསུངས་པའི་སྐབས། འདིའི་དོན་དམ་པའི་དབང་དུ་བྱས་པའི་ཨ་ནི་དེ་དུས་ཀྱི་དོན་དམ་རྒྱས་བཤད་མཉམ་པོ་དེ་ག་འདྲ་ཆགས་འདུག་ཟེར་ན། འགྲེལ་པ་མཚན་བརྗོད་ཀྱི་ནང་ལོགས་ལ་གསུངས་སྟངས་ཤིག་ལ་ཡིན་ན། ཨ་ནི་མཚན་ནི་32་ཀྱི་བདག་ཉིད་ཅན་ཡིན་ཟེར། དོན་དམ་པའི་མཚན་ནི་32་ཀྱི་བདག་ཉིད་ཡིན། ལེགས་བཤད་སྙིང་པོ་དེ་ནི་གནས་ཚུལ་དང་མི་མཐུན་པའི་ང་ཚོ་བསྒྲུབ་བྱ་རང་བཞིན་དུ་ཆོས་དང་གང་ཟག་དང་རྟགས་ཀྱི་ཁྱད་པར་གང་པ་ཡིན་ན། དེ་ཡང་བསྒྲུབ་བྱ་ཡིན་གྱི། དེ་ཡང་བསྒྲུབ་བྱ་ཡིན་གྱི། དེ་འདི་སྔོན་མའི་ལེགས་བཤད་ནང་གསལ་བ་ཡོད། དེ་བཞིན་དུ་ཀུན་མཁྱེན་དོལ་པོ་ཚང་གི་འདི་རི་ཆོས་ཀྱི་རྩ་བའི་ཚིག་གི་ནང་ལ། ཆོས་དང་གང་ཟག་རྟགས་ཀྱི་བྲལ་ཡང་། ཆོས་དང་གང་ཟག་རྟགས་ཀྱི་བྲལ་ཡང་། དེ་བཞིན་ཉིད་དུ་བརྟགས་པའི་བདག་ད་དེ་དྲི་བ་གསར་པ་ཞིག་ཕུལ་ཆོག་པ་བྱས། ལགས་སོ། ཨ་ཡོད་རེད་བ། མི་སྲིད་པ་རུ་སླེབས་པ་རེད། ང་རང་དེ་ཚོ་ཡོད་ཤག་འདུག་དེ་ཞིག་ད་སེམས་ཅན་གྱི་ལ་སེམས་བཟང་པོ་སེམས་ཅན་གྱི་ཚང་མ་སྤྲད་པ་སོ་སོ་རེ་རེ་ཡོད་པ་དེ་འདྲ་ཞིག་ད་ཤེས་ཡོང་གི་འདུག་ལ་ད་ནི་ད་ཞིག་ཤེས་ཡོང་། ད་སོ། འདི་གཙོ་བོ་རེད། འདི་གལ་ཏེ། གལ་ཏེ་བདེ་གཤེགས་སྙིང་པོ་དེ་མཚན་དང་དཔེ་བྱད་ཀྱི་བདག་ཉིད་ཅིག་ཡིན་ཏེ། ད་ཆོས་ཀྱི་ཡོན་ཏན་དང་ལྡན་པ་ཞིག་ཡིན། ད་དེ་མཚན་དང་དཔེ་བྱད་དེ་དེ་འདུས་མ་བྱས་ཀྱི་རང་བཞིན་ཅིག་ཡིན་ཟེར་གྱི་ཡོད། འདུས་བྱས་དེ་ང་ཚོ་འདུས་བྱས་ངོ་བོ་དེ་རེད། ད་ང་ཚོ་ད་ཤེས་བྱ་འདུས་བྱས་ངོ་བོ་ར་འདུས་མ་བྱས་མཚན་དང་དཔེ་བྱད་ཡིན་པ་ལ། དེའི་རང་བཞིན་དེ་ཐུབ་ཟེར་གྱི་ཡོད་མ་རེད། དེའི་རང་བཞིན་དེ་ཡོང་ནས་སྐད་ཆ་བཤད་དགོས་རེད། དེའི་སྐབས་སུ་ད་ལྟ་བདེ་གཤེགས་སྙིང་པོའི་ངོ་བོ་འཇོག་དགོས་ནས་ད་ལྟ་སྟོང་ཉིད་དང་སྣང་བ་དང་འདུས་མ་བྱས་ཀྱི་ཁྱད་ཆོས་གསུམ་འཇོག་དགོས་ཀྱི་འདུག་དེ་ལྟ་ཡིན་པ་སོང་ཙང་དེ་ལ་འདུས་བྱས་དེ་ཡིན་ནས་བཟུང་སྟེ་ཁོ་སྐད་དེ་ག་རང་བཤད་དེ་ཆགས་དགོས། དེ་ལྟར་ཆོས་ཀྱི་ཡོན་ཏན་དང་དེ་མཚན་དང་དཔེ་བྱད་ལ་སོགས་འཇོག་པ་རེད་དེ་འདུས་མ་བྱས་འཇོག་པ་རེད། རྡོག་རྡོག་ཏུ་བྱས་ན་ད་ལྟ་ཆོས་ཀྱི་ཡོན་ཏན་དེ་ག་རང་དེ་མ་གཏོགས་དེ་འདུས་མ་བྱས་དེ་ཆགས་དགོས། ད་དཔེར་ན་ང་ཚོ་འདི་རྒྱ་གར་མཚན་བརྗོད་ནང་ལ་མཚན་ནི་32པ་འདི་སྐད་ཅིག་ཀྱང་སེམས་ཉིད་སྐྱབས་ཟེར་ཡོད་པ། རྒྱ་གར་མཚན་བརྗོད་ནང་མཚན་ནི་32པ་དེ་འདིའི་མཚན་དེ་ཚང་གི་རེད་ཟེར་གོ། ཀུན་རྫོབ་པའི་ང་ཚོ་གི་མཚན་32འདི་ཚང་གི་ཟེར་གི་ཡོད་མ་རེད། དེ་ནས་ཡང་ནི་རྒྱུད་བླ་མའི་ནང་འདུས་མ་བྱས་ན་ལྷུན་གྱིས་གྲུབ། ལྷུན་གྱིས་གྲུབ་ལྟར་གདོད་མ་ཉིད་ནས་ནི་དོན་དམ་པའི་མཚན་32ང་ཚོ་དཔེ་བྱད་རྒྱ་ཆེ་བ་ཚང་གི་རེད་ཟེར། འདི་ཡིན་པ་རེད། དོན་དག་རྡོག་རྡོག་དེ་ཞིབ་འཇུག་ཡིན་ན་འདི་གི་ཡོད་རེད། ཨོ་ད་དྲི་བ། ཚང་མ་ལ་ཤོག་གྲངས་24པ་འདི་གསུངས་པ། བོད་ཀྱི་བུད་མེད་ལྟ་གྲུབ་སྣང་གསུམ་གཉིས་སུ་གྱུར་ཚུལ་གསུངས་འདུག་དེའི་སྔ་གཤམ་ལ། དེ་ལ་སྤྲོས་པ་བཀག་པའི་དབྱིངས་དེ་ཅི་ཡང་མ་གྲུབ་པ་ཉིད་དུ་བྱེད་པ་དང་། སྤྲོས་པ་བཀག་པའི་དབྱིངས་དེ་མེད་དགག་ཉིད་དུ་བྱེད་པ་དང་། སྤྲོས་པ་བཀག་པའི་དབྱིངས་དེ་ཆོས་སྐུ་ཉིད་དུ་བྱེད་པ་དང་། དེ་འདྲ་ཞིག་གསུངས་ཀྱང་དེ་ནི་ད་བོད་ཀྱི་ཡུལ་མི་གི་ལྟ་གྲུབ་སྣང་གསུམ་དེ་ད་སོ་ཁ་ཐུག་དེ་གོ་ས་དེ་གཅིག་པ་ཅིག་རེད་གསུང་གི་ཡོད་ས་རེད། ཡིན་ན་ཡང་དེ་ཁ་ཐུག་གི་ལྟ་ཡི་བར་ཚུལ་དེ་མེད་དགག་ཉིད་དུ་བྱེད་པ་དང་། ཇི་ལྟར་ནས་གསུངས་པ་ལྟར་མེད་དགག་ཉིད་དུ་ཁས་བླངས་ཐུབ་ཀྱི་ཡོད་དམ་མེད་ན་ཨ་ནི་དེ་ཅིག་ཞུ་དགོས་བསམ་སོང་། ག་རེ་རེད་ཟེར་ན། མདོ་ནང་ལོགས་ལ་འདི་ཅིག་གསུངས་བཞག་རེད། ཀུན་ཏུ་སྟོང་ཞིང་རྟོགས་ན་ཡང་། བྱང་ཆུབ་སེམས་དཔའ་ནི། མཚན་མ་ལ་ཞེན་ཇི་སྙེད་མེད་ན་དེ་མ་ཡིན་ཞེས་པ་དང་། དེ་ཡང་བར་མ་ལོགས་ལ། གཟུགས་སྟོང་ཞེས་བྱ་བར་སྤྱོད་ན་མཚན་མ་ལ་སྤྱོད་དོ། གཟུགས་མི་སྟོང་ཞེས་བྱ་བར་སྤྱོད་ན་མཚན་མ་ལ་སྤྱོད་དོ། ད་ལྟ་སྟོང་མི་སྟོང་གི་རྣམ་གཞག་ཐམས་ཅད་དང་འབྲེལ་བ་ཅིག་ད་ནི་ཡུལ་གྱི་གནས་སྐབས་མཐར་ཐུག་པ་ཅིག་ད་ནི་གསུངས་ཡོད་པ། དེ་ཡིན་དུས་དེ་ནི་ཡུལ་གྱི་སྐབས་སུ་མེད་དགག་ཉིད་དུ་བྱེད་པ་དང་། དབྱིངས་ཉིད་དུ་བྱེད་པ། ཆོས་སྐུ་ཉིད་དུ་བྱེད་པ་དང་ཚང་མ་དོན་དག་གཅིག་པ་རེད་ཟེར། དེ་ག་ཚོད་རེད། ཁྱད་ཀྱི་ཡོད་ན་མེད་ན་ཟེར་བ་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ཤོག་གྲངས་12ཀྱི་དེ་གསུངས་པ། ག་རེ་ཟེར། མཉམ་གཞག་ཡེ་ཤེས་དེ་རྟོག་མེད་ཡིན་ཀྱང་དེ་ལ་གཟུང་བ་དང་རང་དབང་ཡོད་རང་བཞིན་དེ་ནི་མཛད་པའི་ད་མང་པོ་ཞིག་གསུངས། གང་ལྟར་དེ་མཉམ་གཞག་ཡེ་ཤེས་དེ་ཡིས་ག་ཚོད་གཟུང་བ་གི་མཚན་མ་ཐམས་ཅད་བཀག་ནས་བསྡད་པ་དང་། མཚན་མའི་བཀག་ཤུལ་དུ་འཕེན་རྒྱུ་གི་ཆོས་ཤ་སྟག་དང་སྐུ་གསུང་རྟོག་མེད་ཀྱི་བློ་དེ་ཡི་འཁོར། ཐོག་མར་མ་འགགས་པར་ད་མེ་ལོང་ཡིན་ས་ཡང་ན་མེ་ལོང་བཀག་པ་བཞིན་དུ་འགག་མེད་དུ་ཆགས་པ་ཡིན་ནོ། དེ་འདྲ་ཅིག་གསུང་གི་འདུག་ཡིན་ན་ཡང་དེའི་འོག་ལ་ཁ་སང་མཉམ་གཞག་ཡེ་ཤེས་ཡུལ་ན་ཡུལ་ཡིན་ན་ཁ་སང་སྤྲོས་བྲལ་ཡིན་པས་ཁྱབ་དང་མ་ཁྱབ་ཏུ་ཤེས་པས་ཁྱབ་སྟེ་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡེ་ཤེས་ཀྱི་ཡུལ་མ་ཟད་པས་ཁྱབ་པའི་ཕྱིར་ཁ་སང་སྤྲོས་པ་མཐའ་དག་བཀག་དགོས་པ་ཅིག་གསུངས་འདུག་འོ་དེ་འདྲ་ཡིན་དུས་འདི་ཡི་ཁ་སང་ངོ་བོ་ཉིད་འགྲེལ་ཚུལ་ག་འདྲ་ཅིག་ཡོད་རེད་ཟེར་ཅིག་རེད། ད་གང་ཅི་དེ་ལ། ད་ནི་ང་ཚོས་སྤྲོས་པ་བཀག་སྟངས་དེ་ཆ་ནས་འཛིན་སྟངས་བློ་དང་བློ་དེ་ཡོད་པ་ཆོས་ཀྱི་ཐོག་ནས་བཤད་པ་ཡིན་པ་མ་གཏོགས་ད་དེ་སྣང་ངོ་ལ་ཡོད་དང་མེད། དེ་གི་ཐོག་ནས་འཇོག་གི་ཡོད་མ་རེད། ད་ལྟ་ཡོད་ཞེས་བྱ་བ་དེ་ཡང་ཐལ། མེད་ཅེས་བྱ་བ་དེ་ཡང་ཐལ། སྟོང་བ་ཞེས་བརྗོད་ན་ཡང་དེ་ཡང་ཐལ། མི་སྟོང་བ་བརྗོད་ན་ཡང་དེ་ཡང་ཐལ་བ་ཡིན་ཏེ། དེའི་མཐའ་ལ་སྟོང་བར་བཟུང་ན་མཐའ་ལ་ཆགས་པ་ཡིན། སྟོང་བ་མ་ཡིན་པར་བཟུང་ན་ཡང་མཐའ་ལ་ཆགས་པ་ཡིན། ཡོད་པར་བཟུང་ན་མཐའ་ལ་ཆགས། མེད་པར་བཟུང་ན་མཐའ་ལ་ཆགས་པ་ཡིན། དེ་འཛིན་སྟངས་ཀྱི་ཆ་ནས་བཤད་ཡོད་རེད། འདི་ནི་འཛིན་སྟངས་བློ་བཞག་པའི་ཐ་མ། ཐ་མ་ད་ལྟ་སྲིད་པ་ཚང་མ་ལྟ་འཛིན་སྟངས་བཀག་ཡག་གི་ཆེད་དུ་ད་ལྟ་ཡོད་པ་ཡིན་ད་མེད་པ་ཡིན་ད་ཀུན་གྱི་ཐ་མ་པོ་ཡིན་པ་ཞིག་དེ་འཛིན་སྟངས་གི་འཛིན་སྟངས་བཀག་ཚར་ཕྱིན་ད་ལྟ་གི་ད་དེ་ནས་ཀྱི་རང་ཡུལ་ཆོས་ཀྱི་ཡོད་ན་དེ་འཛིན་སྟངས་ད་ལྟ་སྲིད་པ་ སྡིག་པ་ཐམས་ཅད་སྐམ་ཡིན་པ་ལ་གང་ཡིན་གྱི་རང་བཞིན་ཞིག་ཏུ་ཐོན་གྱི་རེད། ད་དེ་འདྲ་འདུག་དེ་ནས་དེ་འདྲ་འདུག་དེ་འོ་དེ་མེད་དགག་གི་འཇུག་སྟངས་རེད། དེ་བས་སྟོང་ཉིད་དེ་མེད་དགག་ཉིད་དུ་བཟུང་བ་ཡིན་ན་ཡང་དེ་གི་ཁོ་མཐའ་ལ་ཕྱིན་དགོས། ཁོ་འཛིན་སྟངས་མེད་དགག་ཉིད་དུ་བཟུང་ན་ཁོ་མཐའ་ལ་ཕྱིན་དགོས། ཡང་ཁོ་རང་འཛིན་སྟངས་བཀག་དགོས། གང་ལྟར་ཁོ། དྲི་བ། དྲི་བ་གཉིས་པ་དེ་གི་ལན་དེ་གསལ་པོ་ཆགས་མ་སོང་། ལགས་སོ། དྲི་བ་གཉིས་པ་དེ་ག་རེ་ཟེར་ན་ཁྱེད་ཀྱིས་དེ་གི་ དྲི་བ་དང་པོ་དང་པོ་ཞིག་གནང་དང་། གཙང་ཤོག་ནང་ལོགས་ལ་ཚད་མ་བཀག་ཤུལ་དུ་འཕེན་འཇུག་གི་ཆོས་གཞན་ལྷ་དང་སྐུ་ལ་སོགས་པ་དེ་རྟོག་མེད་ཀྱི་སྣང་ངོར་འཆར་བ་དེ་བཀག་ཙང་འགལ་དམིགས་ཀྱི་འཆར་བ་ཟེར་གསུངས་སོང་བ། དེ་གསུངས་དུས་ལ་མཉམ་གཞག་ཡེ་ཤེས་དེའི་ངོ་ལ་བཀག་སྒོམ་བྱུང་དུ་གྲུབ་པའི་ཆོས་ཀྱི་ཡོད་རེད་ཡོད་མ་རེད་ཟེར། མཉམ་གཞག་ཡེ་ཤེས་དེ་གི་འཛིན་སྟངས་ཕར་བཀག་བསྡད་པའི་སྐབས་སུ་དེའི་ངོ་ལ་རང་བཞིན་གྱི་དེ་ནི་ཆོས་སྐུའི་སྣང་བ་དེ་རྟོགས། དེའི་དེ་སྣང་བ་དེ་ཚོ་དེ་ལ་ཡོད། མཉམ་གཞག་དེའི་ངོ་ལ་སྣང་ངོ་ལ་དེའི་ཆོས་སྐུའི་ཡོན་ཏན་དེ་ང་ཚོ་མཉམ་གཞག་གི་སྐབས་སུ་ལྷ་དང་སྐུ་ལ་སོགས་ཞལ་གཟིགས་མང་པོ་ཡོད་མི་དེ་དེ་དེ་རེད། མཉམ་གཞག་ཡེ་ཤེས་དེའི་ངོར་བ། མཉམ་གཞག་ཡེ་ཤེས་དེའི་ངོར་ཆོས་ཐམས་ཅད་ཨ་ནི་སྤྲོས་པ་ཅི་ཡང་མ་གྲུབ་པ། སྤྲོས་པའི་མཚན་མ་མཐའ་དག་ལ་ཞི་བ་ཡིན་དུས། རེད་ཞེས་ཞེས་ཞིག་གོ། དེ་དང་མཉམ་དུ་ཁ་སང་དགག་བྱ་བཀག་ཤུལ་དུ་ཆོས་གཞན་ལྷ་དང་ཡེ་ཤེས་དེ་ཁ་སང་ལྷ་དང་སྐུ་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་སྣང་བ་འགལ་དམིགས་དུ་ཆགས་ཀྱི་རེད་ཟེར་དེ་ཡང་གསུངས་འདུག་འོ་དེ་དེ་གསུངས་ཟིན་ད་དེ། འདི་བཤད་ཀྱི་ཡོད་དེ་ད་དོན་དག་འདི་འདི་རེད། ད་ལྟ་ང་ཚོ་ཨ་ནི་མཉམ་གཞག་ཡེ་ཤེས་ཀྱི་སྒང་ལ་ཕར་བཀག་ཡ་དེ་ཀུན་རྫོབ་སྣང་གྲགས་ཀྱི་ཆོས་ཐམས་ཅད་ཕར་བཀག་ནས་བཀག་པའི་ཕྱིར་ན་དོན་དམ་པའི་ཆོས་དབྱིངས་དེ་ཚོ་ཤར་གྱི་ཡོད་པ། ཤར་བ་དང་མཉམ་དུ་དོན་དམ་པའི་ཆོས་དབྱིངས་ཁོ་རང་ལ་དོན་དམ་པའི་མཚན་དཔེ་བྱད་བརྒྱད་ཅུ་ལྷ་སྐུ་གཟུགས་སྐུ་ཆ་མཉམ་གྱི་རྣམ་པ་དེ་ཁོ་རང་ཤར་གྱི་ཡོད། ཤར་གྱི་ཡོད་པ་ཤར་རྒྱུ་དེ་དོན་དམ་པའི་གཟུགས་སྐུ་དོན་དམ་པའི་ཨ་ནི་ང་ཚོ་སྐྱེ་བ་མཚན་བརྗོད་ན་ད་ཡང་རྡོ་རྗེ་འབར་བ་སྟེ་རྡོ་རྗེ་འབེབས་པ་མེད་པ་སྟེ་མི་བསྐྱོད་པ་སྟེ་རྡོ་རྗེ་ལུས་ལ་རྡོ་རྗེ་བར་འབེབས་ནས་ཟེར་དུས་དོན་དམ་པའི་མཚན་དཔེ་བྱད་འོག་བར་དོ་ལ་སོགས་པ་ཤར་གྱི་ཡོད། ཡེ་ཤེས་དེ་ལ། དཔེར་ན་ང་ཚོ་རྒྱུད་འདི་ན་མདོ་སྡེ་རྒྱན་ན་དེ་ཡོད་བ། ཡོད་མིན་མེད་མིན་དེ་བཞིན་མི་གཞན་མིན། དེ་ཡོད་མིན་མེད་མིན་དེ་བཞིན་མི་གཞན་མིན། དེ་དང་དེ་ནི་བྲལ་བར་མི་འགྱུར། འཕེལ་བ་མེད་ཀྱང་རྣམ་པར་དག་པ། རྣམ་པར་དག་འགྱུར་དེ་ནི་དོན་དམ་སངས་རྒྱས་ཞེས། དོན་དམ་པའི་ཆོས་སྐུ་དེ་ནི་འཕེལ་བ་མེད། འཇིག་པ་མེད་ཟེར་ཏེ་ཀུན་རྫོབ་ཀྱི་ང་ཚོ་ཇི་ལྟར་འཕེལ་བ་འཇིག་པ་ཡོད་མ་རེད། དོན་དམ་པའི་སྐུ་ཆ་ཚང་ཁོ་རང་ཟེར་ནང་མཉམ་པ་ཆ་ཚང་ཤར་གྱི་ཡོད། ད་ཁྱེད་ཚོ་ཆ་ཚང་ཏིག་ཏིག་ཅིག་ཤར་གྱི་ཡོད་ད། གལ་ཏེ་རོ། གལ་ཏེ་དེ་ལ་སྟོང་ཉིད་དེ་ཆོས་སྐུའི་ཡོན་ཏན་ཡིན་པ་དེ་རེད། དེ་བཟུང་ན་ཡང་བརྟག་དཔྱད་བྱུང་། ཡང་བཟུང་ན་བརྟག་དཔྱད་བྱུང་། མཉམ་གཞག་བཟུང་གི་ཡོད་མ་རེད། མཉམ་གཞག་གི་རྣམ་པར་སྣང་ངོ་ནས་གྲུབ་ཀྱི་ཡོད་རེད། འཛིན་ངོ་ནས་གྲུབ་ཀྱི་ཡོད་མ་རེད། མཉམ་གཞག་གི་ངོ་ལ་གྲུབ་ཀྱི་ཡོད་རེད། འཛིན་ངོ་ནས་གྲུབ་ཀྱི་ཡོད་མ་རེད། སྣང་ངོ་ནས་གྲུབ་ཀྱི་ཡོད་རེད། འཛིན་ངོ་ནས་གྲུབ་ཀྱི་ཡོད་རེད། ཤར་གྱི་ཡོད་རེད། དེ་དེ་ཀུན་རྫོབ་ཡིན་པ། བཀག་སྟེ་ཡོད་རེད། གྲུབ་པ་ཐམས་ཅད་བཀག་སྟེ་ཡོད། ཀུན་རྫོབ་ཡིན་པ་རེད། མཉམ་གཞག་གི་ངོ་ལ་བཀག་སྟེ་ཡོད་མ། རེད་རེད། ད་དཔེར་ན་དེ་འདི་ལ་དཔེ་དེ་འདྲ་བཞག་ཡོད་པ། གལ་ཏེ་དེའི་སྟོང་ཉིད་དེ་ཡིན་པར་བཟུང་ན་དེ་ནི་ཡོད་ཡོད་ཡོད། གལ་ཏེ་སྟོང་ཉིད་དེ་དེ་ནི་ཡོད་ཡོད་ཡོད། སྟོང་ཉིད་དེ་གལ་ཏེ་མཉམ་གཞག་གི་སྟོང་ཉིད་དེ་ལ་ཡིན་པར་བཟུང་ན་བཀག་བྱ་ལ་བྱ་བ་འཛིན་སྟངས་ཡོད་མ་རེད། འཛིན་སྟངས་ལོག་དགོས་ཀྱི་རེད། ད་རང་དབང་ཡིན་པ་རྟགས་མ་ཐོབ་སྟེ་རྟགས་མ་ཐོབ་སྟེ་རྟགས་མ་ཐོབ་སྟེ་འདུ་ཤེས་མ་ཡིན། འདུས་མ་བྱས་ཡིན་པས་འདུ་ཤེས་མ་མཉམ་གཞག་རྣམ་པར་མ་རྟོག་པའི་ཡེ་ཤེས་ཀྱི་གཟུང་ངོ་དང་སྣང་ངོ་གཉིས་ཡོད་སོང་བ་ར། ད་ལྟ་སངས་རྒྱས་ལ་དེ་ནི་ང་ཚོ་ད་ཅིག་མ་ལ་མ་ཡོད་ར། ད་གཟུང་ངོ་དང་སྣང་ངོ་གཉིས་ཡོད་སོང་བ་ཡིན་ན་ད་འོ་ན་ངས་འདི་ལྟར་རྫོགས་སོང་ན་ག་རེ་ད་ཤོག་གྲངས་12ཀྱི་ནང་ན་ག་རེ་ན་མཉམ་གཞག་གི་ཡུལ་ཡིན་ན་མཉམ་གཞག་ཡེ་ཤེས་ཀྱིས་མ་བཟུང་བ་ཡིན་པའི་ཁྱད་ཆོས་རེད། དེ་ད་དེའི་གཟུང་དུ་མེད་པ་དེ་ཡུལ་ཡིན་ངོ་ལ་སྤྲོས་པ་རྟོག་གི་དོན་ཐ་དད་ཡིན་པའི་ཕྱིར་རོ། དེ་ལས་གཞན་པའི་སྤྲོས་པ་མེད་ཕྱིར་རོ། ཕྱོགས་12ཀྱི་ལ་འཇིག་ན་ར། ད་གཟུང་བ་བཀག་པ་དེ་སྤྲོས་པ་ཐ་དད་ཡིན། དོན་དམ་ཐ་དད་ཡིན། ཡང་ན་མཉམ་གཞག་ ད་ལྟ་གི་འགྲོ་འགྲོ་ས་གཅིག་པ་རེད། ད་ལྟ་ཉམས་སུ་ཡེ་ཤེས་ལ་འཛིན་ངོ་ཟེར་གི་མ་རེད། བཟུང་ངོ་དང་སྣང་ངོ་གཉིས་ཡོད། ད་ལྟ་འཛིན་ངོ་དང་སྣང་ངོ་གཉིས། འཛིན་ངོ་ཤེས་ན་འཛིན་ངོ་དང་སྣང་ངོ་གཉིས་ཡོད་ཟེར། ཅིའི་ཕྱིར་རིགས་ལམ་དུ་སྐྱོར་སྟངས་དེ་ཡོད། དེ་ནི་འཛིན་ངོ་གི་ཆོས་ཐམས་ཅད་བཀག་ཏུ་ཡོད་པ་རེད། ཚུར་འཛིན་གྱི་འཛིན་གྱི་དུས་ཡོད་མ་རེད། ཕྱི་ནང་དུ་བཟུང་ངོ་དང་འཛིན་ངོ་གཉིས་ཡོད་ཟེར། དེ་གི་འཛིན་ངོ་གི་ཐམས་ཅད་བཀག་ཏུ་ཡོད་རེད། འཛིན་སྟངས་ཐམས་ཅད་བཀག་འཛིན་སྟངས་ཐམས་ཅད་ལོག་ཏུ་ཡོད་རེད། དེ་གི་དུས་ཚོད་ཐམས་ཅད་བཀག་འཛིན་པ་ཡོད། ཡང་ད་སྐྱོ་བ་ཚ་ལ་གོ། ད་སོ། དེ་ནི་དྲི་བ་ཞིག་གི་ཤོག་གྲངས་དགུ་པ། སྐབས་བབ་པའི་གི་དངོས་བསྟན་གྱི་སྟོང་པ་ཉིད་ཀྱི་དགག་བྱ་མ་ཞུགས་པའི་གི་སྟོང་གཞི་དུ་མ་བཅས་ཞེས་གསུངས་བཞག་པ་དང་། དེ་ལ་གཟུགས་ལ་རྣམ་ཤེས་ཀྱི་ཆོས་ཐམས་ཅད་ད་ལྟ་སྐབས་བབ་པའི་སྐབས་སུ་ད། ད་ལྟ་དབུ་མའི་གཏན་ཚིགས་ཆེན་པོ་ལྔ་དང་ད་ལྟའི་དབུ་མ་རིགས་ཚོགས་དྲུག་དེ་ནས་ད་གཞི་མེད་ས་རུ་གཏན་ལ་ཕབ་ཡོད་རེད། ཡིན་ན་ཡང་ད་ལྟ་དེ་དགག་བྱ་མ་བརྗོད་པ་དེ་སྟོང་གཞི་དུ་མ་བཅས་ཞེས་གསུངས་འདུག་བ། དེ་གསུངས་པ་དེ་དང་ད་ལྟ་དེ་དབུ་མ་འཇུག་པ་རང་འགྲེལ་ནང་ལོགས་ལ། དེ་ནས་དཔལ་ལྡན་ཟླ་བ་གྲགས་པ་དེ་གིས་ད་ལྟ་དེ་མདོ་ལུང་ཞིག་ནང་དུ་གསུངས་བཞག་ཤག་ད་ལྟ་དོན་དམ་པར་སྟོང་པ་ཉིད་བཤད་པའི་སྐབས་སུ། དོན་དམ་པར་སྟོང་པ་ཉིད་གང་ཞེ་ན། དོན་དམ་པ་ཞེས་བྱ་བ་ནི་མྱ་ངན་ལས་འདས་པ་སྟེ། ཐེར་ཟུག་ཏུ་གནས་པ་མ་ཡིན། དེ་ནས་འཇིག་པ་མ་ཡིན་པ་ཉིད་ཀྱི་ཕྱིར་མྱ་ངན་ལས་འདས་པ་ནི་མྱ་ངན་ལས་འདས་པའི་རྟོགས་པའོ་ཞེས་གསུངས་བཞག་པ། ད་འདི་གི་མདོ་ལུང་འདི་དགོངས་པ་ག་ཅིག་བཅོལ་གྱི་ཡོད་མེད། གལ་སྲིད་ཡང་ད་ལྟ་འདི་སྐབས་བབ་པའི་སྐབས་སུ་ད་སྟོང་པ་ཉིད་ཀྱི་དགག་བྱ་ཞིག་མ་ཆགས་ན། འོ་དེ་ལ་ཡང་དོན་མྱ་ངན་ལས་འདས་པ་ནི་མྱ་ངན་ལས་འདས་པའི་རྟོགས་པའོ་ཟེར་ཡ་དེ་གི་ད་དེ་གི་མདོ་དེ་དགོངས་པ་ག་ཅིག་སྤྲད་ཀྱི་ཡོད་མེད་གཅིག་དེ་རེད། གཅིག་དེ་དང་ད་ལྟ་དེ་དཔལ་ཇོ་ནང་པའི་གི་ལུགས་ལ་དེ་ལ་བདེ་གཤེགས་སྙིང་པོ་དེ་སྐུ་ཉིད་འཁོར་བའི་ཆོས་ཀྱིས་སྟོང་ན་ཡང་ཨ་ནི་རང་གི་ངོ་བོས་སྟོང་གི་མ་རེད་ཟེར་དེ་གསུངས་གནང་གི་རེད། ད་དེ་བསམ་པ་ད་ལྟ་དེ་རྟག་པ་ཐེར་ཟུག་ཏུ་དེས་པ་དེ་དང་ཨ་ནི་ད་ལྟ་ཕྱི་རོལ་མུ་སྟེགས་པའི་ང་ཚོ་ད་ནང་པ་སངས་རྒྱས་པའི་དགག་བྱ་བརྗོད་པའི་རྟག་པ་ཐེར་ཟུག་ཞིག་དེ་གི་རེད། དེ་རྟག་པ་ཐེར་ཟུག་དེས་པ་དེ་ལ་ད་ཁྱད་པར་ག་རེ་ཡོད་རེད། དེ་རང་བཞིན་གསལ་བའི་གི་ཆ་ཡོད་མེད་ཡོན་ཏན་ཡོད་མེད་ཀྱི་སྒོ་ནས་ཁྱད་པར་མ་ཡིན་པ། ད་རྟག་པ་ཐེར་ཟུག་ཁོ་རང་ལ་ཕྱི་རོལ་མུ་སྟེགས་པའི་འདོད་བྱ་ཞིག་རྟག་པ་ཐེར་ཟུག་དེ་དང་ད་ལྟ་དེ་ཕྱི་ཁམས་བདེ་བར་གཤེགས་པའི་སྙིང་པོའི་རྟག་པ་ཐེར་ཟུག་དེས་པ་དེ་ལ་ཨ་ནི་རྟག་པ་ཐེར་ཟུག་དེ་ལ་ཁྱད་པར་ག་ཚོད་ཡོད་མེད། ཡང་དཔལ་ཇོ་ནང་པའི་ལུགས་ལ་ཕྱི་རོལ་མུ་སྟེགས་པའི་གི་རྟག་པ་ཐེར་ཟུག་དེས་པ་དེ་ལ་ཨ་ནི་དེ་དགག་བྱེད་ཀྱི་རིགས་པ་ཡོད་མེད། དེ་དགག་བྱེད་ཀྱི་རིགས་པ་དེ་གིས་ཨ་ནི་ཕྱི་ཁམས་བདེ་བར་གཤེགས་པའི་སྙིང་པོ་ངོ་བོ་ཁོ་རང་ཐེར་ཟུག་དེས་པ་དེ་ལ་ཡང་སོ་སྐྱེ་གི་ཡོད་མེད། ད་དེའི་དགོངས་ཚུལ་ཅིག་གསུངས་གནང་ན་ཞུ་བ་ཡིན། དྲི་བ་དང་པོ་དེ་ལྡོག་གོ། དྲི་བ་དང་པོ། དྲི་བ་དང་པོ་དེ་ད་ལྟ་རྩོམ་ཤོག་ཤོག་གྲངས་དགུ་པ་ནང་ལ་སྐབས་བབ་པའི་དངོས་བསྟན་གྱི་སྟོང་པ་ཉིད་ཀྱི་དགག་བྱ་མ་བརྗོད་པའི་གི་སྟོང་གཞི་དུ་མ་བཅས་གསུངས་བཞག་འདུག་ལ། ད་འདི་སྟོང་གཞི་དུ་མ་བཅས་དེ་སྐབས་བབ་པའི་གི་ད་ལྟ་དེ་དགག་བྱ་མ་བརྗོད་པ་ཞེས་གསུངས་འདུག་ལ། འོ་འདི་གསུངས་པ་དེ་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་རང་འགྲེལ་གྱི་ནང་ལོགས་ལ། སྟོང་ཉིད་16་བཤད་པའི་སྐབས་སུ། འདི་གི་མདོ་ལུང་ཞིག་དྲངས་ཤིང་དོན་དམ་པར་སྟོང་པ་ཉིད་བཤད་པའི་སྐབས་སུ་ལ། དོན་དམ་པ་ནི་སྟོང་པ་ཉིད་གང་ཞེ་ན། དོན་དམ་པ་ནི་མྱ་ངན་ལས་འདས་པ་སྟེ། དེ་ནས་ཐེར་ཟུག་ཏུ་གནས་པ་མ་ཡིན་འཇིག་པ་མ་ཡིན་པ་ཉིད་ཀྱི་ཕྱིར། མྱ་ངན་ལས་འདས་པ་ནི་མྱ་ངན་ལས་འདས་པའི་གི་སྟོང་པ་ཞེས་གསུངས་བཞག་འདུག་ད་འདི་གི་མདོ་ལུང་ཞིག་དྲངས་གསུངས་བཞག་འདི་གི་ད་ལྟ་མ་གི་མདོ་ལུང་དང་ཡ་གི་དེ་གི་དགག་བྱ་ཆགས་ཀྱི་མ་རེད་ཟེར་གྱི་འདུག་ད་དེ་གཉིས་ཀྱི་དགོངས་པ་ག་འདྲ་ཡིན་པ་ཞིག་རེད་ཞིག་དགོངས་པ་དེ་མདོའི་དགོངས་པ་ཅིག་ག་འདྲ་ཞིག་སྤྲད་ཡོད་ན་ཟེར། དེ་ང་ལ་ལེགས་བཤད་ངེས་དོན་རྒྱ་མཚོ་གི་ནང་ལ་ཁྱེད་ཚོ་ཚང་གི་ཁོང་གི་སྟོང་ཞེས་བྱ་བ་ཡང་གང་ལ་འཇུག་གི་མ་རེད། མི་སྟོང་ཞེས་བྱ་བ་ཡང་གང་ལ་འཇུག་གི་མ་རེད། བཟུང་ན་འཛིན་ན་འཛིན་ན་ཞེས། སྟོང་བར་བཟུང་ན་ཡང་འཇུག་གི་མ་རེད། མི་སྟོང་བར་བཟུང་ན་ཡང་འཇུག་གི་མ་རེད། གལ་ཏེ་མི་སྟོང་བ་སྟོང་ཉིད་དེ་སྟོང་བར་བཟུང་ན་ཡང་འཇུག་གི་མ་རེད། སྟོང་ཉིད་དེ་མི་སྟོང་བར་བཟུང་ན་ཡང་འཇུག་གི་མ་རེད། གཉིས་ཀ་བཀག་བྱ་རེད་ཟེར་གསལ་བོ་འདུག་དེ་གསལ་བོ་འདུག་ད་བཟུང་ན་བཟུང་ན། དེ་ལྟ་བུ་བཟུང་ན་ད་ལྟ་འདི་རྒན་གྱི་ཚིག་གི་ད་ལྟ་དབུ་མ་འཇུག་པ་ལ་དབང་བསྟན་དེ་ཡང་པ་དག་ཆ་ཡོད་རེད། སྟོང་བ་སྟོང་བ་དེ་ལ་མྱ་ངན་ལས་འདས་པ་དེ་ཡང་མྱ་ངན་ལས་འདས་པ་ཞེས་བྱ་ཡང་མི་བྱ། ཡང་ན་དེ་ལ་སྟོང་བ་ཞེས་བྱ་ཡང་མི་སྟོང་བ་ཞེས་བྱ་མི་བྱ་དེ་ཡིན་ནོ། འོ་དེ་དེ་གི་ཐབས་ཤེས་དེ་ཡིན་ད། དེ་ནས་ད་ལྟ། ཕྱི་རོལ་གྲངས་ཅན་པ་རེད། ད་ལྟ་ཁོང་ཚོས་ད་ལྟ་ཕྱི་རོལ་མུ་སྟེགས་པ་རེད། དེ་ཕལ་ཆེར་ཕྱི་རོལ་གྲངས་ཅན་པ་རེད། དེ་ཚོ་དེ་ང་ཚོ་ཤང་ཀར་ཨ་ཅརྱ་གི་ལྟ་བ་དེ་དེ་ཡིན་ན། ད་གང་ལྟར་ད་ལྟ་ང་ཚོ་ཤང་ཀར་ཨ་ཅརྱ་གི་ལྟ་བ་དེ་བུམ་པ་དེ་སྟོང་པ་ཡིན་གི། བུམ་པ་དེ་སྟོང་པ་ཡིན། བུམ་པ་སྟོང་པ་ཡིན་པ་དེ་ཡི་གོ་མ་ནས་སྟོན་གྱི་ཡོད་ཟེར་གི་ཤང་ཀར་ཨ་ཅརྱ་གི་ལྟ་བ་རེད། དེ་ད་ལྟ་ཁྱེད་རང་ཚོ་ཁོང་ཚོ་དེ་གྲངས་ཅན་པ་ཟེར་གི་ཡོད། གྲངས་ཅན་པ་རིགས་ལྟར་དུ་ན་འདི་ལེགས་བཤད་ངེས་དོན་རྒྱ་མཚོ་ནང་ལ་ཀུན་མཁྱེན་དོལ་པོ་པ་གི་ལྟ་བ་ཡིན་ནོ་གསུངས་པ་རེད། དེ་ནི་ཕྱི་རོལ་གྱི་བདག་དང་ད་འདི་སྔགས་པ་ལྟར་དུ་འདི་སྐད་ཆ་ཡོང་པ་དང་བདག་ཞིག་བརྗོད་ཡོད་པ་རེད། དེ་གཉིས་ཀ་མི་འདྲ་བའི་རྒྱུ་མཚན་ཅི་རེད། སྟོང་ཉིད་ཡིན་པའི་ཕྱིར་ན་མི་འདྲ་ཟེར། སྟོང་ཉིད་ཡིན་པའི་ཕྱིར་ན་མི་འདྲ་ཟེར། སྟོང་ཉིད་ཡིན་པའི་ཕྱིར་ཕྱི་རོལ་མུ་སྟེགས་པ་དེ་ནི་ཀུན་བརྟགས་ཡིན་པའི་མཚན་ཉིད་གསུམ་དུ་འདུས་པའི་ཀུན་བརྟགས་ཡང་ཡིན། སྟོང་ཉིད་ཡང་མ་རེད། ཆོས་ཅན་རེད་ཟེར། འོ་ན་འདི་ལྟར་དུ་སྤྲོས་མེད་ཡིན་པའི་ སྟོང་ཉིད་ཡིན་ཚུལ་ཟེར་ན་སྟོང་ཉིད་ཡིན་ཟེར་ན་མ་འདྲ་ཡིན་ན་མ་གཏོགས་པ་དེ་སྟོང་ཉིད་ཡིན་ཟེར་ན་དེ་རྟག་པ་ཡིན་གྱི་རྟགས་ཚུལ་ལ་ནི་རྟག་པ་ཡིན་ཚུལ་དེ། ཚིག་ཏུ་རྟག་པ་ལ་བ་ཡིན་ན་དོན་གྱི་ཆ་ནས་ག་རེ་ཡིན་ན་ཞིག་ཀྱང་ད་ག་འདྲ་ཞིག་དོན་གྱི་ཆ་ནས་ད་ལྟ་སྟོང་ཉིད་ཡིན། ད་ལྟ་འདི་བདེ་གཤེགས་སྙིང་པོ་དེ་སྟོང་ཉིད་ཡིན། སྤྲོས་བྲལ་ཡིན། སྤྲོས་བྲལ་ཡིན། སྟོང་ཉིད་ཡིན། ད་དེ་དང་འདི་འདི་རེད། དེ་དང་ནོར་གྱི་རེད་ཟེར་ན། རེད་རེད། འདི་རྣམ་གཞག་ཆེན་པོ་ཚང་མ་ལ་ང་ཚོ་གི་རྫོགས་པ་ཆེན་པོའི་ད་དེ་ལུགས་ཀྱི་སྒྲ་དང་ཁྱད་པར་དེ་དབུ་མ་གཞན་སྟོང་ཆེན་པོ་དེ་མ་ཤེས་ཕྱི་རོལ་གྱི་བདག་གོལ་ས་གོལ་སའི་ཉེན་ཁ་ཡོད། ད་དེ་གོལ་ས་གོལ་སའི་ཉེན་ཁ་དེ་ང་ད་མ་རེད། ཚོ་སྲུང་སྐྱོབ་བྱེད་པ་ག་རེ་བྱེད། ཁོ་ཕྱི་རོལ་ཡི་བདག་དེ་11ལ་ཀྱང་མཚན་ཉིད་34ཀུན་བཏགས། མཚན་ཉིད་34ཀུན་བཏགས། དེ་ནས་དེ་ལ་བདེ་གཤེགས་སྙིང་པོའི་སྐབས་སུ་དེ་ལ་གཞན་དབང་ཡང་བཏགས་པ་ཡོད། ཀུན་བཏགས་དང་ལུགས་སུ་གཞན་དབང་ཡང་བཏགས་པ་ཡོད། ཁོ་ཀུན་བྱ་ཉིད་དེ་ལྟ་བུ། དེ་ལ་ད་ལ་དེ་ཕྱི་རོལ་མ་བཏགས་པ་ལ་བརྟེན་ནས་ཀྱང་བཏགས་དང་བཏགས་ཚུལ་དེ་འདྲ་ཞིག་ཡིན་ཚུལ་དེ་ཡོད། བཏགས་དང་བཏགས་ཚུལ་དེ་ཕྱི་རོལ་མ་བཏགས་པ་དང་བཏགས་དང་བཏགས་ཚུལ་དེ་ཡིན་ཚུལ་ཞིག་བཏགས་དང་བཏགས་ཚུལ་དེ་ལྟ་བུ་ང་ཚོ་ཤང་ཀ་ར་ཨ་ཅཱརྱ་གི་ལྟ་བ་དེ་རེད་ཟེར་གྱི་འདུག་བ། ད་དེ་ཡིན་ཙང་ན་ད་ང་ཚོ་ཁོ་རང་ཡིན་པ་ཁོ་རང་ཉིད་ཡིན་པ་ཡིན་དགོས་མ་རེད་པ་དེ། མཚན་ཉིད་གསུམ་གྱི་རྣམ་གཞག་ཅིག་ལ་སྟོང་ཉིད་ཀྱི་ལན་རྒྱག་དགོས་པ། ད་དེ་རྩ་བའི་གཞུང་ལུགས་ཀྱི་ལན་ཡིན་གྱི་ཞུ་ཡ་ཞིག་ད་གོ་ལོག་རྫོགས་པ་ཆེན་པོ་རེད། ད་རེས་ང་ཚོ་དབུ་མ་ཞིག་སེམས་ཅན་གྱི་རང་ཆོས་ཟེར་བའི་ཨ་ཅིག་ཅིག་རེད། སྟོང་ཉིད་རེད། ཚིག་ཐོག་ལ་ཕྱི་རོལ་གྱི་བདག་ཟེར་བའི་འདྲ་བོ་རེད། ང་མ་ཞུ་ཞུ་བློ་ལ་བསམ་བློ་ཁོ་ཀུན་རྫོབ་རེད། ད་དེ་ལ་སྟབས་བདེ་ང་ཚོ་ག་འདྲ་ཞིག་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ན་ད་ཅིག་ད་དེ་ལ་ང་ཚོ་མཚན་ཉིད་གསུམ་གྱི་རྣམ་གཞག་ཅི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 ག་ཐོག་ལ་ཕན་ཐོགས་ཡ་ཟེར་ན། ཅིག་ལྐུགས་པ་ཡིན་ན་ཅིག་ངན་སེམས་ཡིན་ཟེར། ད་དེ་འདི་ཅི་ལྟར་ཡོད་པ། ང་ཚོ་རེད་བ། ཐུབ་པ་བཅོམ་ལྡན་འདས་ཀྱིས་དང་པོ་འདི་བཀའ་རྟགས་རྩ་བ་བཀའ་རྟགས་ཀྱི་ཤེས་བྱ་འདི་གསུངས་ནས་སྐབས་སུ་ན་ད་ཁོ་ཕྱི་རོལ་ཡི་བདག་དེ་བཀག་གོ། ཕྱི་རོལ་ཡི་བདག་དེ་བཀག་གོ་ལ་རྩ་བ་བཀའ་རྟགས་ཀྱི་ཤེས་བྱ་འདི་ཕྱི་ནང་གི་ཁྱད་པར་ནས་རྩ་བ་བཀའ་རྟགས། ད་དེ་དེ་དུས་ཚོད་ཡོད། དེ་ད་ངས་གཅིག་ཞུ་དགོས་དེ། ངས་ཚིག་ཁ་གཅིག་ཞུ་དགོས་ར། དེ་བ་དེ་དུས་སོང་ཡོད་ར། རེད་དེ་དེ་ཁུ་ཚོ་གལ་ཆེན་པོ་རེད་ཤག་དེ་ད་ང་ཚོ་དེ་ཡང་གལ་ཆེན་པོ་རེད་ཤག་ད་ང་ཚོ་ནི་ད་ལྟ་ནི་རྟགས་ང་ཚོ་གི་རྟག་པ་ཐེར་ཟུག་གཡུང་དྲུང་ཆ་ཚང་ཡིན་ཟེར་ད་ཇོ་ནང་གི་འདི་སྐད་གསུང་གི་ཡོད་པ། དེ་གསུང་བ་དེ་ཇོ་ནང་གི་ཐ་སྙད་མ་རེད་དེ། དེ་རྒྱུད་བླ་མའི་ནང་ལ་ཐ་སྙད་ཡོད་རེད། དེ་སྒང་ལ་གནས་པའི་མདོ་གི་ནང་ལ་ཡོད་རེད། ཆ་ཚང་རྟག་པ་ཐེར་ཟུག་རྟག་པ་གཡུང་དྲུང་ཆ་ཚང་ཡོད་རེད། ད་ཡོད་པ་གང་ཞིག་ལ་ཟེར། ད་དེ་རྟག་པ་ཡིན་ཟེར་ཡ་དེ་རྟག་པ་དེ་ཡོད་པ་དེ་ང་ཚོ་ཇོ་ནང་གི་རིགས་ལ་རྟག་པ་ཡིན་ཟེར་ཡ་དེ་བདེ་གཤེགས་སྙིང་པོ་དེ་རྟག་པ་རེད་ཟེར་ཡ་དེ་རྟག་པ་དེ་རྟག་པ་ཆེན་པོ་ཟེར་ཡོད་པ། འདུས་མ་བྱས་ཆེན་པོ། ད་ལྟ་ཁོ་རང་མདོ་ཁོ་རང་ན་འདུས་མ་བྱས་ཆེན་པོ་ཟེར་གསུངས་ཡོད་པ། ད་ལྟ་ང་ཚོ་སྤྱིར་བཏང་གི་ང་ཚོ་མི་རྟག་པའི་ཡ་དེ་རྟག་པ་འདོད་ཡ་གི་རྟག་པ་ཅིག་ཡོད་པ། དེ་ད་ལྟ་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་གྱི་སྐབས་ནས་བསྟན་པའི་མི་རྟག་པ་ཞིག་བསྟན་གྱི་ཡོད་པ། མི་རྟག་དེའི་ཆེད་དུ་མི་རྟག་16ཞིག་བསྟན་གྱི་ཡོད་པ། དེའི་ལྡོག་ཕྱོགས་ཀྱི་མི་རྟག་པའི་ལྡོག་ཕྱོགས་ཀྱི་མི་རྟག་པ་དེ་དེ་རེད་པ། དེ་རྟག་པ་ཆེན་པོ་མ་རེད། ད་ནི་ང་ཚོ་ནི་བདེ་གཤེགས་སྙིང་པོ་དེ་རྟག་པ་ཡིན་ཟེར་ཏེ། འདུས་མ་བྱས་ཡིན་ཟེར་ཏེ་རྟག་པ་ཆེན་པོ་ཟེར་ཏེ། ད་ནི་ང་ཚོ་མི་རྟག་པའི་ལྡོག་ཕྱོགས་ཀྱི་རྟག་པ་རེད། ད་ནི་ང་ཚོ་བདེན་བཞིའི་ཁྱད་ཆོས་མི་རྟག་11གི་ནང་ལོགས་ལ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཀྱི་མི་རྟག་པ་ཡོད་པ་དེའི་ལྡོག་ཕྱོགས་ཀྱི་རྟག་པ་དེ་མ་ཡིན། དེ་གསལ་པོ་བྱས་གསུངས་ཡོད་རེད། དེ་གཅིག་རེད། དེ་ནས་ང་ཚོ་ནི་གྲངས་ཅན་པ་དེ་ད་མང་ཆེ་ཆེ་གོ་འདུག་དེ་ཡོང་གི་ཡོད་ར། དེ་ཚང་མ་ལ་གྲངས་ཅན་པ་དང་འདྲ་གི་འདུག་ཨ་ཟེར། ག་ཅི་ལབ་ཚང་མ་ལ་ད་ལྟ་ང་ཚོ་ནི་རང་སྣང་བ་དང་རྟག་པ་ཆ་མེད་པ་དང་ཀུན་ཏུ་ཆ་མེད་ཀུན་འགྲོ་ཁྱབ་པ། ང་ཚོ་ག་ཅི་དགོངས་གཞི་དེ་ལེན་གྱི་ཡོད་ལབ་ན། ད་ལྟ་འཇམ་དཔལ་སུམ་ཅུ་རང་གི་ནང་ཆ་མེད་ཀུན་འགྲོ་ཁྱབ་པ་པོ་ཟེར་ད་ག་རང་གོ་བ་སྐད་ཆ་རེད། འཇམ་དཔལ་སུམ་ཅུ་དེ་དོན་དམ་པའི་མཚན་ཡང་དག་པར་བརྗོད་པ་རེད་བ། ཆ་ཚང་། ཀུན་རྫོབ་པའི་དབང་དུ་ཅི་ཡང་འབྲེལ་བ་ཡོད་མ་རེད། དོན་དམ་པའི་དབང་དུ་བྱས་ན་ཆ་ཚང་འབྲེལ་ཏེ་ཡོད་ཙང་དོན་དམ་པའི་དབང་དུ་བྱས་ཡིན་ན་ཆ་མེད་ཀུན་རྫོབ་ཁྱབ་པ་སོ། ཆ་མེད་ཀུན་རྫོབ་བདེ་གཤེགས་སྙིང་པོ་དེ་ཆ་མེད་ཡིན་པ་གང་ཞིག་ལ་སེམས་ཅན་ཀུན་ལ་ཁྱབ་པ། དེ་འདི་ཚང་མ་ལ་ད་རང་དབང་བ་རེད་ཟེར་བ་ལ་གོ་རེད་མ་གཏོགས་རང་དབང་བ་རེད་ཟེར་བ་ཀུན་ནས་ད་ཕྱི་རོལ་གྲངས་ཅན་པའི་རྟགས་དང་འདྲ་གི་རེད་འདྲ་གི་མ་རེད་ལ་མི་འདྲ་བ་དེ་སངས་རྒྱས་རང་ཁོ་རང་གསུངས་ཡོད། སངས་རྒྱས་ཁོ་རང་རེད། སངས་རྒྱས་ལ་ཡར་དྲི་བ་བཏང་ཡོད་འདི་ཙམ་ལ། ཁྱོད་རང་གིས་ཡ་དེ་འཁོར་ལོ་ཐ་མ་གསུང་གི་འདུག་ཚང་མ་ལ་ཨ་ནི་དུས་ཀྱི་ནས་མཚན་དང་དཔེ་བྱད་80་ལ་སོགས་པ་དེ་ནས་ཡོད་པ་ཅིག་གསུང་གི་འདུག་དེ་ཡིན་ན་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་དང་འདྲ་གི་མ་རེད་པས་ལབ་ཡར་དྲི་བ་བཏང་ཡོད་འདུག་ཁོ་རང་ལ། དྲི་བ་བཏང་དུས་ཚང་མ་སངས་རྒྱས་ཀྱིས་ལན་ག་རེ་བརྒྱབ་རེད། མི་འདྲ་སྟེ་སྟོང་ཉིད་ཡིན་པའི་ཕྱིར། ད་ག་རང་སངས་རྒྱས་ལན་བརྒྱབ་ཡོད། ད་དེ་ལས་གོ་གི་ཡོད་མ་རེད། ལན་དེ་ང་ཚོ་གོ་གི་ཡོད་མ་རེད། ལགས་སོ། ད་དེ་དྲི་བ་ཐ་མ་དེ་ལགས་སོ། དྲི་བ་ཞིག་ནས་དྲི་བ་ཞུ་དྲི་བ་གང་ཞིག་ཡོད་པ་དེ་ནས་ད་བར་དུ་ཁས་ལེན་གྱི་ཞིག་མ་རེད། དེ་ནས་གཞན་དོན་ཡིན་པ་ཁས་ལེན་གྱི་ཡོད་པ་ད་དེ་ལ་རེད་བསམ་གྱི་རེད་ཡོད་མ་རེད། ནས་ད་ལྟ་ལ་ལུང་དང་ལུང་དེ་ནས་སངས་རྒྱས་ཀྱི་མདོ་ག་ལ་ཐུག་འདུག་ན་རྒྱ་གར་མཁས་པའི་གསུང་གཞུང་དེ་ཞིག་ལ་དེ་ལྟ་བ་གཞན་སྟོང་ཡིན་པའི་རྒྱུ་མཚན་དེ་ད་ལྟ་གནད་འགག་འདིར་མཐོང་སོང་། ད་ལྟ་ད་འཁོར་ལོ་ཐ་མ་གི་སྐབས་སུ་ནི་སྣང་བའི་ཆ་གཙོ་བོར་བསྟན། འཁོར་ལོ་ཐ་མ་གི་སྐབས་སུ་ནི་སྟོང་ཉིད་གཙོ་བོར་བསྟན། ད་དེ་གི་སྣང་བའི་ཆ་དེ་བསྟན་ཚུལ་ལ། རིགས་གསུམ་གྱི་སྟེང་ནས་བསྟན་གྱི་ཡོད། རིགས་གསུམ་གྱི་སྟེང་ནས་བསྟན་ཚུལ་དེ་དེ་ལ་དང་པོ་དེ་ལ་སྟོང་ཉིད་ཀྱི་ཁྱད་གཞི་ཡིན་པའི་ཆ་ནས་གཅིག་བསྟན་གྱི་ཡོད་དང་། སྟོང་ཉིད་ཀྱི་ཁྱད་ཆོས་ཡིན་པའི་ཆ་ནས་བསྟན་གྱི་ཡོད་དང་། སྣང་བ་དང་སྟོང་ཉིད་གཉིས་ཀ་དེ་ལ་ཟུང་འཇུག་གི་ཆ་ནས་བསྟན་གྱི་ཡོད་དང་། གཅིག་གི་ཁྱད་ཆོས་གསུམ་གྱི་ཆ་ནས་བསྟན་གྱི་ཡོད། མདོ་གི་ནང་བསྟན་ཚུལ་དེ། དེའི་སྐབས་སུ་དེ་གི་སྟོང་ཉིད་ཀྱི་ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་ཀྱི་སྤྲོས་པ་ཐམས་ཅད་དག་པའི་གཞི་ཡིན་པའི་ཆ་ནས་བསྟན་ཡོད། ད་དེ་གི་ཆ་ནས་གཞན་སྟོང་གི་གོ་བ་དེ་དེ་གི་ཚུལ་དུ་ཡོང་གི་ཡོད། ད་དེ་མཚམས་མ་རོ་དེ་དུས་ཚོད་དེ་ཨ་ནི་སྐར་མ་7་ཞུ་བ་ཞོར་ད་7་དེ་དགོངས་སེལ་ཞུ་བ་དང་། ཨ་ནི་ད་ང་ཚོ་གསུང་བཤད་དེ་ད་ནང་དུ་ཚོགས་ཁང་གི་གསུང་བཤད་དེ་མཇུག་བསྡུ་བ་འོ་དེ་ཅིག་ཡིན། ད་ཁོང་གིས་ད་ལྟ་ང་ཚོའི་གསུང་བཤད་དེ་ད་གཙོ་བོ་དེ་ནི་ཅིག་ད་ང་ཚོ་མདོ་སྔགས་ཀྱི་ནི་ཅིག་ཕྱི་ནང་གི་བརྒྱུད་རིམ་དང་ནི་ལྟ་གྲུབ་ངོ་སྤྲོད་དང་། ལྷག་པར་དུ་ནི་བརྒྱུད་རིམ་དེ་དང་འབྲེལ་བའི་དུས་འཁོར་གྱི་ནི་ཅིག་རང་ལུགས་ཀྱི་འགྲོ་སྟངས་དང་ནི་ད་ལྟ་ཕྱི་ནང་གི་གནས་སྟངས་དང་ནི་ལྷག་པར་དུ་ནི་སྣང་སྟོང་ཟུང་འཇུག་གི་སྐོར་ནས་བཀའ་སློབ་ཟབ་ཅིང་རྒྱས་པ་མདོར་བསྡུས་སུ་གནང་སོང་། ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ནི་ད། དེ་མཉམ་དུ་ད་ལྟ་ང་ཚོ་ཡང་མཚམས་མཚམས་ལ་ནི་གསུང་བཤད་པ་གི་སྐད་དེ་མ་ཚོར་བ་དང་དེ་དཀའ་ངལ་ཡོད་ཀྱི་རེད་བསམ་ན་དེའི་སྒང་ནས་ངས་ཡང་ཚིག་ཁ་ཤས་ཅིག་ཞུས་ཡོད། ཨ་ནི་དེ་མ་གཏོགས་ཕྱི་ལ་ང་ཞུ་བ་དེ་དེ་དང་དང་ད་ལྟ་ཡོད་མ་རེད། ཡིན་ནའང་ད་ཁོང་གི་སྐད་དང་མཉམ་དུ་ར་མ་ཚོར་ཡ་ཡང་ང་ཚོ་དེ་བགྲོ་གླེང་ཡིན་ཙང་ཕ་དང་ར་ཡག་པོ་ཅིག་འཕྲོད་བཞག་ན་ཡང་ད་དུ་ཡོད་ཙང་དེའི་སྒང་ཚིག་ཁ་ཤས་ཅིག་ཞུས་ཡོད་པ་དེ་ལ་དགོངས་སེལ་ཞུ་བ་ཡིན། ལགས་སོ། ནི་བགྲོ་གླེང་གཉིས་པ་དེ།